ལས་རིམ་འགོ་བཙུགས་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་གཏན་འབེབས་ཕེབས་བསྡད་ཡོད། ད་འདི་མཚམས་དེ་ཕྱི་དྲིལ་ལས་ཁུངས་ཀྱི་ཟུར་བཀོལ་གྱི་ཐོག་ལ་བསྐྱར་བཅོས་གྲོས་འཆར་གྱི་ཐོག་ལ་ཕེབས་ཏེ། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། བསྐྱར་བཅོས་གྲོས་འཆར་རང་དང་འབྲེལ་བ་ན་གསུངས་དང་། མེད་པ། ད་གཞན་པ་ད་ལྟ་དེ་གཞུང་སྐོར་ལ་ཅིག་གསུངས་སོང་། དཔལ་འབྱོར་བཀའ་བློན་མཆོག་དེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ཀྱི་ཤོག་གྲངས་11་གི་དྲུག་པའི་ལྔ་པ་ཟུར་བཀོལ་གྱི་ཁ་པ་གི་འོག་ལ་ཡ། ལས་གཞི་ལག་བསྟར་དགོས་ངེས་ཡོད་པ་རྣམས་དམིགས་བསལ་དང་རྒྱུན་ལྡན་སྔོན་རྩིས་ནས་སྤར་ཆའི་གྲོས་འཆར་མི་དགོས་པར་ལས་ཁུངས་སོ་སོའི་ཟུར་བཀོལ་སྔོན་རྩིས་ནང་རང་འཇགས་བཞག་ཡོད་ལ། དེའི་འགྲོ་གྲོན་སྔོན་རྩིས་མ་དངུལ་ནས་གཏོང་འཐུས་བཀའ་འཁྲོལ་ཞུ་རྒྱུ་ཡིན། ཞིབ་ཕྲ་ལས་ཁུངས་སོ་སོའི་གཅོག་ཆའི་གྲོས་འཆར་ནས་གསལ་པོ་ཆགས་རྒྱུ་བྱས་ནས་འདི་ཞུས་ཡོད། དེ་བྱུང་། ད་ལྟ་སོང་བཀའ་འཁྲོལ་ག་རེ་གནང་པ་ད་ག་རང་ཨ་ནི་བྱུང་བཀའ་འཁྲོལ་ཆགས་འགྲོ་གི་རེད། འདི་བསྡོམས་འབོར་ནང་ལོགས་ལ་ཕྱོགས་བསྡོམས་མ་དངུལ་ད་ལྟ་གཏོང་ལེན་འཁྲོལ་ཡིག་བཟོ་བའི་སྐབས་དེ་ལ་ད་ག་རང་བཟོ་འགྲོ་གི་རེད། ད་འདི་འགྲོ་སོང་དེ་ག་ནས་བཏང་གི་རེད་ཟེར་ན། ཟུར་བརྗོད་ནང་ལ་ཞུས་པ་ནང་བཞིན་བྱས་ནས། ཨ་ནི་སྔོན་རྩིས་མ་དངུལ་ནས་བཏང་དགོས་བྱེད་ཀྱི་རེད། ད་ལྟ་གཅོག་ཆ་དང་སྤར་ཆའི་གི་ལས་རིམ་དེ་འགྲོ་བསྡད་པའི་སྐབས་ལ། བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་ཡང་གཅོག་ཆ་མི་དགོས་ཡ་དེ་འདྲས་གསུངས་འདུག་ཡང་སྤར་ཆའི་གྲོས་འཆར་དེ་འདྲས་བཏང་ཁུག་ཕེབས་ཀྱི་ཡོད་པ་ཡིན་ན། ཡང་མིན་ན་གཅོག་ཆའི་གྲོས་འཆར་གཏན་མ་འཁེལ་བ་ཡིན་ན། ཁོ་སྔོན་མ་ག་རེ་ཡིན་པ་དེ་ཆགས་འགྲོ་གི་རེད་བ། དེ་ཚོ་ག་ཚོད་ཆགས་པ་ཡིན་ནའི་འདིའི་གི་བྱུང་གི་འགྲོ་སོང་འདི་ཚང་མ་ལོ་སྔོན་རྩིས་མ་དངུལ་ནས་འགྲོ་གི་རེད། དེ་སྔོན་རྩིས་གཏམ་བཤད་ནང་ལོགས་ལ་གསལ་བཞག་ཡོད་ཟེར་ནས་དེ་གསལ་པོ་ཞིག་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ལྷག་སོང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུངས་དང་། ལགས། འདི་བྱས་ནས་འདི་དགག་པ་ཡོད་ཟེར་གས་གསུངས་མ་སོང་། ད་དགོངས་ཚུལ་འདྲ་བོ་གསུངས་སོང་། དགག་པ་ཡོད་རེད་པས། ལགས། ད་བསྐྱར་བཅོས་གྲོས་འཆར་འདི་རེ་རེ་ནས་འགྲོ་ཡ་ཡིན། བསྐྱར་བཅོས་གྲོས་འཆར་ད་ལྟ་དང་པོ་ཚ་བཞི་ཤད་ཁ་ཅིག་འདུག་བ། འདི་བསྐྱར་བཅོས་གྲོས་འཆར་འདི་ས་ཡ་གཉིས་ལྔ་འབུམ་གཅིག་ཁྲི་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་ཚོ། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ། སྤྱི་འཐུས་རྣམ་པ་ཡར་ཕེབས་རོགས་གནང་། གཉིས་པ་དེ་གཅིག་ཚ་བཞི་ཤད་ང་དེ་གཅོག་ཆ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེའི་གཤམ་དེ་གཅིག་ཚ་བཞི་ཤད་ཉ་འགྲེམས་སྟོན་འཕེལ་རྒྱས་ལས་གཞི་ཟེར་དེ་རེད། འདི་ལ་ད་བཀའ་འཁྲོལ་རྒྱབ་གཉེར་ཞུ་འཆར་དེ་འདི་རེད། ས་ཡ་ལྔ་གྲངས་འབུམ་དྲུག་ཁྲི་བརྒྱད་སྟོང་བརྒྱད་བརྒྱ་35་བྱས། བསྐྱར་བཅོས་གྲོས་འཆར་དེ་ས་ཡ་བདུན་འབུམ་བདུན་ཁྲི་བཞི་སྟོང་། ད་ཞུ་འཆར་དེ་འདི་རེད། ས་ཡ་བཞི་བརྒྱད་འབུམ་དགུ་ཁྲི་བཞི་སྟོང་བརྒྱད་བརྒྱ་35་དེ་གཏན་འབེབས་བྱས་པ་ལ་དགག་བྱ་ཡོད་རེད་བ། འདི་དགག་བྱ་གནང་མཁན་ཚོ་ཕྱག་འཚལ་རོགས་གནང་། གཅིག་འདི་རྒྱབ་སྐྱོར་གནང་མཁན་ཚོ་ཕྱག་འཚལ་རོགས་གནང་། གཅོག་ཆ་དེ། ལའང་གཅིག་གཉིས་བྱས། དགག་བྱ་གནང་མཁན་གཉིས་བྱས་རེད་བ། རྒྱབ་སྐྱོར་གནང་མཁན་ཚོ་ཕྱག་འཚལ་རོགས་གནང་། གཅིག་གཉིས་གསུམ་བཞི་ལྔ་དྲུག་དེ་མང་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། གཅིག་ཤད་བཞི་ཤད་ཏ་དེ་ལས་བྱེད་ཟབ་སྦྱོང་དང་གོ་རྟོགས་ལས་གཞི་ཟེར་དེ་རེད། འདི་ལ་འབུམ་བཅུ་ཁྲི་དགུ་བདུན་སྟོང་ཡོད་རེད། འདི་ཆ་ཚང་མར་བཅག་བཞག་རེད། གཅོག་ཆ་དེ་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཨ་ནི་བསྡོམས་དེ་ད་དེ་ག་རང་ཆགས་འགྲོ་རེད་བ། འདི་བྱས་ཨ་ནི་བསྐྱར་བཅོས་གྲོས་འཆར་དེ་གཏན་འབེབས་ཞུས་ཟིན་པ་ཡིན། བསྐྱར་བཅོས་གྲོས་འཆར་དེ་ཐད་ནས་མཐའ་མ་དེ་འདི་ཆགས་ཀྱི་འདུག་བསྐྱར་བཅོས་གྲོས་འཆར་ཁོ་རང་འདི་རེད་འདུག་ས་ཡ་བཞི་བརྒྱད་འབུམ་བརྒྱད་ཁྲི་གཅིག་སྟོང་དེ་འཐེན་པའི་འཕྲོས་ས་ཡ་41ལྔ་འབུམ་དགུ་ཁྲི་ལྔ་སྟོང་ལྔ་བརྒྱ་52་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་ཚོ། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ད་ལྟ་འདི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་གྱི་བཀའ་འཁྲོལ་བསྡོམས་དེ་ས་ཡ་10དང་དགུ་འབུམ་ལྔ་ཁྲི་དགུ་སྟོང་825་ཆགས་བསྡད་ཤག་ང་ཚོའི་ཚོགས་ཆུང་གི་དེ་ལ་སྤར་ཆོག་མེད་ཞུ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་སྤྱི་ཡོངས་ལས་དོན་གྱི་སྒང་ལ་བསམ་ཚུལ་ཁ་ཤས་བཤད་ཡོད། མ་གཞི་སྲིད་བྱུས་ཉམས་ཞིབ་ཁང་དེ་ལས་ཁུངས་གལ་ཆེན་པོ་ཅིག་མཐོང་གི་ཡོད། དེ་འདི་དེའི་སྒང་ལ་དྲི་བ་ཁ་ཤས་ཞུ་བ་ལ། ད་ལྟའི་གནས་སྐབས་ན་སྲིད་བྱུས་ཉམས་ཞིབ་ཁང་ལ་ནི་ཉམས་ཞིབ་པའི་ལས་མི་ཟེར་དགོས་ན་འདྲ་འདུག་དེ་མི་ག་ཚོད་ཡོད། དེ་ག་ནང་བཞིན་ཉམས་ཞིབ་པ་ཞིག་གིས་བཤད་པ་ལ་དེ་ལ་མ་མཐའི་ཆ་རྐྱེན་འདྲ་བོ་དེ་ག་ཚོད་ཅིག་ཚང་དགོས་རེད། དེ་གཅིག་ཡིན། དྲི་བ་གཉིས་པ། དྲི་བ་གསུམ་པ་དེ་འདས་པའི་ལོ་གསུམ་གྱི་ནང་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བརྗོད་བྱ་མི་འདྲ་བ་ག་འདྲ་ཅིག་གི་སྒང་ལ་ནི་གྲུབ་དོན་གྱི་སྙན་ཐོ་ག་ཚོད་ཅིག་ཕུལ་ཡོད། འོ་དེ་དྲི་བ་གསུམ་པ་དེ་ཡིན། དེ་དང་མཉམ་པོ་ལ། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་དེ་རིང་རྩིས་འགོའི་ནང་ལ་བལྟ་འོང་པའི་སྐབས་ལའང་ས་ཁྲ་ཅིག་ཡང་བཟོ་ཚར་ཡོད་པ་རེད། ཡིན་ན་ཡང་ས་ཁྲ་དེ་གནས་བབ་ག་འདྲ་ཅིག་གི་སྒང་ལ་བྲིས་ཡོད། དེ་ཡིན་ལན་དེ་ལ་ལན་དེ་གསལ་བོ་ཅིག་དགོས། དེ་ཡིན་དེ་ང་རང་ཚོ་བོད་ཀྱི་ལོ་རྒྱུས་སྒང་བསམ་བློ་བཏང་བ་ཡིན་ན། ཨ་ནི་ས་ཁམས་འཕེལ་རིམ་གྱི་སྒང་ལ་བསམ་བློ་བཏང་བ་ཡིན་ན། ད་བོད་ཀྱི་བཙད་པོ་རྣམ་པའི་སྐབས་གཅིག་རེད། དེ་ག་ནང་བཞིན་བོད་སིལ་བུའི་སྐབས་ཀྱི་ནི་ས་ཆའི་འཕེལ་རིམ་རེད། དེ་ག་ནང་བཞིན་མར་ཡོང་ན་དེ་ནི་ད་ཕག་གྲུ་དང་རིན་སྤུངས་དང་ས་སྐྱ་དང་དགའ་ལྡན་ཕོ་བྲང་གི་བར་ལ་ནི་ས་ཁམས་འཕེལ་རིམ་དེ་ལ་དཔེ་མང་པོ་ཞིག་བརྒྱུད་རིམ་ཆགས་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་པར་སྐྲུན་བྱེད་ལ་ཉེ་བ་དེ་ནི་བརྒྱུད་རིམ་ག་འདྲ་ཅིག་གི་སྒང་ནས་ས་ཁྲ་དེ་བཟོས་ཡོད་རེད། འོ་དེ་ང་ལ་ལན་གསལ་བོ་ཅིག་གནང་རོགས་གྱིས་ཞེས་དེ་ཡིན། མ་གཞི་སྔོན་མ་ལ་ཡང་འདིའི་སྒང་ལ་བསམ་ཚུལ་ག་དུས་ཡིན་ན་ཅིག་ཞུ་གི་ཡོད། འདི་ཚོ་གལ་ཆེན་པོ་ཅིག་མཐོང་གི་འདུག་ང་ཚོ་ཁ་སང་དེ་རིང་གི་ནི་བཀའ་ཤག་གི་ལངས་ཕྱོགས་ཟེར་དགོས་ན་འདི་སྲིད་བྱུས་དེ་ཡང་ནི། དབུ་མའི་ལམ་ལ་འགྲོ་གི་ཡོད། ད་ཡིན་ན་ཡང་དེའི་རྒྱབ་ལྗོངས་དེ་རང་བཙན་གཙང་མ་ཡིན་པ་དེ། ཨ་ནི་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ངོ་སྤྲོད་ཞིག་བྱེད་ཀྱི་ཡོད། བྱེད་རྒྱུ་གལ་ཆེན་པོ་མཐོང་གི་ཡོད། དེ་ཚོ་གལ་ཆེན་པོ་རེད། ཡག་པོ་འདུག་དཔེ་ཡག་པོ་འདུག་དེ་ཡིན་དུས་ད་ང་ཚོ་བོད་དེ་རང་བཙན་གཙང་མ་ཅིག་གི་གནས་བབ་ཀྱི་སྒོ་ནས་ཨ་ནི་ངོ་སྤྲོད་བྱེད་པ་ལ་ཨ་ནི་ས་བཀྲ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡང་ནི་ས་བཀྲ་དེ་ཡང་ས་བཀྲ་གཅིག་མ་ཡིན་པ་ས་བཀྲ་ད་ལྟ་ངས་སྒང་ནས་བཤད་པ་ནང་བཞིན་གྱི་ས་ཁམས་འཕེལ་རིམ་གྱི་སྒང་ནས་ཡང་བཙད་པོ་རྣམ་པའི་སྐབས་རེད། དེ་ག་ནང་བཞིན་སིལ་བུའི་སྐབས་དེ་ནས་མར་རིམ་པ་རིམ་པ་རིམ་པ་བཞིན་དུ་ས་བཀྲ་འདི་འདྲ་འདི་འདྲ་འདི་འདྲ་བྱུང་སོང་བ་ཟེར། ས་མཚམས་ཆུ་མཚམས་ཀྱི་དབྱེ་བ་དེ་འདི་འདྲ་འདི་འདྲ་འདི་འདྲ་རེད་འདུག་བ་ཟེར་གསལ་བོ་ངོ་སྤྲོད་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་ང་ཚོ་ལ། འོ་དེའི་སྒང་ལ་ཡ། དེ་ཡང་ས་བཀྲ་དེ་གཅིག་མ་ཡིན་པ་ད་ལྟ་ཅིག་གི་བརྒྱུད་རིམ་ངེས་ཅན་ཅིག་གི་སྒང་གི་ས་བཀྲ་དེ་ཐོབ་དགོས་ཀྱི་འདུག་དེ་ག་ནང་བཞིན་ང་རང་ཚོ་ད་ཅིག་ཆབ་སྲིད་འཕེལ་རིམ་གྱི་སྒང་ལ་ཡང་རྣམ་པ་ཚོ་ཅིག་གི་ག་རེ་ཟེར་དགོས་རེད། ཞིབ་འཇུག་བྱས་ནས་ཨ་ནི་གྲུབ་དོན་འདྲ་བོ་ཡོད་དང་མེད། དེ་ག་ནང་བཞིན་ང་རང་ཚོ་བོད་ད་བོད་ཀྱི་རང་བཙན་གཙང་མའི་ངོ་བོ་ཡིན་ནོ། བོད་ཀྱི་མི་འབོར་གྱི་འཕེལ་རིམ་ཅིག་ཡང་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་ཡང་རིམ་པ་རིམ་པ་རིམ་པ་བཞིན་དུ་ག་ཚོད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 ་ཅིག་ཡོང་འདུག་ཟེར། འོ་དེ་ཚོའི་སྒང་ལ་ཡང་དེ་ག་ནང་བཞིན་ང་རང་ཚོ་བོད་དེ་རང་བཙན་གཙང་མ་ཅིག་གི་གནས་བབ་ཀྱི་ངོ་སྤྲོད་བྱེད་དགོས་ན་ཡང་ཆབ་སྲིད་ཀྱི་འཕེལ་རིམ་དང་ཕྱི་ཚུལ་ལ་ག་རེ་ཟེར་དགོས་འབྲེལ་ལམ་བྱེད་པའི་བརྒྱུད་རིམ་ཡང་མང་པོ་ཅིག་ཡོད། དེ་ཚོ་ཡང་རིམ་པ་བཞིན་དུ་ག་ཚོད་ག་ཚོད་ཅིག་ལ་ཞིབ་འཇུག་བྱས་ཡོད། ག་ཚོད་ག་ཚོད་ཀྱི་ཞིབ་འཇུག་གི་གྲུབ་འབྲས་ཐོན་ཡོད་ཟེར། ད་ངས་དྲི་བ་མང་པོ་ཅིག་ཆགས་འགྲོ་འདུག་ཡིན་ན་ཡང་ད་རྣམ་པ་ཚོ་འགན་འཛིན་རེ་ཚང་མ་བང་བསྒྲིགས་ནས་ཡོད་དེ། དེ་ཚོ་ལ་ལན་གཅིག་གཅིག་གཉིས་གཉིས་ཅིག་ཡོད་ན་ཡག་པོ་འདུག་ད་དེ་ནས་དུས་ཚོད་མང་པོ་མེད་དེ་མར་འགྲོ་ཡིན་ནས་སྐབས་ན་ད་ག་ང་རང་ཚོ་རྒྱལ་དར་དེ་ཡང་ནི་བོད་རང་བཙན་གཙང་མ་ངོ་སྤྲོད་བྱེད་པ་ལ་རྒྱལ་དར་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡང་ནི་བོད་ཀྱི་རྒྱལ་དར་གྱི་ཅིག་ག་རེ་ཟེར་དགོས་རེད། བྱུང་རིམ་གྱི་རིམ་པ་ཟེར་དགོས་ན་འདྲ་དོ། ག་དུས་བྱུང་བ་རེད། དང་པོ་སུས་ལག་ལེན་བསྟར་རེད། སུས་ག་རེ་ཟེར་དགོས་རེད། དེ་བེད་སྤྱོད་བཏང་རེད་ཟེར་ཡ་ཅིག་ཡོད་རེད། དེ་དང་། དེ་ནས་རིམ་པ་བཞིན་དུ་ང་ཚོས་མ་འོངས་པ་ལ་ཡང་འདི་ལ་ཞིབ་འཇུག་བྱས་ནས་བོད་ག་རེ་ཟེར་དགོས་རེད། བོད་ཀྱི་རྒྱལ་དར་དེ་ག་དུས་བེད་སྤྱོད་བཏང་ཡ་ཡིན་པ་དང་། ག་དུས་ང་ཚོ་ཅིག་གི་འདི་ག་རེ་ཟེར་དགོས་རེད། འདི་ ག་དུས་བེད་སྤྱོད་བཏང་ཡ་དང་ཨ་ནི་ག་དུས་དེའི་སྒང་ལ་ཅིག་ག་རེ་ཟེར་དགོས་རེད་ད། ད་བེད་སྤྱོད་བཏང་ས་གི་བརྒྱུད་རིམ་མང་པོ་ཅིག་ཡོད་རེད་བ། དེ་ཚོ་ཡང་ང་ཚོས་ངོ་སྤྲོད་ཅིག་བྱེད་ཐུབ་པ་ཡིན་ན། དེ་ལ་བསྐྱར་ཞིབ་ཞིབ་འཇུག་ཡག་པོ་བྱེད་ཐུབ་པ་ཡིན་ན། ང་ཚོ་གྲོས་ཚོགས་ཀྱི་ཡང་དེ་ལ་ཡ་རྒྱབ་གཉེར་ཅིག་གཏན་འབེབས་ཅིག་བྱས་ནས་བོད་ཀྱི་རྒྱལ་དར་ཡང་ན་རྒྱལ་སྤྱིའི་ཁྲིམས་ལུགས་ལ་གཏུགས་ཡོད་པ་ཅིག་བཟོ་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་ཞིག་འདུག་དེ་ཡང་མི་གཅིག་གི་བསམ་ཚུལ་མ་རེད་ལ། ང་ཚོ་དེང་སང་སྤྱི་ཚོགས་ཀྱི་ནང་ལ་ཡང་མང་པོ་ཞིག་དེའི་སྒང་ལ་བསམ་ཚུལ་ཡོང་གི་འདུག་དེའི་སྒང་ལ་ཡང་རྣམ་པ་ཚོ་ཨ་ནི་ཅིག་ཞིབ་འཇུག་བྱས་ནས་གྲུབ་དོན་གྱི་སྙན་ཐོ་ཐོན་ཡོད་དང་མེད་ཟེར། འོ་ད་ངས་དེ་ དུས་ཚོད་རྫོགས་སོང་། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ནི་བསམ་འཆར་ཁ་ཤས་ཞུ་ཡ་ཡོད། རྩ་བའི་ཁེ་ད་ང་ཚོ་གྲོས་ཚོགས་རིམ་པའི་ནང་ལ་སོ་སོ་ད་ལྟ་ལངས་བསྡད་མཁན་འདི་མ་ཞུས་མྱོང་། དེའི་ནང་ལ་གང་ལྟར་འདི་གཙོ་བོ་དེ་རིང་འདི་སྔོན་རྩིས་ཀྱི་གཏན་འབེབས་བྱེད་དགོས་རེད། བྱས་ཙང་དེ་ཡིན་དུས་སོ་སོ་ལ་དེའི་ནང་ལ་འགན་ཅིག་ཆགས་བསྡད་དགོས་རེད། དེ་ཡིན་དུས་ཨ་ནི་འདིའི་ཐོག་ལ་ཞུ་གི་ཡོད། ད་ལྟ་དེ་སྲིད་བྱུས་ཉམས་ཞིབ་ཁང་གི་ཐོག་ནས་འདིའི་གི་ལྷན་ཁང་ནས་ཡིན་ན་གནད་འགག་ཆེན་པོ་ཅིག་དངོས་གནས་ང་རང་ཚོ་གི་ཅིག་ད་བཙན་བྱོལ་སྒྲིག་འཛུགས་གང་ལྟར་རྒྱ་ཆེ་ས་ཞུས་པ་ཡིན་ན་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་གི་གང་ལྟར་ངོ་ཚབ་སྒྲིག་འཛུགས་དེའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ད་ང་ཚོ་ཉམས་ཞིབ་ཀྱི་གང་ལྟར་ལྟེ་གནས་འདྲ་བོ་གནད་འགག་ཆེན་པོ་ཅིག་གང་ལྟར་ཆགས་བསྡད་དུས། འདི་ང་ཚོ་ནམ་རྒྱུན་ཡིན་ན་སོ་སོ་ཡིན་ན་འདིའི་ཐོག་ལ་དོ་སྣང་འདྲ་བོ་དང་། ཨ་ནི་སོ་སོ་ཡིན་ན་ཅིག་འདི་དང་ཡ་གང་ལ་གང་འཚམ་གྱི་ཆ་རྒྱུས་ཡོད་རྒྱུ་དེ་འདྲ་ཆགས་བསྡད་པ་ཡོད། བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ཞུ་གི་ཡོད། འདིའི་ཐོག་ལ་ཚོགས་འདུ་རིམ་པ་ད་མང་པོ་ཅིག་འདིའི་ནང་ལ་ད་ལྟ་རྩིས་འགོ་ནང་ལ་འདུག་ཨ་ནི་ད་ཚོགས་འདུ་ཚོགས་ལུགས་མ་འདྲ་བ། ཨ་ནི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཟེར་ཡ་དང་། ད་མཁས་པའི་གི་ཚོགས་འདུ་ཟེར་ཡ་དང་། ད་དེ་འདྲའི་ལ་སོགས་པ་མང་པོ་ཅིག་འདུག་སྤྱིར་བཏང་འདི་ཚོ་དགོས་དང་དགོས་ཡིན་དང་ཡིན། ད་སྔོན་མ་ཡིན་ན་ངས་འདིའི་ཐོག་ལ་བསམ་འཆར་ཁ་ཤས་ཞུས་པ་ཡིན། དེ་ང་ཡང་གཅིག་པུ་མ་རེད། འདིའི་ཐོག་ལ་བསམ་ཚུལ་དེ་འདྲའི་བྱུང་མཁན་ནམ་རྒྱུན་གྱི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་གང་ལ་གང་འཚམ་གྱི་ཨ་ནི་ཅིག་མཉམ་ཞུགས་བྱས་བསྡད་མཁན། ཨ་ནི་ང་རང་ཚོ་གི་བོད་མི་རིགས་ཀྱི་ལོ་རྒྱུས་རེད། རྒྱལ་རབས་ལོ་རྒྱུས། ཨ་ནི་ཤེས་ཡོན་ཐོག་ནས་གང་ལ་གང་འཚམ་གྱི་རྒྱལ་སྤྱིའི་གི་ཅིག་ཚོགས་འདུ་མང་པོ་ལ་བཅར་བསྡད་མཁན་དེ་འདྲ་མང་པོ་ཅིག་ལ་བསམ་ཚུལ་ཡོང་གི་འདུག་ངའི་བརྒྱུད་ནས་མང་པོ་ཅིག་དེ་འདྲ་བྱུང་སོང་། ང་ད་ལྟ་དེ་སྡིངས་ཆ་ཅིག་ཐོག་ལ་ཡོད་པའི་སོང་ཙང་། ཨ་ནི་དེའི་ཐོག་ནས་ཁོང་རྣམ་པ་དེ་འདྲའི་བསམ་ཚུལ་མང་པོ་ཅིག་ཡོང་གི་འདུག་འདི་ག་རེ་ཡོང་གི་འདུག་ཟེར་ན། ངས་སྔོན་མ་ཞུ་རྒྱུ་བྱུང་། ད་འདིའི་གི་ཚོགས་འདུ་ཚོགས་ལུགས་ཐོག་ནས་ཡིན་ན། ཅིག་ང་སྔོན་མ་ཞུ་ཡ་བྱུང་སོང་། དེའི་གི་ཅིག་ང་ཚོ་ནམ་རྒྱུན་ཅིག་མཐོ་སློབ་ཁག་གི་དགེ་རྒན་ཁ་ཤས་ཅིག་ཡིན་ན། ཁོང་རྣམ་པ་ལ་སྐྱོན་བརྗོད་འདྲ་བོ་དེ་འདྲ་གང་ཡང་མེད། ཁོང་རྣམ་པ་ད་ལྟ་བར་དུ་བོད་ཀྱི་རྒྱལ་རབས། བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་དངོས་གནས་ཅིག་གང་ལྟར་ཧུར་ཐག་བར་ཐག་གནང་བསྡད་མཁན་ཡིན་དུས། ཁོང་རྣམ་པ་ལ་གང་ཞུ་ཡ་མེད། ཡིན་ན་སྲིད་བྱུས་ཉམས་ཞིབ་ཁང་གི་ཅིག་ལས་དོན་དེ་གི་ཅིག་ཚོགས་འདུ་ཚོགས་སྟངས་ཀྱི་ཐོག་ནས་ག་དུས་ཡིན་ན་དེ་འདྲའི་ཁ་ཤས་ཅིག་སྐད་གཏོང་བསྡད་པ་ཅིག་ཁ་ཤས་ཅིག་སླེབས་བསྡད་པ་དང་། དེ་མ་གཏོགས་གཞན་པ་དེ་འདྲ་ཁ་སང་གི་ང་ཚོ་ཕྱི་ལོགས་ལ་སྦྱང་བྱེད་མང་པོ་ཅིག་ཡོད་རེད། དངོས་གནས་དེའི་ཐོག་ལ་དཔེ་དེ་དོ་སྣང་འོ་ཇོ་ཅིག་མང་པོ་ཅིག་ཡོང་སླེབས་དགོས་ཡོད་རེད། ནམ་རྒྱུན་ང་རང་ཡིན་ན་དེ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་དེ་འདྲའི་མང་པོ་ཅིག་མཉམ་ཞུགས་བྱས་མྱོང་། དེ་ཚོའི་གི་ཚོགས་འདུ་ཚོགས་ལུགས་ཐོག་ཡིན་ན། ད་ཚོགས་འདུ་ཁ་ཤས་ཅིག་གོ་ཁྱེད་ཚོ་གི་དམིགས་བསལ་གྱི་མི་སྣ་དེ་འདྲའི་སྐད་གཏོང་དགོས་ཡ་དེ་འདྲ་ཡོང་གི་ཡོད་རེད་མ་གཏོགས་པའི། ཨ་ནི་འདི་འདྲའི་གི་ཅིག་ལོ་རྒྱུས་ཀྱི་རྒྱལ་རབས་ལོ་རྒྱུས་ད་ག་ནང་བཞིན་གྱི་འདི་འདྲའི་གི་ཚོགས་འདུ་ཚོགས་དུས། ཨ་ནི་དེ་ཚོ་དང་པོ་རྩོམ་བརྡ་བཏང་བྱས་ནས། ཨ་ནི་དེའི་ཐོག་ལ་རྩོམ་སྐོར་བསྡུ་རུབ་བྱས་ནས། ཨ་ནི་དེའི་ཐོག་ལ་རྩོམ་འདེམས་སྒྲུག་འདྲ་བོ་བྱས་ནས། ཨ་ནི་ཚོགས་འདུ་མཉམ་ཞུགས་བྱས་ནས། དེ་འདྲའི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་དེའི་ཐོག་ལ་ཚོགས་འདུ་གཅིག་དེ་འདྲའི་གནང་དགོས་རེད་ནམ་རྒྱུན། དེ་ནང་བཞིན་དུ་དེ་འདྲའི་གི་གནང་ཐུབ་པ་ཡིན་ན། ཨ་ནི་མང་པོ་ཅིག་ལ་ང་ཚོ་གོ་སྐབས་ཡོད་བ། ཁོར་ཡུག་ཡོད་བ། ཨ་ནི་དེའི་ཐོག་ལ་ཡང་མཁས་པ། ཨ་ནི་རྒན་རབས་ཡིན་ན་འདྲ། གཞོན་སྐྱེས་ཡིན་ན་མང་པོ་ཅིག་མཉམ་ཞུགས་བྱེད་ཐུབ་པ་དེ་འདྲའི་ཅིག་གོ་སྐབས་མང་པོ་ཅིག་ཡོང་གི་རེད། དེའི་ཐོག་ལ་དེ་འདྲའི་ཅིག་བྱས་པ་ཡིན་ན། ཨ་ནི་དེ་ལ་ང་རང་ཚོ་ཅིག་ཁེ་ཕན་མང་པོ་ཅིག་ཡོང་གི་རེད། ཚོགས་འདུའི་གི་དངོས་གནས་འདི་འདྲའི་གི་ཅིག་ཚོགས་འདུ་ཆེན་པོ་འདི་འདྲའི་གི་འགྲོ་སྟངས་འགྲོ་ལུགས་ཐོག་ལ། དེ་འདྲའི་གི་ཁོར་ཡུག་ཐོག་ལ་ད་ག་རང་གི་ཐོག་ལ་ནམ་རྒྱུན་ཡོང་གི་རེད། བྱས་ཙང་དེ་འདྲའི་ཐོག་ལ་ངེས་པར་དུ་ད་རིང་འདི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་འདི་འདུག་ལ། ཨ་ནི་ཕྱི་འབྲེལ་བཀའ་བློན་དབུས་པའི་གི་དེ་འདྲའི་ཐོག་ལ་ཏན་ཏན་འགན་འཁུར་མཁན་མང་པོ་ཅིག་ཡོད་རེད། དེ་ཚོ་མ་འོངས་པ་ངེས་པར་དུ་འགན་བཞེས་རོགས་གྱིས། འདིའི་ཐོག་ལ་ང་ཚོ་མང་པོ་ཅིག་བསམ་ཚུལ། སྲིད་བྱུས་ཉམས་ཞིབ་ཁང་གི་ད་ཁ་ཤས་ཅིག་གི་ཚོགས་འདུ་ཚོགས་དེ་འདྲ་ལབ་དུས། ད་དེ་ཅིག་ནམ་རྒྱུན་འགྲོ་བསྡད་མཁན་ཁ་ཤས་ཅིག་དེ་འདྲའི་འདྲ་བོ་རེད་བ་ཟེར་ཡ་དེ་འདྲའི་མང་པོ་ཅིག་ཡོང་གི་འདུག་ང་གཅིག་པུ་སྐད་ཆ་མ་རེད། དེ་ཡིན་དུས་དེའི་ཐོག་ལ་མ་འོངས་པ་ངེས་པར་དུ་རྣམ་པ་ཚོ་གི་འགན་བཞེས་པའི་ཐོག་ནས། ཨ་ནི་འདི་ཚོ་ཡིན་ན་ཅིག་ཚོགས་འདུ་ཚོགས་ལུགས་ཀྱི་ཐོག་ནས་ཡིན་ན། ཁྱད་པར་དུ་ང་ཚོ་ཅིག་ད་གཞོན་སྐྱེས་མང་པོ་ཅིག་གསོ་སྐྱོང་བྱེད་དགོས་རེད། མི་རབས་མ་འོངས་པའི་གི་མི་རབས་ཀྱི་ཅིག་དངོས་གནས་ཀྱི་ཅིག་སོན་རྩ་འདྲ་བོ་དང་ཅིག་འདི་ཚོ་ཡིན་ཟེར་ནས་ང་ཚོ་བཤད་དགོས་ར། དེ་ཚོ་ང་ཚོ་ངེས་པར་དུ་ཁོར་ཡུག་དགོས་ཀྱི་འདུག་དང་པོ་སུ་སྐྱེས་ནས་དང་པོ་ཡར་སླེབས་ནས་མཁས་པ་ཆགས་བསྡད་རྒྱུ་སུ་སྐྱེས་ཡོད་མ་རེད། ཁོ་རིམ་པས་དེ་འདྲའི་གི་གོ་སྐབས་བསྐྲུན་ནས་ཨ་ནི་ཁོར་ཡུག་བསྐྲུན་ཏེ་ཨ་ནི་དེ་འདྲའི་གི་ཐོག་ལ་ཡིན་ན་དེ་འདྲའི་གི་ཉམས་ཞིབ་བྱེད་མཁན་མང་པོ་ཅིག་ཨོ་སྡིངས་ཆ་དེ་འདྲའི་རག་པ་དང་ཨ་ནི་གོ་སྐབས་དེ་འདྲའི་རག་པ་ཡིན་ན་ཨ་ནི་མང་པོ་ཅིག་སྤོབས་པ་བྱེད་ཡ་དང་ཁོ་དེ་འདྲའི་སེམས་ཤུགས་འཕར་ཡ་དང་དེའི་ཐོག་ལ་མཉམ་ཞུགས་བྱེད་ཡ་མང་པོ་ཅིག་ཡོང་གི་ཡོད་ར། དེ་ལྟར་དེ་ངེས་པར་དུ་དགོས་ཀྱི་འདུག་ད་ལྟ་ང་འདི་ངས་འདི་ར་ཞུས་པ་རེད། ཨ་ནི་དེ་སྔ་ཐེངས་མ་ཁ་ཤས་ཞུས་ཟིན་པ་ཡིན། ཨ་ནི་མ་འོངས་པ་ཡིན་ན་འདིའི་ཐོག་ལ་རྣམ་པ་ཚོ་ངེས་པར་དུ་འགྱུར་བ་གཏོང་དགོས་ཀྱི་འདུག་དེ་མ་གཏོང་བ་ཡིན་ན། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་བཙན་བྱོལ་སྒྲིག་འཛུགས་ང་ཚོ་བཙན་བྱོལ་ཕྱི་ལོགས་ཡིན་པ་ཡིན་ན་དེ་རིང་ཁ་སང་དེ་འདྲའི་ཐོག་ལ་རྒྱལ་རབས་ལོ་རྒྱུས་བོད་ཀྱི་ལོ་རྒྱུས་ཐོག་ལ་ཉམས་ཞིབ་བྱེད་མཁན་ག་ཚོད་ཡོད། ཞེ་དྲག་མང་པོ་ཡོད་མ། ང་ཚོ་མཛུབ་གུ་ལྔ་གྲངས་ཀ་མི་ཐུབ་པ་དེ་འདྲ་ཡོད་མ་བ། བྱས་ཙང་དེ་ཚོ་ཁ་ཤས་ཡོད་པ་དེ་ཚོ་ལ་དེ་འདྲའི་རྐྱེན་ནས་ཅིག་བློ་ཕམ་འགྲོ་ཡ་དང་དེ་འདྲའི་གི་ཅིག་མཉམ་ཞུགས་མ་འོངས་པ་གནང་མ་ཐུབ་པ་དང་ཨ་ནི་ལྟ་སྟངས་ཀྱི་ཐོག་ལ་དེ་འདྲའི་བྱུང་བ་ཡིན་ན་ང་རང་ཚོ་ཚང་མ་གྱོང་གི་དང་ཨ་ནི་དེ་འདྲའི་གི་ཐོག་ལ་མ་འོངས་པའི་ང་ཚོ་སོན་རྩ་ལ་ཅིག་ང་ཚོ་བདག་སྐྱོང་བྱེད་དགོས་ཟེར་ཡ་དེ་ཚོ་ད་ང་ཚོ་དོན་དངོས་པོའི་ཐོག་ལ་ཅིག་ཁ་ཙམ་འདྲ་བོ་དེ་འདྲ་ཆགས་འགྲོ་གི་རེད། དེ་ཡིན་དུས་མཁས་པ་རྒན་པ་དེ་འདྲའི་ཁོང་རྣམ་པ་སྐད་གཏོང་གི་མ་རེད་ཟེར་ཞུ་གི་མེད། ངས་ཆེ་མཐོང་གི་ཐོག་ལ་ཡིན་ད་ཡིན། ཁྱད་པར་དུ་ངེས་པར་དུ་ང་ཚོ་ཅིག་གཞོན་སྐྱེས་དེ་ཚོ་ཁོར་ཡུག་སྤྲོད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་དེ་རིང་ངས་འདི་ནས་ཞུ་གི་ཡོད་ལ། ཨ་ནི་མ་འོངས་པ་དེ་ངེས་པར་དུ་ཨ་ནི་ག་རེ་ཟེར་དགོངས་པ་ལ་སྐྱོང་རོགས་གྱིས་ཟེར་བ་དེ་ཞུ་ཡ། ཐུགས་རྗེ་ཆེ། ད་ལྟ་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་བདུན་ཡོད། ད་ལྟ་ལྔ་ལྷག་དེ་དེ་རྗེས་ལ་གོ་སྐབས་ཕུལ་ཡ་མེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་སྔོན་ནས་ད་ལྟ་འདི་སྔོན་གྱི་ཚོགས་ཐེངས་དེ་ལ་ད་ལྟ་ངེད་ཀྱི་ད་ལྟ་གྲྭ་པའི་སྐུ་ལུས་མེ་མཆོད་ཕུལ་མཁན་ཁོང་གི་མེ་མཆོད་ཕུལ་བའི་གི་ཚེས་གྲངས་དེ་2006་2 པའི་26ཞུས་པ་ཡིན། 2 པའི་27ཆགས་བསྡད་ཤག་ཞེས་ནས་འདི་ཞུ་བ་ཡིན། འདི་གཅིག་བྱས། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཨ་ནི་ང་ཚོ་ཉམས་ཞིབ་པ་ག་ཚོད་ཡོད་ཞེས་ནས་འདི་བཀའ་འདྲི་ཕེབས་སོང་། ཨ་ནི་འདི་ད་ལྟ་ང་ཚོ་ཉམས་ཞིབ་པ་བརྒྱད་ཡོད་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ད་སྙན་ཐོ་ད་ལྟ་བར་དུ་ག་རེ་ག་རེ་བཏོན་ཡོད་རེད་ཞེས་ནས་འདི་གསུངས་གནང་སོང་། ལགས་འོང་། ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་གལ་ཆེན་པོ་བརྩི་གི་ཡོད་པ། ཉམས་ཞིབ་པ་ག་ཚོད་ཡོད་པ། ཨ་ནི་དེ་ལ་ཉམས་ཞིབ་པ་འཛུལ་ཡས་ལ་ཡང་ཆ་རྐྱེན་དེ་ཚོ་ག་རེ་ག་རེ་ཚང་དགོས་ཀྱི་ཡོད་པ་ཞེས་འདི་གསུངས་སོང་། ད་སྤྱིར་བཏང་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་ཉམས་ཞིབ་པ་ཚོ་ལ་འབུམ་རམས་པ་གི་ལག་ཁྱེར་དེ་དངོས་གནས་བྱས་ན་འདི་ང་ཚོ་དགོས་ཡས་ཀྱི་ཆ་རྐྱེན་ཅིག་ཆགས་ཀྱི་ཡོད་རེད། ཡིན་ན་གནས་སྟངས་མང་པོ་ཅིག་གི་རྐྱེན་པའི་ཐོག་ནས་ཉམས་ཞིབ་པ་ཁ་ཤས་འབུམ་རམས་པ་གི་ཆ་རྐྱེན་མེད་པ་ཡིན་ན་ཡང་ཉམས་ཞིབ་ཀྱི་གནས་ཚད་མཐོ་པོ་ཡོད་པ་དེ་འདྲས་ཡང་ང་ཚོ་དེ་འདྲས་ཉམས་ཞིབ་པ་ད་ལྟ་ཕྱག་ལས་གནང་བསྡད་མཁན་ཡོད་པ་དེ་འདྲས་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནས་འདས་པའི་ལོ་གསུམ་གྱི་ནང་ལ་བརྗོད་བྱ་མ་འདྲ་བ་ཨ་ནི་ག་རེ་གི་ཐོག་ལ་སྙན་ཐོ་དེ་འདྲ་བཏོན་ཡོད་ཟེར་ནས་འདི་གསུངས་གནང་སོང་། ད་ད་ལྟ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ད་ལྟ་དེ་འདྲའི་བོད་ཀྱི་སྲིད་བྱུས་ཀྱི་ཐོག་ལ་ཨ་ནི་ནམ་རྒྱུན་ནས་སྙན་ཐོ་གཅིག་དབྱིན་ཇི་ནང་ལ་བཏོན་གྱི་ཡོད་རེད། བོད་ཡིག་ནང་ལ་བཏོན་གྱི་ཡོད་རེད། དེ་ཚོ་ང་ཚོ་ཕལ་ཆེར་ལོ་གཅིག་ལ་ཐེངས་གསུམ་གསུམ་ང་ཚོ་བཏོན་གྱི་ཡོད་རེད། ཨ་ནི་འདི་དེ་བཏོན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་དགའ་ལྡན་ཕོ་བྲང་གི་ཐོག་ལ་དགའ་ལྡན་ཕོ་བྲང་གི་གཞུང་གི་ཐོག་ལ་ལོ་རྒྱུས་ཀྱི་དེབ་ཅིག་བཏོན་པ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཡང་ཟླ་རེ་གསུམ་གསུམ་ནང་ལ་ཡང་གནད་དོན་འདྲ་མིན་གྱི་ཐོག་ལ་ཅིག་སྙན་ཐོ་ཅིག་ང་ཚོ་བཏོན་བསྡད་ཀྱི་ཡོད་རེད། ད་འདི་ཚང་མ་བཏོན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་བོད་ཀྱི་ད་ཕྱི་སྲིད་ཀྱི་འབྲེལ་ལམ་ཐོག་ལ་དེབ་ཅིག་ད་ལྟ་འདི་སྒང་ལ་ཉམས་ཞིབ་དང་དེ་ཚོ་འགྲོ་དང་འགྲོ་བཞིན་པ་རེད། འདི་དང་མཉམ་དུ་བོད་ནང་གི་ཨ་ནི་འགོ་ཁྲིད་ཚོ་གི་ཐོག་ལ་ད་ལྟ་སྙན་ཐོ་ཅིག་འདི་སྒང་ལ་ཉམས་ཞིབ་འགྲོ་དང་འགྲོ་བཞིན་པ་རེད་ཞེས་ནས་འདི་ཞུ་ཡ་ཡིན། ད་དེ་ནས་ས་ཁྲ་གི་ལས་གཞི་འདི་བཀུར་འོས་སྤྱི་འཐུས་མཆོག་གིས་ད་འདི་ས་ཁམས་ཀྱི་འཕེལ་རིམ་ལོ་རྒྱུས་དེ་ཚོ་ད་མང་པོ་ཅིག་སྒང་ལ་གཞིག་དགོས་ཀྱི་ཡོད་རེད། འདི་ག་འདྲས་བྱས་ནས་ཁྱེད་རང་ཚོ་གནང་ཡ་དང་། འདི་ཡིན་དུས་ཨ་ནི་འདི་ཚང་མ་ག་འདྲས་བྱས་ནས་གནང་ཡ་ཅིག་འཆར་གཞི་ཡོད་པ་ཟེར་བ་ཅིག་དེ་འདྲས་ཅིག་བཀའ་ཕེབས་སོང་། ད་ང་ཚོ་འདི་རེད། ད་ལྟ་ལས་འཆར་གྱི་ངོ་བོ་དང་དམིགས་ཡུལ་གལ་སྲིད་ངས་ངོ་སྤྲོད་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་བོད་ཆོལ་གསུམ་ཡོངས་སུ་ཚུད་པའི་ས་ཁོངས་ཀྱི་ས་ཁྲ་ལ་འཁྱོག་བཤད་དང་རྫུན་སྒྲིག་བྱས་དང་བྱེད་མུས་ཡིན་པའི་ཇུས་ངན་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ཀྱི་ས་མིང་དང་ཡུལ་མིང་ཁག་ཆེད་དུ་རྫུན་བཟོ་དང་རྫུན་སྒྲིག་བྱས་དང་བྱེད་མུས་ཡིན་པ་གདོང་ལེན་སླད། ཆོལ་ཁ་གསུམ་ཡོངས་སུ་ཚུད་པའི་བོད་ཀྱི་མངའ་ཁོངས་ས་ཁྲ་གསར་བཟོ་དང་བོད་ཀྱི་སྔ་མོའི་ས་མིང་ངམ་ཡུལ་མིང་གི་དཀར་ཆག་ཕྱོགས་སྒྲིག་བྱས་ནས་པར་སྐྲུན་ཞུ་རྒྱུ། བོད་ཀྱི་ས་ཁྲའི་སྟེང་བོད་ཀྱི་སྤྱི་ཚོགས་དང་ཆབ་སྲིད། ས་ཁམས་ངོས་འཛིན། མིང་འདོགས་སྟངས། གནས་ཡུལ་ཁ་གསལ་དགོས་པ་ནི་ཤིན་ཏུ་གལ་ཆེ་བར་བརྟེན། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་བོད་ཀྱི་ས་མིང་དང་ཡུལ་མིང་ཁག་བོད་མི་རིགས་ཀྱི་འབོད་སྲོལ་ཇི་བཞིན་མིང་གཞུང་ཕྱོགས་སྒྲིག་བྱ་རྒྱུ་དང་། ཕྱོགས་སྒྲིག་ཟིན་པའི་མིང་གཞུང་དེར་གཞི་བཞག་བོད་ཀྱི་ས་ཁྲ་བཟོས་མྱོང་ཡོད་པའི་ཆེད་ལས་པ་ཚེ་རིང་ཞའོ་ལགས་ཀྱིས་བོད་ཀྱི་མངའ་ཁོངས་ས་ཁྲ་གསར་བཟོ་བྱས་ནས་པར་སྐྲུན་ཞུ་རྒྱུ། ས་ཁྲ་འདི་རྒྱ་ནག་གཞུང་གི་འཁྱོག་བཤད་དང་ཧམ་བཤད་ཀྱི་སྲིད་བྱུས་ལ་གདོང་ལེན་དང་། དེ་བཞིན་རྒྱལ་སྤྱིའི་སྡིངས་ཆ་ཐོག་མཁས་པ་དང་ཉམས་ཞིབ་པ། ཆབ་སྲིད་པ། གསར་འགོད་པ་རྣམས་ཀྱིས་བོད་ཀྱི་ས་ཁོངས་ཡོངས་སུ་ཚུད་པའི་ས་ཁྲ་དང་བོད་རང་གི་འབོད་སྲོལ་ཇི་བཞིན་ཡུལ་མིང་བེད་སྤྱོད་ཡོང་བར་ཕན་ཐོགས་ཡོང་ངེས། འདི་དེ་ང་ཚོ་ལས་འཆར་གྱི་ད་ངོ་བོ་དང་དམིགས་ཡུལ་གཙོ་བོ་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་མི་འབོར་གྱི་འཕེལ་རིམ་ཐོག་ལ་ཨ་ནི་དེ་འདྲའི་ཞིབ་འཇུག་དང་དེ་འདྲའི་ཅིག་བྱེད་ཀྱི་ཡོད་ན། འདི་གལ་སྲིད་བྱས་པ་ཡིན་ན་ག་ཚོད་ཅིག་བྱེད་ཀྱི་ཡོད་ན་ཟེར་ནས་དེ་འདྲའི་འདྲ་བོ་ཅིག་བཀའ་ཕེབས་སོང་། ད་འདི་འདྲ་བོ་ཅིག་ཡིན་ན་ང་ཚོ་ད་ལན་འདི་ནང་ལ་ཅིག་ང་ཚོ་འཁྱེར་བསྡད་ཡོད་རེད། ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ལགས་ནས་བྲིས་ཟིན་པའི་བོད་ཀྱི་མི་འབོར་འཕེལ་འགྲིབ་ལོ་རྒྱུས་མེ་ལོང་ཞེས་པའི་མི་འབོར་ལོ་རྒྱུས་སྐོར་གྱི་དེབ་གསར་པ་ཞིག་རྒྱ་ཡིག་ནང་པར་སྐྲུན་ཞུ་མུས་ཡིན་པ། དེ་བཞིན་བོད་རིགས་ཉམས་ཞིབ་པ་དང་ཆབ་སྲིད་པ། སློབ་ཕྲུག་དགེ་རྒན། འགོ་ཁྲིད། རྒྱ་ཆེ་མང་ཚོགས་བཅས་དོ་དབྱིངས་ཅན་རྣམས་ལ་ཕན་པའི་སླད་བོད་ཡིག་ནང་ཡིག་སྒྱུར་ནས་པར་སྐྲུན་ཞུ་རྒྱུ། ད་འདི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ནས་བྲིས་ཟིན་པའི་ད་འདི་ཁ་ལོ་དེ་འདྲ་ཅིག་ང་ཚོ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ལས་གཞི་ཅིག་ད་ལྟ་རྒྱ་ཡིག་ནང་ལ་ཚར་ཚར་བ། ད་བོད་ཡིག་ནང་ལ་ཨ་ནི་བསྒྱུར་ནས་པར་སྐྲུན་ཞུ་ཡས་ཀྱི་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་འདི་ད་ལྟ་སྔོན་རྩིས་ནང་ལ་ཡི་དེ་འདྲ་ཅིག་འཁེལ་བསྡད་ཡོད་ཟེར་ནས་འདི་ཞུ་ཡས་ཡིན། དེ་ནས་ད་ད་ལྟ་རྒྱལ་དར་བེད་སྤྱོད་བཏང་ཕྱོགས་ཀྱི་ཐོག་ལ་ཨ་ནི་འདི་དེ་ད་འདི་དེ་བེད་སྤྱོད་བཏང་ཡས་འདི་རྒྱལ་སྤྱིའི་གི་ཁྲིམས་ལུགས་དང་མཐུན་པ་ཅིག་དགོས་ཡོད་རེད་འདྲ་བོ་ཅིག་ད་ངས་ཀྱི་འདི་ཏིས་ཅིག་ཡག་པོ་གོ་ཡོད་ས་མ་རེད། ད་ཡིན་ན་འདི་གལ་ཆེན་པོ་ཡིན་པ་འདི་གསུངས་གནང་སོང་། ད་འདི་ང་ཚོས་འདི་ག་རང་ག་ལབ་དགོས་རེད། གལ་ཆེན་པོ་བརྩི་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་ཨ་ནི་ཉམས་ཞིབ་ཀྱི་ལྟེ་གནས་གལ་ཆེན་པོ་གཅིག་ལ་བརྩི་གི་ཡོད་པ། འདི་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་ནམ་རྒྱུན་དུ་ནས་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་རིམ་དང་དེ་ཚོ་གི་ཐོག་ལ་དོ་དབྱིངས་དང་ཨ་ནི་དགོངས་འཆར་ཡག་པོ་གནང་གི་ཡོད་པ་དེ་འདྲའི་ཅིག་ངོས་འཛིན་ཞུ་དང་ཞུ་གི་ཡོད། དེ་ཡིན་དུས་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གཙོ་བོ་གསུང་ཡ་དེ་ཚོགས་འདུ་མང་པོ་ཅིག་ཚོགས་བསྡད་ཀྱི་འདུག་ཨ་ནི་དེ་ཚོགས་འདུ་ཚོགས་སྟངས་ཀྱི་ཐོག་ལ་ཨ་ནི་མཐོང་ཚུལ་དང་དགོངས་ཚུལ་དེ་འདྲའི་ཕེབས་ཀྱི་འདུག་ཨ་ནི་དེ་ད་ད་ལྟ་གཙོ་བོ་གསུང་ཡ་དེ་ཚོགས་འདུ་དེ་ཚོ་ནང་ལ་ཨ་ནི་ལོ་རྒྱུས་ཀྱི་མཁས་པ་ཁ་ཤས་ཅིག་ད་ང་ཚོ་གི་འདི་ཞུ་དགོས་རེད་བ། ལོ་རྒྱུས་ཀྱི་མཁས་པ་ཁ་ཤས་ཅིག་གདན་ཞུ་གནང་པ་མ་གཏོགས་ཨ་ནི་གཞོན་སྐྱེས་ལ་ཏིས་གོ་སྐབས་མང་ཙམ་ད་ང་ཚོ་གི་བསྐྲུན་དགོས་ཡ་དེ་གལ་ཆེན་པོ་འདུག་ཨ་ནི་དེའི་བསྐྲུན་སྟངས་དེ་ཨ་ནི་ད་ལྟ་རྩོམ་གྱི་བརྒྱུད་ནས་ཨ་ནི་ཡང་འདེམས་སྒྲུག་གནང་ཡ་དང་བསྡུ་རུབ་གནང་ཡ་དེ་ཚོ་གནང་ཐུབ་པ་ཡིན་ན་འདི་ཡག་པོ་འདུག་ཞེས་ནས་གསུངས་གནང་སོང་། ད་ང་ཚོ་གི་འདི་རེད། ད་ལྟ་འདི་ནང་ལོགས་ལ་ང་ཚོ་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་ཚོགས་པའི་ནང་ལོགས་ལ་ཨ་ནི་གཞོན་པ་ཡི་ང་ཚོ་གདན་ཞུ་གནང་དགོས་རེད། དེ་ནང་བཞིན་རྒན་རབས་ཚོ་ཡི་གདན་ཞུ་གནང་དགོས་རེད། ཨ་ནི་མཁས་པ་ནང་ལོགས་ནས་མཁས་པ་ད་ཅིག་ཚང་མ་ང་ཚོ་གི་གདན་ཞུ་བྱེད་ཀྱི་ཡོད་རེད་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་འདི་ཡིན་དུས་སྒང་ལ་ད་ནམ་རྒྱུན་ག་དུས་ཡིན་ན་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་ཆེན་དེ་ཚོ་ནང་ལ་བརྒྱ་ཆ་ང་ཚོ་གི་ད་དམིགས་ཚད་ཟིན་ས་དེ་30%་དེ་ཨ་ནི་མཉམ་ཞུགས་གནང་མཁན་གསར་པ་ལ་ཡ་ང་ཚོ་གི་གོ་སྐབས་ཕུལ་ཡས་ཀྱི་དེ་འདྲ་ནམ་རྒྱུན་ནས་དེ་འདྲ་བྱས་བསྡད་ཀྱི་ཡོད། ད་ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གི་དགོངས་ཚུལ་དེ་གཞི་བཟུང་གིས་ང་ཚོ་གཞོན་སྐྱེས་ལ་གོ་སྐབས་དེ་མང་ང་ཕུལ་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ་ང་ཚོ་འདི་ག་རང་ཞུ་གི་ཡོད། གལ་སྲིད་འདི་ང་ཚོ་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་སྔོན་རྩིས་ནང་ལ་གཟིགས་པ་ཡིན་ན་འདི་ནང་ལོགས་ལ་ད་རྒྱ་གར་གྱི་ན་གཞོན་ ཚོགས་འདུ་ཡོད་རེད། དེ་ནང་བཞིན་བོད་ཀྱི་ན་གཞོན་ད་ལྟ་མཁས་པའི་གི་ཚོགས་འདུ་དེ་ཚོ་ཚང་མ་ཅིག་ཡོད་པ་ཅིག་ཆགས་ཀྱི་ཡོད། ཨ་ནི་དེ་ཚོ་ཚང་མ་གོ་སྐབས་ཕུལ་ཡས་ཀྱི་དམིགས་ཡུལ་ཟིན་པའི་ཐོག་ནས། གཞོན་སྐྱེས་ལ་གོ་སྐབས་ཕུལ་ཡས་ཀྱི་དམིགས་ཡུལ་ཟིན་པའི་ཐོག་ནས་ང་ཚོ་འཆར་གཞི་བསྒྲིགས་པ་དང་ད་ལྟ་བར་དུ་འགྲོ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ག་ཅེས་སུ་མཁན་པོ་དྲི་བ་སླེབས་མ་སོང་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དྲི་བ་འགོ་ནས་གསུང་རོགས་གནང་། ཚོགས་གཙོ་མཆོག་ངས་བོད་ཀྱི་རྒྱལ་དར་གྱི་སྒང་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་དེ་ལ་ཉམས་ཞིབ་བྱས་ཡོད་དང་མེད་ཟེར་ངས་དྲི་བ་དེ་བཏོན་ཡོད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་རྗེས་ལ་ལན་གནང་ན་འགྲིག་གི་འདུག་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་དང་འབྲེལ་བའི་ཐོག་ནས་ད་ལྟ་གོང་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ངོས་ནས་ཕྱོགས་ཙམ་ཅིག་གསུངས་སོང་ལ། དེ་རྩིས་འགོ་ནང་ལོགས་ཡ་འཁོད་ཡོང་གི་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ཉམས་ཞིབ་པ་ཚོས་ཀྱི་རྒྱ་གར་གྱི་ཉམས་ཞིབ་ལྟེ་གནས་ཁང་ཡིན་ན་རེད། ལྷག་པར་དུ་མཐོ་སློབ་དང་དམིགས་བསལ་ད་ལྟ་རྒྱལ་སྤྱིའི་སྲིད་བྱུས་དང་འབྲེལ་བའི་ཐོག་ནས་མཐོ་སློབ་ཀྱི་སྡེ་ཚན་རེད། མང་པོ་ཅིག་ནང་ལོགས་ལ་ཉམས་ཞིབ་ཁང་གི་ད་ལྟ་ཉམས་ཞིབ་པ་ཕལ་ཆེ་ཨ་ནི་གཏམ་བཤད་གནང་ཡ་དང་གོ་རྟོགས་སྤེལ་ཡ་གི་ལས་རིམ་ག་ལ་གང་འཚམ་ཅིག་སྤེལ་བསྡད་པ་མཐོང་གི་འདུག་ལ། དེ་ལ་བསྔགས་བརྗོད་ཞུ་གི་ཡོད། ད་ལན་གྲོས་ཚོགས་འདིའི་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བ་རེད། ལྷག་པར་དུ་རྒྱ་གར་དེ་ཇི་ཙམ་གྱི་གལ་ཆེན་པོ་ཡིན་པ་དང་། རྒྱ་གར་གྱི་རྒྱབ་སྐྱོར་དེ་ད་བར་དུ་བོད་པའི་གི་འཐབ་རྩོད་ཀྱི་ད་མ་རྩ་དེ་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ང་ཚོ་གོ་རྟོགས་སྤེལ་གྱི་གནད་འགག་ཆེན་པོ་ཡིན་པ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གསུངས་པ་རེད། རྒྱ་གར་དེ་འཛམ་བུ་གླིང་ནང་ལོགས་ནས་མི་འབོར་ཆེ་ཤོས་ཅིག་གི་ལུང་པ་ཅིག་ཆགས་འདུག་ང་རང་ཚོ་གི་གནས་བབ་ཀྱི་ཐོག་ནས་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཐབས་ཤེས་ཞུ་ཆོག་གི་རེད་དེ། ཡིན་ན་ཐབས་ཇུས་ཀྱི་ཐོག་ནས་མཐོ་སློབ་དང་ཉམས་ཞིབ་ལྟེ་གནས་ཁང་དང་དེ་ཚོ་ནང་ལོགས་ལ་ང་ཚོས་ཀྱི་སྙོབ་ཐུབ་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། ལྷག་པར་དུ་དཔལ་ཚོགས་གཙོ་མཆོག་རྒྱ་གར་དང་རྒྱ་ནག་གི་ལོ་གསུམ་སྔོན་ལ་དམག་བྱུང་། ཟླ་ཉིན་ལོ་རྒྱ་གར་གྱི་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་ཐེངས་མ་དང་པོ་ཐུག་བྱས། ཡང་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་དང་རྒྱ་གར་གྱི་གསར་འགོད་པ་རྒྱ་ནག་ལ་འགྲོ་བའི་གི་ཁོ་རང་ཚོ་དུས་རྒྱུན་གྱི་ཨ་ནི་ལས་རིམ་ཅིག་འགོ་བཙུགས་པ་རེད། དེ་འདྲའི་གི་ལས་རིམ་འགོ་བཙུགས་པ་སྐབས་སུ་ལ་ང་རང་ཚོའི་གི་ཉམས་ཞིབ་ལྟེ་གནས་ཁང་དེ་ཚོ་སྙོབ་མ་ཐུབ་པ་ཡིན་ན། དེ་འདྲའི་གི་བགྲོ་གླེང་གལ་ཆེ་ཡ་ནང་ལོགས་ལ་ཏན་ཏན་ཞུགས་དགོས་ཀྱི་རེད། དཔལ་ཚོགས་གཙོ་ངས་དེ་ཞུ་དགོས་དོན་གཙོ་བོ་དེ་ད་རྗེས་ནས་ང་རང་ཚོ་དེ་གཅོག་ཆ་གི་གྲོས་འཆར་ནང་ལོགས་ལ་རྒྱ་གར་ཉམས་ཞིབ་ལྟེ་གནས་ཁང་གི་ལྷན་དུ་འབྲེལ་ལམ་གྱི་ཐོག་ལ་ཡང་ང་ཚོ་དེ་གཅོག་ཆ་ཅིག་འཁྱེར་གནང་ཤག་དེའི་རིགས་འདི་ཨ་ནི་གོང་དུ་ང་ཚོ་བཀའ་མོལ་ཞུས་བསྡད་པ་ཚང་མ་མཉམ་དུ་ལ་རྩ་བ་རང་མཐུན་གྱི་མི་འདུག་བྱས་ཙང་དེ་ད་ལན་འགྲོ་གི་ཡོད་མེད་ལ་མ་ལྟོས་པ་ལས་དོན་འདི་མུ་མཐུད་ནས་འདི་ལས་རྒྱ་ཆེ་ཡ་བྱེད་དགོས་པའི་གི་གནད་འགག་ཅིག་མཐོང་བསྡད་ཀྱི་འདུག་དེ་ཅིག་ཞུས་པའི་ཐོག་ནས་དཔལ་ཚོགས་གཙོ་མཆོག་དེ་རིང་རེད། ཁ་སང་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱི་ལན་འདེབས་ཀྱི་ཐོག་ནས་ཉེ་ལམ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཨ་ནི་ཐེ་ཝན་ལ་ཚོགས་འདུ་ཅིག་ཚོགས་པའི་ཐོག་ནས་ད་ལྟ་རྒྱ་ནག་གི་རྒྱ་ཡིག་ཐོག་ལ་ད་ལྟ་མིང་ཤིས་ཙང་ལབ་ཡ་འདི་ཐོག་ལ་ཨ་ནི་གོ་བསྡུར་ཅིག་བྱུང་བྱས་ཐག་གཅོད་ཅིག་ཟིན་པ་རེད་རྣམ་པ་འདྲ་བོ་ཅིག་ཁ་སང་འདི་འདྲ་ཅིག་གསུངས་སོང་སྟེ། དེ་རིང་དེ་བཀའ་ལན་ཕེབས་པ་སྐབས་སུ་ལ་འདི་གནད་འགག་ཆེན་པོ་ཡིན་པ་དང་འདི་གྲོས་བསྡུར་ད་དུང་མུ་མཐུད་ནས་འགྲོ་བཞིན་པ་ཡིན་གསུང་གི་འདུག་ཤིས་ཙང་ད་ལྟ་གོང་དུ་དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་དགོས་པའི་གཅིག་དེ། ཁ་སང་ངས་དེ་དྲ་རྒྱ་ཐོག་ལ་མིང་དེ་དབྱིན་ཡིག་ནང་ལོགས་རང་འཇགས་གནས་བཞག་ལབ་ཡ་དེ། ཁ་པར་ནང་ལོགས་ལ་དེ་སྔ་གི་དྲ་རྒྱ་དེ་རང་འཇགས་བཞག་བྱས་དེ་གང་ལྟར་ངེད་ཀྱི་ལྟ་སྟངས་ཀྱི་ཐོག་ནས་མ་འགྲིག་པ་ཅིག་བྱུང་ཤག་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་གསུངས་པ་ནང་བཞིན་དྲ་རྒྱ་དང་ཆ་ཚང་ནང་ལོགས་འགྱུར་བ་བཏང་ཐུབ་ཤག་དེ་ལ་ངེད་ཀྱི་ལས་བྱེད་རེད། དེ་ཐོག་ལ་ཕྱག་ལས་མང་པོ་གནང་ཡོད་རེད། དེ་ལ་ངེད་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་མིང་ཙམ་མ་རེད། ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་རེད། མི་སེར་སྤེལ་ཡུལ་གྱི་བཙན་འཛུལ་བྱས་པ་སྐབས་སུ་ལ་ས་ཆ་མིང་བརྗེ་ཡས་དེ་སོ་སོ་གི་བདག་དབང་སྟོན་ཡ། སོ་སོ་གི་དབང་ཆ་སྟོན་ཡ། དེ་ག་ནང་བཞིན་ལོ་རྒྱུས་ནག་བསུབ་བྱེད་ཡས་ཀྱི་འཆར་གཞི་ངན་པ་ཅིག་བཏིང་གི་ཡོད་རེད། བྱས་ཙང་རྒྱ་ཡིག་ཐོག་ལ་ཡང་ཤིས་ཙང་བྲིས་ཡས་དེ་ཁོང་ཚོས་ཀྱི་ངོས་འཛིན་བྱས་པ་སྐབས་སུ་ལ་ང་རང་ཚོ་གི་བོད་མདོ་དབུས་ཁམས་གསུམ་རྩ་བ་རང་ནས་ཚུད་ཀྱི་ཡོད་མ་རེད། ལོ་རྒྱུས་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ང་ཉམས་ཞིབ་པ་དེ་འདྲ་གང་ཡང་མེད། ཡིན་ན་ཡང་ཕྱི་ལོ་821 82ལ་ཆོས་རྒྱལ་ཁྲི་རལ་པ་ཅན་དང་རྒྱ་ནག་གི་ཏང་གི་དེ་དུས་ཨེམ་པ་ཡར་ལབ་ར་དཔལ་ལྡན་ཚོགས་གཙོ་མཆོག་གོང་མ་གི་ཆིངས་ཡིག་བཞག་པ་དེ་ལ་ཡོངས་གྲགས་དུ་བོད་བོད་ཡུལ་ལ་གཅིག་རྒྱ་རྒྱ་ཡུལ་ལ་གཅིག་ད་ལྟ་ཇོ་ཁང་གི་ཕྱི་ལོགས་ལ་ཡོད་པའི་རྡོ་རིང་འདི་དཔང་རྟགས་འདིའི་ཐོག་ལ་ཡང་མཐུག་པོ་ཏང་དང་གི་ཨ་ནི་གྲོས་ཆོད་ཟེར་ནས་ལབ་གི་འདུག་བ། བྱས་ཙང་ལོ་རྒྱུས་ཐོག་ནས་ཏན་ཏན་ཡོད་རེད། དེ་ཐོག་ལ་ཏན་ཏན་གྲོས་བསྡུར་མང་ཙམ་བྱས་བྱས་དེ་གནད་འགག་ཆེན་པོ་རེད་ཤག་རྒྱལ་ཁབ་རང་བཙན་རང་ངེས་ལོ་བརྒྱ་ཕྲག་རྗེས་ལ་ཡང་དེ་སྔ་བཙན་དབང་དུ་བཙན་འཛུལ་བྱེད་མཁན་གྱི་མི་སེར་སྤེལ་ཡུལ་གྱི་མིང་འདི་བསྒྱུར་གྱི་ཡོད་རེད། མི་སེར་སྤེལ་ཡུལ་གྱི་ལྗད་ལགས་ཡིན་པ་འདི་བསྒྱུར་གྱི་ཡོད་རེད། རྒྱ་གར་ནང་ལོགས་བྱུང་བ་རེད། ཨ་ཧྥེ་རི་ཁ་ནང་ལོགས་བྱུང་བ་རེད། བྱས་ཙང་འདི་ཚོ་གནད་འགག་ཆེན་པོ་རེད་ལ། ང་རང་གི་ཤེས་རྟོགས་ཡོང་བའི་ཐོག་ནས་ངའི་བསམ་ཚུལ་འདི་ད་རིང་འདིར་གྲོས་བསྡུར་བྱུང་ཡོད་ཙང་ཞུ་ན་བསམ་སོང་། བྱས་ཙང་ང་རང་ཚོའི་གི་རྒྱ་ནག་གི་འདི་ད་ལྟའི་གི་ཨ་ནི་འཆར་གཞི་ངན་པ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་རེད། མུ་མཐུད་ནས་ལས་འགུལ་སྤེལ་གྱི་ཡོད་རེད། བྱས་ཙང་ང་རང་ཚོ་གཞུང་གི་ཐོག་ནས་དེ་ཐོག་ལ་ལངས་ཕྱོགས་བརྟན་པོ་བྱེད་དགོས་པ་དེ་གལ་ཆེན་པོ་ཅིག་རེད་ཤག་ཞུ་བ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཐུང་ཐུང་ཅིག་ཡོད། འདི་ག་རེ་རེད་ཟེར་ན། ད་ད་ལྟ་ཚིག་ནང་ལོགས་ལ་བོད་ཀྱི་མངའ་ཁོངས་ས་ཁྲ་གསར་བཟོ་དང་བོད་ཀྱི་སྔ་མོའི་ས་མིང་དཀར་ཆག་ཕྱོགས་བསྒྲིགས་ཟེར་ཅིག་གི་རྩིས་འགོའི་འོག་ནས་སྒོར་མོ་འབུམ་88་དང་66000་ལྷག་ཙམ་འདུག་སེ་བཀའ་འཁྲོལ་ཞུས་ཡོད་རེད། དེ་བྱས་དུས་སྒང་ལ་ད་འདིའི་སྒང་ལ་ངེད་ཀྱི་བསམ་ཚུལ་གཉིས་འདྲ་བོ་ཅིག་རེད། དང་པོ་དེ་ལ་ཡ། དེ་གི་ད་མིང་འདྲ་བོ་དེ་ལ་བོད་ཀྱི་མངའ་ཁོངས་ས་ཁྲ་གསར་བཟོ་ཟེར་བཞག་འདུག་དེ་ལ་བོད་རྒྱལ་ཁབ་ཀྱི་ས་ཁྲ་གསར་བཟོ་ག་རེ་བྱས་ནས་ལབ་མ་ཐུབ་པ་རེད། དེ་གནད་འགག་ཅིག་ཆགས་བསྡད་པ་རེད། ད་ད་ལྟ་ཁོང་རྣམ་པ་ཚོ་དེ་ལ་འགྲོ་སོང་འབུམ་88ཅིག་བཏང་བསྡད་ཡ་དེ་བོད་ཀྱི་ས་ཁྲ་བཟོ་བསྡད་ཀྱི་ཡོད་རེད་བ། ང་རང་ཚོ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ངོ་བོ་ཐོག་ནས་བཤད་ན་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་དེ་གནད་འགག་ཆགས་བསྡད་པ་རེད། དེ་ཡིན་དུས་སྒང་ལ་ད་ལྟ་བཟོ་ཡ་དེ་བོད་རྒྱལ་ཁབ་ཆེན་པོའི་ས་ཁྲ་བཟོ་གི་ཡོད་དུས་དེ་ལ་བོད་རྒྱལ་ཁབ་ཀྱི་ས་ཁྲ་གསར་བཟོ་དང་ཟེར་ནས་སང་ཉིན་བཟོས་པའི་ས་ཁྲ་དེ་ཡང་བོད་རྒྱལ་ཁབ་ཀྱི་ས་ཁྲ་ཡིན་དགོས་ཀྱི་རེད་མ་གཏོགས། ཨ་ནི་ད་ལྟ་རྩིས་འགོ་ནང་ལ་མིང་འཁྱེར་དེ་འདིའི་འོག་ནས་འགྲོ་བཞག་པ་ཡིན་ན་དེ་འགྲོ་སོང་དེ་འདྲ་ཆེན་པོ་ཅིག་བཏང་མ་བཏང་ལ་དམིགས་བསལ་དགོས་པ་ཆེན་པོ་མི་འདུག་ཟེར་བྱས་ནས། དེ་གཅིག་ཞུ་ཡ་དང་། དོན་ཚན་གཉིས་པ་དེ། ད་ང་ཚོ་བོད་ཀྱི་ས་ཁྲ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཨ་ནི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དེའི་སྒང་ལ་དགོངས་ཚུལ་གསུངས་སོང་། ང་རང་ཡིན་ན་གནད་འགག་ཆེན་པོ་མཐོང་གི་ཡོད་དེ། ཡིན་ནའི་དེ་བཟོས་པའི་སྐབས་སུ་ངེས་པར་དུ་ང་ཚོས་གཟབ་གཟབ་བྱེད་དགོས་ཡ་གི་གནད་འགག་གཉིས་ཡོད་རེད། གནད་འགག་དང་པོ་དེ་འབོད་སྐུལ་དང་སྦྲགས་ནས་ག་རེ་ཞུ་ཡ་ཡིན་ལབ་ན། འདི་བོད་ཀྱི་ས་ཁྲ་བཟོ་ཡ་མ་གཏོགས་འདི་ཡང་ནང་ཁུལ་དེ་ལ་ཆོལ་ཁ་གསུམ་གྱི་དབྱེ་བ་འདྲ་བོ་ས་ཁྲ་དབྱེ་བ་ཕྱེ་ཡ་དེ་རྩ་བ་ཉིད་ནས་མ་བྱེད་རོགས་གྱིས། དེ་དགོས་ཡ་ཡོད་མ་རེད། བོད་རྒྱལ་ཁབ་ཆེན་པོའི་ས་ཁྲ་བཟོས་ཤོག་དང་འགྲིག་གི་ཡོད་རེད། དེའི་སྒང་ལ་ས་གནས་ག་བ་ཡོད་མེད་མིང་ག་རེ་ཡོད་མེད་དེ་བཏགས་ཤོག་དང་མ་གཏོགས། ངས་དེ་ཟེར་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ན། ངས་ལོ་རྒྱུས་ཐུང་ཐུང་ཅིག་ཞུ་གི་ཡིན། སྔས་མ་ང་ཚོགས་ཆུང་ཅིག་གི་ནང་ལ་ཡོད་པའི་སྐབས་སུ་ངེད་ཀྱི་རོགས་པ་ཤག་སྦྲེལ་བཀུར་འོས་སྤྱི་འཐུས་ཅིག་གིས་བོད་ཀྱི་ས་ཁྲ་གི་སྒྲོམ་གཞི་དེ་བྲི་སྟངས་ཡག་པོ་ཤེས་ཀྱི་འདུག་ང་ཚོ་རོགས་པ་ཆ་ཚང་གིས་དེ་བྲིས་པ་ཡིན། དེ་ནས་ངེད་ཀྱི་ཤོག་གུ་སྟོང་པ་གསུམ་སྒང་ལ་བོད་ཀྱི་ས་ཁྲ་གསུམ་བྲིས། བྲིས་ནས་ང་ཚོ་གི་ཚོགས་ཆུང་དེའི་ནང་ལ་ཆོལ་ཁ་གསུམ་གྱི་མི་ཡོད། ངས་ཁོ་ཚོ་གསུམ་པོ་རེ་རེ་གི་ལག་པ་བཞག་ནས་དེའི་ནང་ལ་སོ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 ་གི་ཆོལ་ཁ་གསུམ་གྱི་ས་ཁྲ་དེ་མར་རི་མོ་ཅིག་ཕར་ཚོད་ཚོད་ཅིག་བྲིས་ད་ལས། ག་འདྲས་ཁོ་ཁ་མོ་གོ་ས་ཁྱོད་རང་ཚོ་སེམས་ནང་ལ་ག་འདྲས་ཅིག་ཡོད་པ་ནང་བཞིན་ཅིག་བྲིས་ནས་ང་ལ་སྤྲད་ད་ཞེས་ནས་ཞུས་པ་ཡིན། དེ་ཞུས་འོང་དུས། དབུས་གཙང་གི་བཀུར་འོས་སྤྱི་འཐུས་དེ་གིས་ས་ཁྲ་དེ་དུ་ཕྱེད་ཀ་ཏག་ཏག་དགོས། ཡན་ཆོད་དེ་དབུས་གཙང་རེད། དེ་འོག་དེ་ཕྱེད་ཀ་དགོས། ཕར་ཕྱོགས་མདོ་སྨད་རེད། ཚུར་ཕྱོགས་མདོ་སྟོད་རེད་ལབ་ནས་ངས་ལབ་བཞག་སོང་། དེ་རྗེས་ནས་མདོ་སྟོད་བཀུར་འོས་སྤྱི་འཐུས་དེ་གིས་མགོ་དེ་ལ་ཡར་གཅིག་བྱས། འོག་དེ་ལ་མར་གཅིག་བྱས། མགོ་གི་དེ་དབུས་གཙང་རེད། འོག་གི་དེ་མདོ་སྨད་རེད། དཀྱིལ་གི་དེ་མདོ་སྟོད་རེད་ཟེར་ནས་སྤྲད་སོང་། ཨ་ནི་མདོ་སྨད་བཀུར་འོས་སྤྱི་འཐུས་དེ་གིས་ཡི་གེ་མགོ་དེ་ལ་ཙང་ཙང་ཅིག་བྲིས། དེ་དབུས་གཙང་རེད། དེ་འོག་དེ་ལ་ཆུ་བོ་འདྲ་ཅིག་བྲིས། དེ་མདོ་སྟོད་རེད། དེ་མན་ཆད་མདོ་སྨད་རེད་ལབ་ནས། དེ་ཁོང་རྣམ་པ་ཚོ་གིས་ཡིན་ན་རྩེད་མོ་རྩེ་བཞག་རྒྱུ་དེ་འདྲས་མ་རེད། ཁོང་རྣམ་པ་ཚོ་ཐུགས་ལ་དེ་འདྲས་ཅིག་དགོངས་ཏེ་བཞག་དེ་ནས་ངས་སེམས་ཁ་འདི་འདྲས་བསྒྲིགས་ནས་ད་འདི་འདྲས་རེད་ད་ཟེར། ང་ཚོ་བསམ་པའི་བསམ་བློ་ནང་ལོགས་ལ་ད་ཁོང་རྣམ་པ་ཚོ་བཞད་མོ་ཤོར་གི་འདུག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་འདི་ན་ཡོད་རེད། གཉིས་ཡོད་མ་རེད། བྱས་ཙང་ངས་རྩེད་མོ་རྩེ། ད་འདི་ངས་ཉར་གི་ཡིན་ད་ཟེར། ལོ་རྒྱུས་ཡིན་ཟེར་ནས་རྩེད་མོ་རྩེ་དེ། བྱས་ཙང་དེ་ཡིན་དུས་དངོས་གནས་དྲང་བདེན་གྱི་མི་གི་བསམ་བློའི་ནང་ལ་དེ་འདྲས་ཅིག་ཡོད་ཡོང་དུས། སང་ཉིན་གྱི་ས་ཁྲ་གི་ཆོལ་ཁ་གསུམ་གྱི་དབྱེ་བ་འདྲ་ཕྱེད་ཀ་ཕྱེ་བ་ཡིན་ན། ས་ཁྲ་དེ་སྒོ་ཕྱི་ལོགས་ཐོན་པ་དང་ནང་སང་ང་ཚོ་ཆོལ་ཁ་གསུམ་གྱི་རྙོག་དྲ་ཅིག་ཆགས་འགྲོ་གི་རེད། དེ་ཆགས་པ་ཡིན་ན་ང་ཚོ་ས་ཁྲ་དེ་བཟོ་དགོས་ཡ་དམིགས་ཡུལ་དེ་ཡག་པོ་ཅིག་འགྲོ་གི་མ་རེད། དེ་ཡིན་ཙང་བོད་རྒྱལ་ཁབ་ཆེན་པོའི་ས་ཁྲ་ཅིག་བཟོས་བཞག་ན་དེ་ཡག་ཤོས་ཆགས་ཀྱི་རེད། ལྷག་པར་དུ་སྔ་མོའི་གི་ས་མིང་དཀར་ཆག་ཤོག་དྲིལ་དེ་ཚོ་དང་དེའི་སྒང་ལ་བོད་ཡིག་གི་ས་མིང་བྲིས་ཡ་དེ་ཚོ་གནད་འགག་རེད། དོན་དག་གཉིས་པ་དེ་ལ་ང་ཚོ་ད་རྒྱ་ནག་གི་ཕྱོགས་ཀྱི་ས་ཁྲ་དེ་ ཐིག་ཏག་ཏག་འཐེན་ཐུབ་ཀྱི་རེད། ཡིན་ན་ཡང་གང་གི་ས་བཀྲ་དེ་ལ་ངེས་པར་དུ་གཟབ་གཟབ་གནང་དགོས་ཀྱི་རེད་མ་གཏོགས། དེ་ཡང་གཅིག་སྟོན་ཤེས་འདྲ་བོ་དང་དེ་འདྲས་བྱས་བཞག་པ་ཡིན་ན་ང་ཚོ་ད་ལོ་རྒྱུས་ཀྱི་ས་བཀྲ་བྲིས་ཡོང་གི་རེད་བ། དེ་བྲིས་ཡོང་དུས་སྒང་ལ་དེ་ངེས་པར་དུ་གཟབ་གཟབ་གཟིགས་གཟིགས་ཅིག་བྱས་ནས་བྲིས་ཐུབ་ཀྱི་འདུག་དང་མི་འདུག་ལྟ་དགོས་ཀྱི་རེད། གལ་སྲིད་བྲིས་མ་ཐུབ་ཡིན་ན་དེ་བཞག་ན་ཡག་གི་རེད་མ་གཏོགས། གཅིག་དངོས་གནས་དྲང་གནས་ངོ་སྲུང་འདྲ་བོ་དང་གཅིག་སེམས་སྲུང་འདྲ་བོ་དེ་འདྲས་ངོ་ཤོར་སེམས་ཤོར་གྱི་ས་བཀྲ་ཅིག་བྲིས་པ་ཡིན་ན། དེ་ལོ་རྒྱུས་ཐོག་གི་ས་བཀྲ་དེ་ལོ་རྒྱུས་ཀྱི་ཉེས་ཅན་པ་ཆགས་ཀྱི་རེད་ད། དེ་ཡིན་ཙང་གནད་འགག་དེ་གཉིས་ཀྱི་ཐོག་ལ་ས་བཀྲ་བྲིས་མཁན་ཡིན་ན་འདྲ། ཕྱོགས་སྒྲིག་བྱེད་མཁན་ཡིན་ན་འདྲ། དེའི་ཐོག་ལ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་དགོས་ཡ་དེ་གལ་ཆེན་པོ་རེད། བཞེས་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་སྲིད་བྱུས་ཉམས་ཞིབ་ཁང་གི་ད་ལས་དོན་གཙོ་བོ་བཟོ་འདྲ་ཅིག་ད་རྒྱ་ནག་གིས་བོད་ནང་ལ་ཡ་ད་ཁོར་ཡུག་གཏོར་བཤིག་ཡིན་ནའི་རེད། རིག་གཞུང་ཆོས་དེ་ཚོ་སྒང་ལ་ཡ་སྲིད་བྱུས་ཟིན་བཞག་པ་འདི་སྒང་ལ་ཡ་ད་ཉམས་ཞིབ་བྱས་བྱས་ཨ་ནི་གང་ལྟར་ཁོ་རང་ཚོ་གིས་འཁྱོག་བཤད་བྱེད་བསྡད་པ་ལ་ཡ་ད་ང་ཚོ་བདེན་པའི་གི་གནས་ཚུལ་འདི་སྙན་ཐོ་ཡིན་ནའི་རེད། ཡིག་ཆ་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་མར་སྟོན་གྱི་ཡོད་དུས་ཙམ་པ་ལ་འདི་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། ལྷག་པར་དུ་ད་ལྟའི་ཆ་ལ་ཡ་སྲིད་བྱུས་ཉམས་ཞིབ་ཁང་གི་སྙན་ཐོ་རེད། ད་ག་ནང་བཞིན་ཡིག་ཆ་དེ་ཚོ་ཚད་དང་ལྡན་པ་དང་ཡག་པོ་ཞེ་དྲག་ཡོང་གི་འདུག་སོ་སོ་རང་ཉིད་ཡིན་ན་དེ་ཚོ་ལྟ་བསྡད་ཀྱི་ཡོད། ཨ་ནི་གང་ལྟར་ཞུ་གཏུག་དང་དེ་འདྲའི་སྐབས་ལ་ཡ་འགྲོ་བའི་སྐབས་སུ་དེ་ཚོ་ལྟ་བྱས་འགྲོ་དུས་ཙམ་པ་ལ་ཡ་ཨ་ནི་བོད་ཀྱི་གནད་དོན་ཐོག་ལ་འགྲེལ་བཤད་ཅིག་མཐིལ་ཕྱིན་པ་དང་ཁུངས་དང་ལུང་དཔལ་ལྡན་ཚོགས་གཙོ་མཆོག་evidence based facts འདི་འདྲའི་ཐོག་ནས་ང་ཚོ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཡ་དེའི་ཕན་ཐོགས་ཞེ་དྲག་ཡོང་གི་འདུག་ཟེར་བྱས་ཞུ་ཡས་དང་འབྲེལ་ཡོད་ཚང་མ་ལོ་ལ་ཡ་བསྔགས་བརྗོད་ཞུ་ཡས་དང་པོ་དེ་ཡིན། ད་དེ་མཉམ་དུ་ལ་ཡ་ང་ཚོ་ད་ལྟའི་ཆ་ལ་ཡ་ད་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཁོར་ཡུག་འདི་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ཚང་མས་མཁྱེན་གསལ་རེད། རྒྱལ་ཁབ་མང་པོ་ཅིག་གི་ཆབ་སྲིད་ཀྱི་གནས་སྟངས་གཞུང་འགྱུར་བ་འགྲོ་བའི་སྐབས་ལ་ཡ་ང་ཚོ་དང་ཅིག་ཐད་ཀར་འབྲེལ་བ་ཡོད་པ་གི་གནས་སྟངས་ཡིན་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཨ་རི་གི་གནས་སྟངས་འདི་ད་དཔེ་མཚོན་ཅིག་ཆགས་བསྡད་ཀྱི་འདུག་བ། སོང་ཙང་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་འདི་འདྲའི་གནད་དོན་འདི་རིགས་འདི་ལ་ཡ་ཡིན་པའི་ནས་ཅིག་ཉམས་ཞིབ་བྱེད་ཐུབ་ན་ཡག་པོ་མིན་འགྲོ་བསམ་བསམ་འདྲ་ཅིག་འདི་འདྲ་ཅིག་ཡོང་གི་འདུག་ཁོ་གང་ལྟར་ཨ་རི་འདྲ་བོ་ཡིན་ན་ད་ལྟའི་ཆ་ལ་ཡ་ད་ཨ་རི་གི་སྲིད་གཞུང་གསར་བ་ཅིག་ཕེབས་པ་རེད། སྲིད་འཛིན་གསར་བ་ཅིག་ཕེབས་པ་རེད། དམ་བཅའ་ཕུལ་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་གནད་དོན་མང་པོ་ཅིག་བྱུང་ཡོད་རེད། དེ་བྱུང་རིམ་དེ་ཚོ་ལ་ཡ་ང་ཚོ་ཅིག་ཞིབ་ཚགས་པོ་བྱས་ནས་གཟིགས་དགོས་ཡ་ད། དེ་འདྲ་ཅིག་ཐོག་ནས་ང་ཚོ་ངོས་ནས་གྲ་སྒྲིག་བྱེད་ཡ་ལ་ཡ་ཁྱད་པར་ཅིག་འགྲོ་གི་རེད་དྲན་གྱི་ཡོད། ལྷག་པར་དུ་ད་ལྟའི་གི་སྲིད་གཞུང་འདི་གིས་ཁ་སང་སྲིད་སྐྱོང་གིས་ཅིག་Project 2025ལབ་ཅིག་གསུངས་ཡོད་རེད། དེ་ཡིག་ཆ་དེ་ད་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། Public document དཔལ་ལྡན་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལ་ཡ་ད་ལྟའི་གི་སྲིད་གཞུང་གི་དེ་གི་ཕྱི་སྲིད་ཀྱི་ཨ་ནི་ཅིག་ལངས་ཕྱོགས་ཟེར་ནས་མི་འདུག་སྲིད་བྱུས་ལ་ཡ་ད་གང་ལྟར་འགྱུར་བ་ཤུགས་ཆེན་པོ་བཏང་བ་རེད་ཟེར་བྱས་དེ་ནང་ལ་ཡ་འཁོད་བསྡད་ཡོད་རེད། ཡིག་ཆ་དེ་ནང་ལ་ཡ། དེ་ནང་ལ་ཡ་གཉིས་པ་ག་རེ་ཅིག་འཁོད་ཡོད་རེད་ཟེར་བྱས་ཞུས་ན། ཕྱི་གི་རོགས་དངུལ་སྤྲད་ཡ་དེ་ལ་ཡ་ཤུགས་ཆེན་པོ་བྱས་ནས་ང་ཚོ་དེ་མར་བཅག་དགོས་འདུག་ཟེར་བྱས་དེ་ནང་ལ་ཡ་འཁོད་བསྡད་ཡོད་རེད། ད་ནང་བཞིན་རྒྱལ་སྤྱིའི་གི་ཐོག་ལ་ཡ་ང་ཚོ་ཅིག་མཉམ་ཞུགས་བྱེད་ཡ་དང་དེ་འདྲའི་གི་དངུལ་རྩིས་དེ་མར་བཅག་དགོས་འདུག་ཟེར་བྱས་ཆ་ཚང་དེ་ནང་ལ་ཡ་འཁོད་བསྡད་ཤག་སོ་དེ་ཚོའི་ཐོག་ལ་ཡ་ང་ཚོ་ངོས་ནས་ད་100%ང་ཚོ་ཅིག་ག་རེ་ཟེར་ཚོད་དཔག་ཞེ་པོ་ཞིག་ག་རེ་བྱེད་ཀྱི་ཡོད་མེད་ཞུ་ཐུབ་ཀྱི་མ་རེད། དེ་ནི་ག་ལ་གང་འཚམ་ཅིག་འདི་ག་ནས་ཉམས་ཞིབ་བྱེད་པ་ར་ཅིག་ཡིན་ན་ང་ཚོ་ལ་ཡ་གྲ་སྒྲིག་བྱེད་ཡ་ལ་དེ་ཁྱད་པར་འགྲོ་གི་རེད་ཟེར་ཏན་ཏན་དྲན་གྱི་འདུག་སོང་ཙང་མ་འོངས་པ་ད་ཨ་རི་གཅིག་པོ་མ་རེད། དབྱིན་ཡུལ། EU་གི་རྒྱལ་ཁབ་དེ་ཚོ་རེད། ད་ག་ནང་བཞིན་རྒྱ་གར། བལ་ཡུལ། འབྲུག་དེ་ཚོ་གི་ཆབ་སྲིད་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། སོང་དེ་ཚོའི་ཐོག་ལ་ཡ་དོ་སྣང་གནང་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཉམས་ཞིབ་བྱས་བྱས་ལམ་སྟོན་ཡིག་ཆ་དེ་ཚོ་སྟོན་ཡས་དང་ད་ག་ནང་བཞིན་སྲིད་བྱུས་ཀྱི་ཡིག་ཆ་དེ་ཚོ་སྟོན་ཡས་དེ་ཚོ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་སོང་ཙང་དེའི་ཐོག་ལ་ཡ་དོ་སྣང་ཅིག་གནང་དགོས་འདུག་སྤྱིར་བཏང་དོ་སྣང་གནང་གི་ཡོད་རེད། དེ་ཡིན་པས་ནས་ཅིག་ཉམས་ཞིབ་ཅིག་གནང་བྱས་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཆ་དེ་ཚོ་མར་སྟོན་ཐུབ་ན་ཡག་པོ་ཡོད་རེད་ཟེར་བྱས་ཞུ་ཡ་ཡིན། ད་ད་རིང་གི་ང་ཚོ་ཉམས་མྱོང་ཅིག་ག་རེ་ཟེར་དགོས་རེད། ཉམས་མྱོང་ཅིག་ག་རེ་བསགས་ཡོད་རེད་ཟེར་བྱས་ཞུས་ན་ཁོ་རང་ཁ་རང་གསོ་དེ་ད་ཅིག་གནད་འགག་ཆེན་པོ་དང་གལ་ཆེན་པོ་ཡིན་པ་གི་ཉམས་མྱོང་ཅིག་བསགས་ཡོད་རེད། སོང་ཙང་བཀའ་ཤག་གིས་དེ་སྔ་2023གྱི་ཕུགས་དམིགས་ཡིག་ཆ་ཟེར་བྱས་ཅིག་བཏོན་བསྡད་ཡོད་རེད། འདི་ནང་ལ་ཡ་རང་ཁ་རང་གསོ་གི་གནད་དོན་འདི་ཚོ་ང་ཚོ་ཅིག་ཤུགས་ཆེན་པོ་ཞེ་དྲག་མཐོང་མ་སོང་། སོ་ད་ལྟ་ང་ཚོ་ཅིག་ཉམས་མྱོང་ཅིག་བསགས་པའི་སྐབས་ལ་ཡ་འདི་ཚོ་རིགས་འདི་ཚོ་ལ་ཡ་ཡིན་པ་ནས་ཅིག་ལྟ་དགོས་ཡ་འདི་གལ་ཆེན་པོ་རེད་ཤག་ཟེར་བྱས་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་མཆོག་ད་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་ད་ད་ལྟ་ཉམས་ཞིབ་པ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་ནས་ཨ་ནི་ཉམས་ཞིབ་ལྟེ་གནས་ཁང་དང་མཐོ་སློབ་སྡེ་ཚན་དེ་ཚོ་གི་ཉམས་ཞིབ་པ་དེ་ཚོ་གི་ད་ཚོགས་ཆེན་ཡིན་ན་རེད། དེ་འདྲ་ལ་ཕེབས་པ་ ཨ་ནི་དེ་འདྲའི་གི་བརྗེད་པ་འདི་ལ་བསྔགས་བརྗོད་གནང་པ་དེ་ལ་ཐུགས་རྗེ་ཆེ་གནང་ཞེས་ནས་ཨ་ནི་ཞུ་གི་ཡོད། འདི་ནང་བཞིན་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་རེད། རྒྱ་གར་འདི་དཔེ་གལ་ཆེན་པོ་ཡིན་པ། རྒྱ་གར་རྒྱལ་ཡོངས་ལ་ད་ད་ལྟ་གྲོས་ཚོགས་ར་བ་འདིའི་ནང་ལ་ཡ་ཨ་ནི་བཀའ་མོལ་དང་དགོངས་ཚུལ་འདི་མང་པོ་ཞེ་པོ་ཅིག་ཕེབས་སོང་། རྒྱ་གར་རྒྱལ་ཡོངས་ནང་ལ་ཡ་གོ་རྟོགས་སྤེལ་ཡ་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ། འདིའི་ནང་ནས་དམིགས་བསལ་གྱི་ཨ་ནི་ཡང་ད་ལྟ་གཞི་རིམ་མི་མང་ནང་ལ་གོ་རྟོགས་སྤེལ་ཡ་གི་ཡང་ཅིག་སྒྲོམ་གཞི་གཅིག་དང་། ཡང་གཞན་པ་གཅིག་དེ་མཐོ་སློབ་དང་ཡང་ཉམས་ཞིབ་ཀྱི་ལྟེ་གནས་ཁང་དེ་ཚོ་ལ་ང་ཚོ་སྙོབ་ཐུབ་པའི་ཐོག་ནས་ཨ་ནི་འབྲེལ་ལམ་ཡོང་ཡ། གོ་རྟོགས་སྤེལ་ཡ་དེ་ཚོ་དེ་གལ་ཆེན་པོ་ཡིན་པ་འདི་གསུངས་གནང་སོང་། ཨ་ནི་འདི་ནང་བཞིན་ད་འདི་འདི་ག་རང་ང་ཚོ་ངོས་འཛིན་ཞུ་གི་ཡོད། ད་ཡིན་པ་ཡིན་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་དགོངས་འཆར་གཅིག་དེ་ད་རྒྱ་གར་དང་རྒྱ་ནག་དང་དེ་ཚོ་གི་ད་གནས་ཚུལ་བྱུང་པའི་སྐབས་ལ། ཨ་ནི་བགྲོ་གླེང་ཆེན་པོ་དེ་ཚོ་ནང་ལ་ཨ་ནི་ང་ཚོ་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་ཨ་ནི་གོ་སྐབས་ཟིན་པའི་ཐོག་ནས་ཉམས་ཞིབ་ཅིག་དེ་འདྲ་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཞེས་ནས་གསུངས་གནང་ཡ་དེ་རེད། ཨ་ནི་དེ་ཁོང་རྣམ་པ་ཚོ་ད་ལྟ་གོ་སྐབས་རག་པ་དེ་ཚོ་ནང་ལ་མཉམ་ཞུགས་དེ་འདྲ་གནང་གི་འདུག་ད་གཞན་པ་དེ་ཚོ་ལ་ད་དུང་འདི་ལས་མང་ང་ང་ཚོ་གནང་དགོས་ཡ་གི་དེ་གར་འབད་བརྩོན་བྱེད་ཀྱི་ཡིན་ཞེས་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་ཤིས་ཙང་ད་ང་ཚོ་རྒྱ་ཡིག་ནང་ལ་བེད་སྤྱོད་བཏང་དེ་ཤིས་ཙང་དེ་ཡི་དེ་གི་ཚབ་ལ་ད་མིང་ཚིག་ང་ཚོ་ག་རེ་བེད་སྤྱོད་བཏང་དགོས་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་སང་ཕྱི་དྲིལ་བཀའ་བློན་གྱིས་ད་ལྟ་ཐའེ་ཝན་ལ་ང་ཚོ་གི་ཐའེ་ཝན་དོན་གཅོད་ཀྱི་གོ་སྒྲིག་གི་འོག་ལ་ཚོགས་འདུ་གཅིག་ཚོགས་པ་རེད། ཨ་ནི་ཚོགས་འདུ་འདི་གྲུབ་པའི་རྗེས་ལ་ཉིན་གཅིག་དེ་ཨ་ནི་ད་ལྟ་འདི་ཚོ་དང་འབྲེལ་བའི་གནད་དོན་གྱི་ཐོག་ལ་གྲོས་བསྡུར་གནང་པ་རེད་ཞེས་ནས་ངས་ཁ་སང་ཞུ་རྒྱུ་བྱུང་། ཨ་ནི་འདི་གཅིག་འདི་གི་ལས་རིམ་གཅིག་འགྲོ་བ་རེད། ཨ་ནི་འདི་གྲོས་བསྡུར་གནང་པ་འདི་འདི་ནང་ལ་ག་རེ་གསུངས་ཡོད་པ་འདི་བཀའ་ཤག་ལ་ཡང་འཆར་འབུལ་བྱས་ཡོད་རེད། གནང་ཡོད་རེད། ཕུལ་ཡོད་རེད། ཨ་ནི་འདིའི་རྗེས་ལ་ད་ལྟ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་ད་ཡན་ད་ལམ་སྟོན་གནང་མཁན་འདི་ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ངོས་ནས་བཀོད་མངགས་གནང་པ་ཅིག་ཆགས་ཀྱི་ཡོད་རེད། འདི་གཞིར་བཟུང་གིས་ད་ལག་བསྟར་གནང་མཁན་ད་འདི་གོ་སྒྲིག་གནང་མཁན་འདི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་པའི་ཐོག་ནས་རྒྱལ་རབས་ཀྱི་མཁས་པ་དང་དེ་འདྲ་མང་པོ་ཅིག་འདུ་འཛོམས་ཁ་སང་ས་རཱ་ལ་ཡ་ཕལ་ཆེར་ཚོགས་བཅར་བ་མི་33ཡོད། ཨ་ནི་དེ་འདྲའི་གི་ཁོང་ཚོ་གྲོས་བསྡུར་ཅིག་ལྷུག་པོ་ཅིག་གནང་ཡོད་རེད། ད་དེ་ཚོ་བེད་སྤྱོད་བཏང་སྟངས་དང་ཨ་ནི་ཡང་ག་རེ་བཏང་ན་ཡག་ག་ཡོད་མེད་དང་ཨ་ནི་ཡང་འདི་ག་ཅིག་དགེ་དང་སྐྱོན་དང་དེ་ཚོ་ཚང་མ་གི་ཐོག་ལ་ཨ་ནི་དེ་འདྲའི་ཅིག་ཁོང་ཚོ་གྲོས་བསྡུར་གནང་པ་གི་སྙན་ཐོ་ཅིག་ཨ་ནི་ཁ་སང་གྲོས་ཚོགས་མ་ཚོགས་སྔོན་ནས་ང་ཚོ་ལག་པ་ལ་འབྱོར་སོང་། ཡིན་ན་ཀློག་ཡ་བྱུང་མ་སོང་། ཨ་ནི་ད་ལྟ་བཀའ་ཤག་ལ་ད་འདི་ག་རང་ཡ་ཕུལ་ནས་གྲོས་བསྡུར་དང་དེ་ཚོ་ཡོང་གི་རེད། དེ་ཡིན་དུས་ད་ལྟ་ཐག་ཆོད་པ་དེ་འདྲས་གང་བྱུང་མེད། ཐའེ་ཝན་ཚོགས་འདུ་ཡོད་ན་ཡི་རེད། ས་རཱ་ལ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་ཚོགས་པའི་གྲོས་བསྡུར་གྱི་འདི་ལས་རིམ་ཐོག་ནས་ད་ལྟ་ཁེ་གོ་ཅིག་ཐག་ཆོད་པ་གང་ཡོད་མ་རེད། འདི་ཚང་མ་ད་ང་ཚོ་གང་མང་མང་ཅིག་འགོ་ཚུགས་ཡ་དང་གང་མང་མང་ཅིག་ད་ང་ཚོ་གི་འདི་གྲོས་བསྡུར་འདི་ལྷུག་པོ་ཡོང་ཡ་ཆེད་དུ་འདི་ག་ཅིག་བགྲོ་གླེང་དེ་ཚོ་རིམ་པ་གཉིས་ཅིག་ད་རིམ་པ་གཞན་པ་ཡི་ཕལ་ཆེར་ད་གཞན་པ་ངོས་ནས་ཕེབས་ཡོད་ཀྱི་རེད། དེ་ཡིན་ན་ངེད་ཀྱི་ད་ཕྱི་དྲིལ་ལས་ཁུངས་ཀྱི་ཧ་གོ་བ་འདི་འདི་གཉིས་དེ་ཆགས་བསྡད་ཀྱི་ཡོད། འདི་ལ་ཐག་ཆོད་པ་དེ་འདྲ་གང་ད་ལྟ་བྱུང་མེད་ཟེར་བྱས་ནས་འདི་ཞུ་ཡ་ཡིན། དེ་ནས་ད་ད་ལྟ་ད་རེས་སྤྱི་ཡོངས་ནས་ད་རྒྱལ་རབས་ལོ་རྒྱུས་དང་ག་རེ་ཐོག་ལ་ཡིན་ན་གྲོས་བསྡུར་འདི་མང་ཙམ་བྱེད་དགོས་ཡ་འདི་གལ་ཆེན་པོ་འདུག་ཟེར་བྱས་ནས་གསུངས་གནང་ཡ་འདི་འདི་ག་རང་རེད། དེ་ནས་ད་ང་ཚོ་འདི་ཚང་མ་གནང་པའི་ཐོག་ནས་ཨ་ནི་རྒྱ་ནག་གི་འཆར་གཞི་ངན་པ་འདི་ལ་གདོང་ལེན་བྱེད་ཀྱི་ཡོད་པ་འདི་ད་ང་ཚོ་བརྗོད་མི་དགོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་དངོས་ཡོད་གནས་ཚུལ་རང་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ད་བཀུར་འོས་སྤྱི་འཐུས་མཆོག་གིས་དྲ་རྒྱ་འདི་ཕལ་ཆེར་གཟིགས་ཡིན་ས་རེད། ཨ་ནི་འདི་ཁ་སང་ངས་ཞུས་པ་གཞིར་བཟུང་ད་བཀུར་འོས་སྤྱི་འཐུས་མཆོག་གིས་འདི་སྔོན་ལ་དགོངས་ཚུལ་གྲོས་ཚོགས་ནང་ལ་འདི་སྔོན་མ་གི་གྲོས་ཚོགས་འདི་ནང་ལ་དགོངས་ཚུལ་ཕེབས་གནང་མཁན་ད་ནི་བཀུར་འོས་སྤྱི་འཐུས་མཆོག་ཐུགས་སྣང་ཆེན་པོ་ཅིག་གི་ཐོག་ནས་གསུངས་གནང་སོང་། འདི་སྐབས་ལ་ང་ཚོ་བརྗེ་པོ་རྒྱག་གི་ཡིན་ཟེར་ནས་ང་ཚོ་ཞུས་ཡོད་རེད། ཨ་ནི་ཁ་སང་འདི་ད་མཇུག་བསྡོམས་ད་མཇུག་སྣོན་གྱི་ཚུལ་དུ་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་དང་ཨ་ནི་ང་རང་འདི་གསལ་བཤད་གོ་སྐབས་བྱུང་བ་འདི་ཨ་ནི་འདི་ཚང་མ་ཡག་པོ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ད་ལྟ་ས་བཀྲ་གི་བོད་ཀྱི་མངའ་ཁོངས་ས་བཀྲ་གསར་བཟོ་དང་བོད་ཀྱི་སྔོན་མའི་ས་མིང་དཀར་ཆག་ཕྱོགས་སྒྲིག་འདིའི་ཐོག་ལ་ཨ་ནི་དགོངས་ཚུལ་ཁ་ཤས་ཅིག་དེ་འདྲ་གསུངས་གནང་སོང་། ད་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གཅིག་དེ་ བོད་ཀྱི་མངའ་ཁོངས་ཀྱི་ས་བཀྲ་ཟེར་བ་ལས་བོད་རྒྱལ་ཁབ་ཀྱི་ས་བཀྲ་ཟེར་ན། ཨ་ནི་འདི་གལ་སྲིད་ལབ་པ་ཡིན་ན་ཡག་མི་འདུག་བས་ཟེར་ནས་དེ་འདྲས་ཅིག་གསུངས་གནང་སོང་། ད་ངེད་ཀྱིས་ད་ཁོང་ཚོ་གོ་བ་འདྲ་བོ་ཅིག་ད་ག་རེ་ད་ལྟ་འདི་ཅིག་གསུངས་གནང་ཤག་བོད་ཀྱི་མངའ་ཁོངས་ཀྱི་ནང་དོན་ནི་རང་བཙན་རྒྱལ་ཁབ་ཡིན་པ་གོ་ཟེར་ལབ་ནས་དེ་འདྲས་ཅིག་དེ་ནས་ཡིག་ཆུང་ཅིག་བཏང་གནང་ཤག་ཨ་ནི་ད་ཕལ་ཆེར་ད་འདི་མཁས་པ་ཚོ་གིས་ད་ཅིག་ཕར་ཚུར་གོ་ཚུལ་ཡ་ཅིག་ཡིན་ས་རེད། ད་ངས་ནི་འདི་ག་ལབ་དགོས་རེད། ད་དེ་འདྲའི་འདྲ་བོ་ཅིག་འདི་རེད་ཤག་ཨ་ནི་འདི་ཡིན་དུས་ག་ལ་འདི་ཅིག་བྱས། ད་འདི་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་གིས་ད་ས་བཀྲ་གི་འདི་ང་ཚོ་ལས་གཞི་འདི་སྒྲུབ་པའི་སྐབས་ལ་གཟབ་གཟབ་གནང་དགོས་ཡ་གི་གནད་དོན་ཁ་ཤས་ཅིག་གསུངས་གནང་སོང་། ད་འདི་ཚོ་ང་ཚོ་དགོངས་པ་ལ་ཁ་ཤས་ད་ང་ཚོ་དངོས་གནས་ཆོལ་ཁ་གསུམ་གྱི་ད་ལྟ་དབྱེ་བ་ཡོད་པའི་ས་བཀྲ་དེ་འདྲ་བཟོས་པ་ཡིན་ན་ཡང་འདི་རྡོག་རྩ་གཅིག་སྒྲིལ་རེད། གཉིས་པ་དེ་ལ་ད་ཡང་གོ་ནོར་ཐེབས་དང་མང་པོ་ཅིག་གི་ཐོག་ནས་ཅིག་དེ་འདྲས་ཅིག་གསུངས་གནང་སོང་། ད་དེ་ཚོ་ང་ཚོ་དགོངས་པ་ལ་བཞག་ཆོག་གི་རེད་ཞེས་ནས་ཞུ་ཡ་གཅིག་དང་། ཨ་ནི་གལ་སྲིད་ད་ས་བཀྲ་བྲིས་ཀྱི་ཡོད་པ་ཡིན་ན་གང་ཐུབ་ཐུབ་ཀྱིས་ད་ཅིག་ད་ལྟ་དམིགས་བསལ་གྱི་སྒང་གི་ས་བཀྲ་དེ་ཚོ་ཐོག་ལ་དོ་སྣང་གནང་དགོས་ཡ་དང་དེ་ཚོ་ཅིག་གསུངས་གནང་སོང་། ཨ་ནི་འདི་ནང་བཞིན་ཡག་པོ་མ་བྲིས་པ་ཡིན་ན་ཨ་ནི་འདི་བྲིས་པ་མ་བྲིས་པ་ལས་བྲིས་པ་ལས་མ་བྲིས་པ་ཡག་གི་རེད་ཞེས་འདི་གསུངས་གནང་སོང་། ད་ང་ཚོ་ཐོག་ནས་གང་ཐུབ་ཐུབ་ཀྱིས་འདི་སྒང་ལ་གཟབ་གཟབ་བྱེད་ཡ་དང་། ད་ཡང་ལས་ཀ་ག་རེ་ཅིག་ཡིན་པ་ཡིན་ནའི་ཡག་སྡུག་གཉིས་ཀ་ད་ཡོང་གི་རེད་བསམ་གྱི་འདུག་རེད་བ། ཡིན་པ་ཡིན་ནའི་ད་ང་ཚོ་གིས་ཡང་འགོ་ཅིག་མ་བཙུགས་ནས་ད་དེ་འདྲས་ཅིག་ཡོང་གི་རེད་བསམ་ནས་ད་མ་གནང་ནས་བསྡད་པ་ཡིན་ན་དེ་ཡང་མ་འགྲིག་ད་ཅིག་ཨེ་འདྲས་ནོར་གི་ནོར་གི་ཨ་ནི་ཡང་ང་ཚོ་གི་ག་རེ་དེ་བཟོ་བཅོས་བྱེད་ཀྱི་བྱེད་ཀྱི་ཨ་ནི་དགོངས་འཆར་དེ་ཚོ་ང་ཚོ་གི་ད་ལག་བསྟར་ག་ལབ་རེད། ཡིད་ལ་བཅངས་པའི་ཐོག་ནས་ང་ཚོ་ག་རེ་བྱེད་དགོས་འདུག་ང་ཚོ་དེ་བྱེད་ཀྱི་ཡིན། ད་ཡིན་ན་ང་ཚོ་ཚང་མ་འགྲིག་པ་དང་ཚང་མ་ཞེ་པོ་ཡག་པོ་ཡོང་གི་རེད་ཟེར་ནས་ད་ལྟ་ལམ་སང་ཞུ་ཐུབ་ཡ་མི་འདུག་ཡིན་པ་ཡིན་ན་འབད་བརྩོན་དེ་ཨ་ནི་ཏག་ཏག་ཅིག་འགྲོ་ཐུབ་ཡ་དང་ལོ་རྒྱུས་ལྡན་པ་དང་དེ་ཚོ་ང་ཚོ་གི་བཟོ་ཐུབ་ཡ། ཨ་ནི་དེ་རྡོག་རྩ་གཅིག་སྒྲིལ་ལ་མི་གནོད་པའི་གི་ཐོག་ནས་ལས་གཞི་དེ་བརྩམས་ཐུབ་ཡ་དེ་ཚོ་ང་ཚོ་དགོངས་པ་བཞག་གི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་གི་ཐོག་གཞན་གཅིག་གི་ཐོག་ནས་ཨ་ནི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་རྒྱ་ནག་གིས་བོད་ནང་ལ་ཁོར་ཡུག་གཏོར་བཤིག་དང་འཁྱོག་བཤད་དང་དེ་ཚོ་གི་ཐོག་ལ་ཨ་ནི་ལས་ཀ་མང་པོ་ཅིག་གནང་བཞག་དེ་ཚོ་ལ་བསྔགས་བརྗོད་ཡོད་ཟེར་ནས་གསུངས་གནང་སོང་། ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ད་གཙོ་བོ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་གནང་ཡ་འདི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་འགྱུར་ལྡོག་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་འདི་དཔེ་མཚོན་གཙོ་བོ་འདི་ཨ་རི་གཞུང་གི་ད་ཁ་སང་ང་ཚོ་འདི་ནས་ང་ཚོ་མངོན་པར་ད་གསལ་བ་བྱུང་ཡོད་རེད། ཨ་ནི་འདི་ནང་ནས་ད་དཔེར་ན་ཆ་བཞག་ན་བཀུར་འོས་སྤྱི་འཐུས་མཆོག་གི་Project་2025་དཔལ་ལྡན་སྲིད་སྐྱོང་མཆོག་འདི་གི་ནང་ལོགས་ལ་མང་པོ་ཅིག་ད་ལྟ་གི་ལག་བསྟར་གཞུང་འཛིན་ཨ་རིའི་གཞུང་འཛིན་པ་རྣམ་པ་ཚོ་གི་ལག་བསྟར་གནང་བསྡད་ཡ་ཅིག་མང་པོ་ཅིག་འདི་ནང་ལ་གསལ་བ་དང་འཁོད་པ་དང་དེ་འདྲ་ཆགས་བསྡད་དུས་སྒང་ལ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་དེ་ཚོ་སྒང་ལ་ད་རྗེས་མ་ནས་སྔོན་ཚུད་ནས་ང་ཚོ་གི་ཉམས་ཞིབ་བྱས་པའི་ཐོག་ནས་གྲ་སྒྲིག་གདོང་ལེན་དེ་ཚོ་ཡང་ཏོག་ཙམ་ཅིག་དེ་ཚོ་སྒང་ལ་དགོངས་པ་བཞེས་ཐུབ་ན་ཟེར་ནས་གསུངས་སོང་། འདི་ང་ཚོ་དཔེ་ཡག་པོ་འདུག་ང་ཚོ་འདི་སྒང་ལ་ད་གང་ཐུབ་ཐུབ་ཅིག་ད་ང་ཚོ་ཉམས་ཞིབ་པ་ད་ལྟ་རྒས་མ་ཞིག་ཡོད་མ་རེད། ཡིན་པ་ཡིན་ན་ང་ཚོ་གང་ཐུབ་ཐུབ་ཅིག་ང་ཚོ་དེ་ཚོ་སྒང་ལ་ད་འདི་སྒང་ལ་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་དང་། འདི་ནང་བཞིན་ད་འདི་སྤྱི་ཡོངས་ནས་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ཨ་རིའི་རོགས་དངུལ་བཀག་སྐྱིལ་བྱས་པ་གི་གནས་སྟངས་འདིའི་ཐོག་ནས་ང་རང་ཚོ་ལ་སློབ་གསོ་བསླབ་བྱ་མང་པོ་ཅིག་ད་ཅིག་ཆགས་ཡོད་རེད། འདི་ནང་ནས་གཅིག་དེ་ད་སོ་སོའི་རང་ཁ་རང་གསོ་གནང་དགོས་ཡ་འདི་གལ་ཆེན་པོ་འདུག་གསུང་ཡ་འདི་ད་སྤྱི་ཡོངས་ནས་ང་ཚོ་ལ་ད་ཅིག་གོ་སྐབས་ཅིག་དང་བསླབ་བྱ་ཅིག་ཆགས་བསྡད་པ་ལ་ངོས་འཛིན་ཞུ་གི་ཡོད་ཟེར་ནས་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། ཅོག་སྒང་ལ་ཡ་ཞུ་ཡ་ཁ་ཤས་ཅིག་ཡོད། དང་པོ་དེ་ད་རྩ་བའི་ཕ་གིའི་ཉམས་ཞིབ་པ་མང་པོ་ཡོད་པ་བྱས་ཨ་ནི་སྐབས་རེ་དུས་ཚོད་དེ་འདྲ་ལ་ཡ་རྒྱལ་སྤྱིའི་གི་ཨ་ནི་ད་སྡིངས་ཆ་དེ་འདྲས་ཀྱི་རྩོམ་སླེབས་སའི་ནང་ལོགས་ལ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པའི་རྩོམ་དེ་འདྲ་སླེབས་བསྡད་ཀྱི་འདུག་དེ་ཚོ་ཡང་བསྔགས་བརྗོད་འོས་པ་ཅིག་རེད་བསམ་གྱི་འདུག་འོས་པ་རེད་བསམ་པ་ནང་བཞིན་གྱི་ཡང་སྡིངས་ཆ་ཆ་ཚང་ལ་སྙོབ་ཐུབ་ཀྱི་ཡོད་རེད་ཟེར་ན་དེ་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་ལས་དེ་འདྲའི་སྙོབ་ཐུབ་ཡས་ཀྱི་འབད་བརྩོན་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་དེ་ལ་ཡ་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ཁོ་འཐབ་རྩོད་ཀྱི་ལམ་ཁ་འགྲོ་ས་མང་པོ་ཅིག་ཡོད་པ་ཡིན་དུས་ཙམ་པ། གཉིས་སྟེང་ནས་ཞུ་ཡས་གཅིག་དེ། ད་ང་ཚོ་ད་གིན་ཕྱི་དྲོ་སྤྱི་འཐུས་གཅིག་གིས་ཞུ་ཡས་ཞུས་སོང་། མཐོ་སློབ་ཁག་ཟེར་ནས་རེད། རྒྱ་གར་ནང་ལོགས་ཀྱི་མི་འབོར་གྱི་གནས་སྟངས་དང་། ཨ་ནི་གཅིག་གི་མཐོ་སློབ་དང་ཉམས་ཞིབ་པ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོད་པའི་ནང་ལོགས་ནས་དེ་ཚོ་གི་ནང་ལ་ཡ་ ཉམས་ཞིབ་ཀྱི་དེབ་ཡིན་ནའི་རེད། ཁོ་ད་དྲ་རྒྱ་ནང་ལ་སྟོན་གྱི་ཡོད་པ་ཡིན་ནའི་རེད། དེབ་ནང་ལ་སྟོན་གྱི་ཡོད་པ་ཡིན་ནའི་འདི་གས་འདི་སྙོབ་ཐུབ་ཡ་ཅིག་ད་ངས་དཔེ་མཚོན་ཆུང་ཆུང་ཅིག་ཞུ་གི་ཡིན། སོ་སོ་ཉམས་མྱོང་ཡོད་པའི་ཐོག་ནས། 2013་ལོ་ལ་ང་མ་གི་མ་ཌ་རཱས་ལ་ཡོད་རེད། དེ་དུས་ཙམ་པ་ལ་ཡ་ཀོ་ལོ་ཨབ་རི་ཟེར་མཁན་ཅིག་ཡོད་རེད་བ། ད་དཔལ་ལྡན་ཚོགས་གཙོ་མཚན་སྨོས་པ་ཡིན་ན། ཁོ་རང་གཉིས་ད་ཅིག་བཀའ་མོལ་ཞུ་ཡ་ཡ་འབོད་སྐུལ་ཅིག་ཞུས་ནས་ཁས་ལེན་བྱས་པ་རེད། ཞལ་བཞེས་ཐོབ་ནས་མར་སླེབས་དུས་ཙམ་པ་དམིགས་པ་དེ་སུ་ལ་བྱས་པ་རེད་ལབ་ན། མཐོ་སློབ་ཀྱི་དེའི་ནང་ལོགས་ལ་དཔལ་ལྡན་ཚོགས་གཙོས་ཨིན་ཇི་ནང་ཞུ་ཆོག Public Administration Department, Political Science Department, History Department འདི་གས་གསུམ་གཙོ་བོ་བྱས་ནས། ཨ་ནི་ད་གཞན་དག་འདི་གས་ཇོར་ནལ་ལིཛམ་ཚོ་ཡོང་པ་ཡིན་ན་ཡིན་ཁུལ་དུ་ལབ་པ་རེད། དེ་ལས་དངོས་སུ་ཚོགས་དུས་ཙམ་པ་དེའི་གཏམ་དེ་Indian Air Force ཡོད་རེད། རྒྱ་གར་དེའི་གི་དམག་དཔོན་དེ་འདྲས་དང་དམག་དཔོན་དང་འབྲེལ་བ་ཡོད་རྒྱུ་མི་དེ་འདྲས་སླེབས་བསྡད་ཤག་ད་ཁོ་དོ་སྣང་བྱེད་ཀྱི་ཡོད་པའི་རྟགས་རེད་བ། དེ་འདྲས་ཡིན་དུས་ཙམ་པ་དེ་འདྲས་འདྲ་བོ་ཅིག་དཔེ་མཚོན་བཞག་པའི་ཐོག་ནས་སྙོབ་ཐུབ་པ་ཡིན་ན། དམིགས་བསལ་གྱི་རྒྱ་གར་གྱི་ས་མཚམས་ལ་ཡོད་བསྡད་པའི་གི་མངའ་སྡེ་ཅིག་ཡོད་རེད་བ། ད་ལྟ་ནས་སྔོན་མ་བཤད་སྲོལ་ཅིག་ཡོད་པ་ཡ། བོད་ཟ་བ་ཡིན་ན་ཨ་ནི་རྒྱ་གར་ས་མཚམས་ཀྱི་ས་ཆ་མང་པོ་ཅིག་ཟ་ཐུབ་ཀྱི་རེད། ལག་པ་གཅིག་དང་མཛུ་གུ་ལྔ་ལབ་ཡ་དེ་འདྲ་ཡོད་རེད་བ། དེའི་ནང་བཞིན་ཅིག་དང་ང་ཚོས་ཕར་མཛུ་གུ་ལྔ་དེ་རྒྱ་ནག་ཕྱོགས་ལ་མ་འགྲོ་ཡ་གི་ཆེད་དུ། ད་བོད་དེ་ཤོར་ཚར་བ་རེད། དེ་ལས་ཡིན་ནའི་ལས་ཡང་ཁོ་དེ་འདྲའི་གོ་རྟོགས་སྤེལ་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་པ་ཡིན་ན་ཡག་པོ་འདུག་དེ་ནས་ད་བསམ་ཚུལ་དང་དྲི་བ་མཉམ་དུ་ཡིན། ང་ཚོའི་གི་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཉམས་ཞིབ་པ་ནང་ལོགས་ལ་political analyst དེ་འདྲ་ཡོད་པ་ཡིན་ན། ཆབ་སྲིད་རང་སྒང་ལ་ཡང་ཅིག་ཡོད་རེད་བ། དེ་ག་རེ་ཁྱད་པར་ཆགས་ཀྱི་འདུག་ལབ་པ་ཡིན་ན། ད་གིན་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་པ་དང་ཏོག་ཙམ་འབྲེལ་བ་ཆགས་མེད་འགྲོ། དེ་ནང་ལ་དེ་འདྲས་དེ་འདྲས་ཅིག་སྲིད་གཞུང་ཞིག་སླེབས་ན་ག་རེ་ཆགས་ཀྱི་རེད་ལབ་དུས། ལོ་4-5་ནང་མགོ་ཚོས་ཡས་ཅིག་ཡོད་པ་ཡིན་ན། རྒྱ་ནག་ནང་ལོགས་ལ་དམར་ཤོག་འདི་ད་ལོ་90་ཕྱིན་འགྲོ་གི་ཡོད་རེད། ལོ་100་སླེབས་འགྲོ་ཡོད་རེད། ད་དེ་ནས་ཡར་ག་རེ་ཆགས་ཀྱི་རེད་པས་ལབ་ཡས་ཀྱི་གནས་སྟངས་འདི་གས་ཅིག་སྔོན་ནས་མགོ་ཚོས་ན། ཨ་ནི་ང་ཚོ་ཕ་གིའི་དཔལ་ལྡན་སྲིད་སྐྱོང་ལ་ཡ་ཆབ་སྲིད་ཀྱི་དྲུང་ཆེ་ཡོད་རེད། དེ་ནང་བཞིན་གྱི་ཕ་གི་སྲིད་བྱུས་ཀྱི་ཉམས་ཞིབ་ཁང་ནང་ལོགས་ལ་political analyst རང་ག་གཞི་བཞག་ནས་འགྲོ་ཐུབ་མཁན་བྱས་ན་ཡང་ཁོ་མ་འོངས་པ་ལོ་5-6་ནང་ལོགས་ལ་སྲིད་གཞུང་བརྗེ་པོ་ཐེབས་པའི་གནས་སྟངས་ཅིག་གི་ཐོག་ནས་སོ་སོ་ལ་བརྡབ་གསིག་ག་རེ་ཐེབས་ཀྱི་འདུག་དེ་འདྲས་ཅིག་མགོ་ཚོས་ཡ་ལ་ཡ་ཁྱད་པར་ཞིག་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ཞུ་ཡས་གཅིག་དེ། སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ། དཔལ་ལྡན་ཚོགས་གཙོ་འབུམ་རམས་པ་ཟེར་བ་རེད། ཉེ་བའི་འབུམ་རམས་པ་དེ་འདྲས་རྒྱ་གར་དང་རྒྱ་གར་མ་ཡིན་པ་དང་བོད་པ་མ་ཡིན་པའི་གི་མི་རིགས་དེ་འདྲས། ཨོ་ང་གནས་སྟངས་འདི་འདྲས་ཅིག་སྒང་ལ་ཡ་བོད་དང་འབྲེལ་བའི་ཐོག་ནས་ཉམས་ཞིབ་བྱས་ནས་PhD་རག་པ་ཞིག་གི་ཟེར་མཁན་དེ་འདྲས་ཡོང་གི་འདུག་བས་ཟེར་དེ་དཔེ་མཚོན་ཞུ་ཡས་ཡིན། བཀའ་འདྲི་ཞུ་ཡས་ཡིན། ག་རེ་ཟེར་ན་ང་ཚོ་མཐོ་སློབ་འདྲ་བ་ལ་བོད་པའི་གི་འདི་གླེང་གི་འདུག་མང་པོ། ངས་MPhil་བྱས་པ་དེ་ངས་དེ་བོད་པ་དང་འབྲེལ་བ་ཡོད་རྒྱུ་གི་དེ་ཅིག་རེད། ཊོ་པིག་ཅིག་རེད། དཔལ་ལྡན་ཚོགས་གཙོ་བོད་པ་གཞན་པ་དེ་འདྲ་མང་ཆེ་དེ་འདྲ་རང་གླེང་གི་འདུག་ད་ཡིན་ན་ང་ཚོ་ལ་ག་རེ་གོ་འདུག་ལབ་ན་བོད་པ་མ་ཡིན་པའི་གི་དེ་འདྲ་སྒང་ལ་གླེང་གི་རེད་པས་ལབ་ཡོད་རེད་བ། དེ་ཅིག་དྲི་བ་ཡིན། མཐའ་མ་དེ་ལ་ཡ་འདི་ཞུ་ཡས་ད་དེང་གི་དེ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་བོད་ཀྱི་མངའ་ཁོངས་ཟེར་འདི་ད་ཚིག་གི་ཐོག་ནས་སྐད་ཆ་བཤད་ན་བོད་རྒྱལ་ཁབ་ལབ་དེ་སྙན་པ་འདྲ་བོ་ཞིག་འདུག་ད་མངའ་ཁོངས་ལབ་དུས་ཙམ་པ་ལ་ཡ་དུས་ཚོད་ག་བ་ལ་བཞག་གི་ཡིན་པས་ལབ་དྲི་བ་དེ་སླེབས་ཀྱི་རེད་བ། དུས་ཚོད་གཅིག་ལ་ནི་བོད་སྟོབས་ཆེན་པོ་ཞེ་པོ་ཆགས་རྗེས་བོད་ས་བཀྲའི་ཕྱི་ལོགས་ཀྱི་ས་ཆ་དེ་འདྲ་ཟ་ཆགས་ཡོད་རེད་བ། དེ་ཚོ་ཡང་ས་བཀྲའི་ནང་དུ་བླུག་ད་དགོས་མ་རེད་བ། དེ་ཡིན་དུས་ཙམ་པ་ལ་དེའི་གནས་སྟངས་སྒང་ལ་ཡ་དགོངས་པ་བཞེས་དགོས་ཡ་གཅིག་ད་ཡང་དོན་དག་གི་ཆ་ནས་མངའ་ཁོངས་རང་དེ་གལ་ཆེན་པོ་ཞེ་པོ་ཟེར་གྱི་ཡོད་པ་དང་དོན་དག་སྒྲུབ་ཐུབ་ཡ་ཅིག་ཡོད་པ་ཡིན་ན་ཁོ་ཕྱག་ལས་གནང་མཁན་གྱི་ཡག་ག་འགོ་ཚུགས་ཀྱི་རེད་བ། ད་ང་ཚོ་སྤྱི་འཐུས་དེ་གས་དེ་དོགས་པ་རྣམ་རྟོག་ཞུ་ན་ལམ་སང་བཤད་ཡ་ཅིག་ཡིན་པ་ཡིན་དུས་ཙམ་པ་བོད་རྒྱལ་ཁབ་དེ་བཞག་ན་ཚིག་གི་ཐོག་ནས་སྙན་པ་ཡོད་པ་རེད་བ་ཅིག་མཐོང་གི་འདུག་ཅེས་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ག་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་དེ་འདྲ་རྒྱུན་འབྲེལ་དང་འབྲེལ་བའི་ཐོག་ནས་མཉམ་ཞུགས་ཞུ་ཆོག་པ་ཅིག་ད་སྤྱི་ཡོངས་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་གལ་ཆེན་པོ་ཞིག་རེད། ཨ་ནི་དེང་དུས་ཆར་ལ་དཔེ་མཚོན་འདྲ་ཞུ་བ་ན་འཛམ་བུ་གླིང་ཁྱོན་ཡོངས་ལ་རྒྱལ་ཞེན་རིང་ལུགས་ཀྱི་ད་ཁ་འདྲ་ཞིག་རྒྱབ་ལ་ལོག་བྱས་བྱས་ད་རྒྱལ་ཁབ་ཚང་མ་རྒྱལ་ཞེན་རིང་ལུགས་ཀྱི་ཁ་ཕྱོགས་ཅིག་ལ་ཕྱོགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་འཛམ་བུ་གླིང་རྒྱལ་ཁབ་ཚང་མ་གི་ནང་ལོགས་ལ་སོ་སོ་གི་རྒྱལ་ཁབ་ཀྱི་བདེ་སྲུང་གི་ད་ལོ་རེ་གི་ཨ་ནི་ཅིག་གི་མ་དངུལ་རེད། འགྲོ་སོང་དེ་ཡར་སྤར་གྱི་ཡོད་རེད། ད་དེ་འདྲའི་ཆ་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ད་བདེ་སྲུང་གི་དམག་དང་མཚོན་ཆ་དང་དེ་འདྲ་བཟོ་ཡས་ཀྱི་ཅིག་གཞུང་འབྲེལ་ལབ་པ་དེ་འདྲ་ད་བྱ་ཡས་ཡོད་མ་རེད་དེ། ཡིན་ན་ལས་སྔོན་མ་ནས་ངས་བསམ་བློ་ནང་ལོགས་ལ་ལོ་རེ་བཞིན་ང་ཚོ་གི་ཉམས་ཞིབ་ཀྱི་ཨ་ནི་ཅིག་མ་དངུལ་ཡར་སྤར་ཡས་ཀྱི་ཅིག་དང་མ་དངུལ་དེ་མཐོ་རུ་མཐོ་རུ་འགྲོ་ཡས་ཀྱི་ད་རེ་བ་དང་དེ་འདྲའི་ཡིད་ཆེས་དེ་རེད། ད་ཡིན་ན་དེ་འདྲའི་ཨ་ནི་ང་ཚོ་གི་ད་རྐྱེན་ངན་ཅིག་དང་འབྲེལ་བྱས་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ད་མ་དངུལ་ལ་གཅོག་ཆ་ཤུགས་ཆེན་པོ་ཞེ་པོ་ཅིག་བསྣམས་ཕེབས་འདུག་བྱས་ཙང་འདི་ཡིན་ཙང་ཨ་ནི་གཅོག་ཆ་འདི་ཐད་ལ་ཨ་ནི་འདིར་བཞུགས་པའི་གི་སྤྱི་འཐུས་རྣམ་པ་ཚོ་རེད། ཚང་མ་ལོག་གི་དགོངས་པ་བཞེས་རོགས་གྱིས། དཔེར་ན་དེ་འདྲ་དེ་ཨ་ནི་ཅིག་སྤྱི་ཡོངས་བཀའ་འཁྲོལ་ཞུ་འཆར་དེ་ལ་ཨ་ནི་ས་ཡ་8་ཙམ་རེད། དེ་ནི་གཅོག་ཆ་དེ་ལ་ཨ་ནི་ས་ཡ་5་ཙམ་བྱས་བྱས་ད་ལྷག་མ་ད་ཞུ་འཆར་དེ་ག་ཚོད་ཆགས་ཀྱི་འདུག་ཟེར་ན་ཨ་ནི་ས་ཡ་3་ལྷག་ཙམ་དེ་འདྲ་ཆགས་བསྡད་ཀྱི་འདུག་ག་ཚོད་མ་དངུལ་དེ་འདྲ་ཅིག་གཅོག་ཆ་བསྣམས་བྱས་ཕེབས་པ་ཡིན་ན་ཨ་ནི་ང་ཚོ་གི་ད་ཉམས་ཞིབ་རེད། ད་ག་ནང་བཞིན་གྱི་ང་ཚོ་གི་ཅིག་གི་མ་འོངས་པའི་གི་ད་ཉམས་ཞིབ་ཀྱི་ཁ་ཕྱོགས་དེ་དང་ཨ་ནི་ཉམས་ཞིབ་ཀྱི་ཕྱག་ལས་གནང་མཁན་ཚོ་གི་ངོས་ནས་རྒྱལ་སྤྱིའི་སྡིངས་ཆ་རེད། ད་ག་ནང་བཞིན་གྱི་དེའི་ཐོག་ནས་ཨ་ནི་ཉམས་ཞིབ་ཀྱི་ལས་དོན་བྱེད་ཕྱོགས་དེ་ཚོ་ཨ་ནི་ཚགས་ཚུད་པོ་དང་སྤུས་དག་པོ་ཅིག་ག་ཚོད་ཅིག་ སྒྲུབ་ཐུབ་ཀྱི་རེད། བྱས་ཙང་འདི་ཡིན་ཙང་ཨ་ནི་ཅིག་ང་ཚོས་ངེས་པར་དུ་ཨ་ནི་ལོ་རེ་བཞིན་དུ་ཨ་ནི་ཡར་སྤར་ཡ་མ་བྱུང་དེ་འདྲའི་གཅོག་ཆ་འདི་ལ་ཨ་ནི་ང་རང་གི་ངོས་ནས་མཐའ་གཅིག་ཏུ་དགག་པ་ཞུ་གི་ཡོད། ཨ་ནི་དེ་རེད། ད་འཛམ་བུ་གླིང་གཅིག་ལྟ་བ་ཡིན་ན་དཔེ་བྱས་ན་ང་ཚོ་དེ་འདྲ་རང་བཙན་རྒྱལ་ཁབ་དེ་ཨ་ནི་ཅིག་རང་དབང་རང་བཙན་མེད་པ་ཨ་ནི་འཐབ་རྩོད་ལ་འགྲོ་བཞིན་པའི་གི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ལ་རྒྱལ་ཁབ་ཀྱི་ལོ་རྒྱུས་ཁུངས་སྐྱེལ་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་ཡིག་ཆ་མང་པོ་ཞེ་པོ་ཅིག་ག་རེ་གཞི་བཞག་གི་འདུག་ལབ་ན། ལོ་རྒྱུས་ཀྱི་ཨ་ནི་དཔང་ཡིག Historical Record དཔལ་ལྡན་ཚོགས་གཙོ་མཆོག་ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་ཡིག་ཆ། Governmental Documents། ཨ་ནི་དེའི་རྗེས་ལ་ད་གནད་དོན་གཞི་བཞག་ས་དེ་ག་རེ་བཞག་གི་རེད་ཟེར་ན། ཨ་ནི་ཉམས་ཞིབ་ཀྱི་ཨ་ནི་ཅིག་གི་ཡིག་ཆ་གཞི་བཞག་གི་རེད། ད་ཉམས་ཞིབ་འདི་ལ་ཉམས་ཞིབ་ཀྱི་སྙན་ཐོ་ཅིག་སླེབས་ཀྱི་རེད། ཉམས་ཞིབ་ཀྱི་དཔྱད་རྩོམ་ཅིག་སླེབས་ཀྱི་རེད། Research Report and Research Paper སླེབས་ཀྱི་རེད། བྱས་ཙང་འདི་ཡིན་དུས་ཙམ་པ་ང་ཚོ་ད་ལྟ་སྲིད་བྱུས་ཉམས་ཞིབ་ཀྱི་ཁང་གི་ཐོག་ནས་ཨ་ནི་མངོན་པ་མི་གསལ་བའི་ཚུལ་ཐོག་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་ཁོར་ཡུག་རེད། ད་ག་ནང་བཞིན་གྱི་དེ་འདྲ་བར་དུ་ཅིག་དཔྱད་རྩོམ་ཁྱེད་རང་ཚོ་ཅིག་གཞུང་འབྲེལ་ངོས་ནས་རེད། ཉམས་ཞིབ་ཀྱི་ཐོག་ནས་ཁྱེད་རང་ཚོ་ལ་ཁུངས་དང་ལུང་ག་རེ་ཡོད་ཟེར་དེ་སླེབས་དུས་ཙམ་པ་དེ་འདྲ་བར་དུ་ཡག་ཐག་ཆོད་བཏོན་ཡོད་རེད། ཕྱག་ལས་གནང་མཁན་ཚོ་ངོས་ནས་སྡིངས་ཆ་ད་གང་ལྟར་སོ་སོའི་གི་ཅིག་ང་ཚོ་ལ་མ་དངུལ་འགྲོ་སོང་དང་དཔག་པའི་གི་དེ་འདྲ་བར་དུ་ག་ལ་གང་འཚམ་ཅིག་སོ་སོའི་མི་སྒེར་རེད། ད་ག་ནང་བཞིན་གྱི་དེ་འདྲ་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་ཨ་ནི་ནུས་པ་བཏོན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་ད་དེ་འདྲའི་ཆ་ལ་ཨ་ནི་གཅོག་ཆ་དམ་ཙམ་ཅིག་ཕེབས་པ་ཡིན་ན། ཨ་ནི་2025་དང་26་གི་ནང་ལོགས་ལ་ལོ་གཅིག་ནང་ལོགས་ལ་འཐུས་ཤོར་ཤུགས་ཆེན་པོ་ཅིག་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་ཡ་རེད་ཤག་དེ་ཡིན་དུས་ཙམ་པ་དེའི་ཐད་ལ་ཨ་ནི་ཚང་མ་ལོག་གི་གཅོག་ཆ་འདི་ལ་དགོངས་པ་བཞེས་རོགས་གྱིས། དེ་འདྲ་ཞུ་ཡ། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་ད་ལྟ་ད་གང་ཅི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་ཨ་ནི་སྡིངས་ཆ་གལ་ཆེན་པོ་འདི་ཚོ་ལ་ཨ་ནི་གོ་སྐབས་ཐོབ་ཡ་དང་ཨ་ནི་མཐོ་སློབ་ཁག་ནང་ཉམས་ཞིབ་པ་ཕེབས། ད་གང་ཅི་དེ་འདྲས་ཀྱི་ད་གང་ཅི་ཉམས་ཞིབ་པ་བསྟི་གནས་ཁང་དེ་ཚོ་སྙོབ་ཐུབ་ཡ་དེ་ཚོ་ཡག་པོ་བྱུང་ཤག་ཟེར་བྱས་ནས་གསུངས་སོང་། ཐུགས་རྗེ་གནང་། ཨ་ནི་དེ་ནང་བཞིན་ད་ལྟ་དཔེ་མཚོན་དང་སྦྲགས་Claude Arpi ཉམས་ཞིབ་པ་Claude Arpi དང་དེ་ཚོ་མང་པོ་ཅིག་སྒང་ལ་གསུངས་གནང་སོང་། ཨ་ནི་རྒྱ་གར་གྱི་ས་མཚམས་དང་དེ་ཚོ་སྒང་ལ་ཨ་ནི་དོ་སྣང་གནང་དགོས་ཀྱི་ཡོད་པ་དེ་ཚོ་གསུངས་གནང་སོང་། ད་འདི་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་སྤྱི་ཡོངས་ནས་རྒྱ་གར་ད་ལྟ་ས་མཚམས་དང་དེ་ཚོ་སྒང་ལ་དོ་སྣང་བྱེད་བསྡད་ཀྱི་ཡོད་རེད་དེ། ཨ་ནི་འདི་ནང་ནས་དམིགས་བསལ་གྱི་ཉམས་ཞིབ་པ་གཅིག་དམིགས་སུ་བཀར་ནས་ཨ་ནི་འདི་ས་མཚམས་ཀྱི་ཐོག་ལ་ཨ་ནི་ཉམས་ཞིབ་གནང་ཡ་དང་ཁོ་རང་འདི་སྒང་ལ་མཁས་པ་གཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ག་ལབ་དགོས་རེད། ཉམས་ཞིབ་པ་ད་ད་ལྟ་ཡོད་པ་རྣམས་ཨ་ནི་སྤྱི་ཡོངས་ཀྱི་ད་ལྟ་བོད་ནང་གི་གནད་དོན་ཙམ་མིན་པ་ཨ་ནི་ཆབ་སྲིད་ཀྱི་ད་ཞིབ་འཇུག་པ་ཞུ་ནས་ཞུ་དགོས་རེད་པས། དེ་འདྲའི་འདྲ་བོ་ཅིག་གལ་སྲིད་དེ་འདྲའི་གི་ཐོག་ནས་ཨ་ནི་དཔེར་ན་ལོ་བཞི་སྔོན་ནས་སྲིད་གཞུང་འདྲ་མིན་ག་འདྲ་ཅིག་གི་ད་ཡོང་འཆར་ཡོད་པ་དང་དེ་ཚོ་གི་ཕེབས་པ་ཡིན་ན། ཕེབས་པའི་གི་ཨ་ནི་ཡང་དགེ་སྐྱོན་དང་དེ་ཚོ་གི་ཐོག་ལ་སྔོན་ཚུད་ནས་ཨ་ནི་ཡང་ཅིག་རྟོག་ཞིབ་དང་ཅིག་ཉམས་ཞིབ་དང་དེ་ཚོ་གནང་ཐུབ་པ་ཡིན་ན་འདི་གི་ཨ་ནི་གྲ་སྒྲིག་དང་དེ་ཚོ་གི་ཐོག་ལ་ཁྱད་པར་ཅིག་འགྲོ་གི་ཡོད་རེད་ཟེར་ནས་འདི་གསུངས་གནང་སོང་། ད་འདི་གོང་གི་བཀུར་འོས་སྤྱི་འཐུས་དང་ཕལ་ཆེར་དགོངས་པ་ད་ཅིག་ཧ་ལམ་འདྲ་བོ་འདྲ་བོ་འདྲ་བོ་ཅིག་རེད་ཤག་ད་དེ་ཚོ་སྒང་ལ་ང་ཚོ་གོམ་པ་རྗེས་མ་རྒྱབ་ཐུབ་ཡས་ཀྱི་འབད་བརྩོན་ཅིག་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་དྲི་བ་འདྲ་བོ་ཅིག་འདི་ད་བོད་པ་མ་ཡིན་པའི་གི་འབུམ་རམས་པ་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་སློབ་སྦྱོང་བྱེད་མཁན་དེ་འདྲས་སླེབས་ཀྱི་འདུག་པས་འདྲ་བོ་ཅིག་ད་གལ་སྲིད་དེ་འདྲས་འདྲ་བོ་ཅིག་གསུངས་སོང་། ད་དེ་འདྲའི་ཁ་ཤས་ཤིག་འདུག་བསམ་སོང་། ཡོད་རེད་པ། དེ་འདྲ་བྱས་ནས་ང་ཚོ་ད་ལྟ་གོང་དུ་གོ་བསྡུར་ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་རྒྱ་གར་བོད་ཀྱི་རྒྱ་གར་ན་གཞོན་གྱི་མཁས་པའི་ཚོགས་འདུ་དེ་ཚོ་ནང་ལ་ཕལ་ཆེར་ཅིག་དེ་འདྲ་ཕེབས་བསྡད་ཀྱི་འདུག་ད་ཅིག་གི་རྒྱ་གར་གྱི་མཁས་པ་ཡིན་པ་བྱས། ཨ་ནི་ཁོང་ཚོ་གི་ཉམས་ཞིབ་གནང་ཡ་གི་བརྗོད་བྱ་དང་བརྗོད་གཞི་དེ་ཚོ་ཕལ་ཆེར་བོད་དོན་གྱི་ཐོག་ལ། བོད་པའི་གི་གནད་དོན་ཐོག་ལ་ཨ་ནི་དེ་འདྲའི་གི་དེ་འདྲའི་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ད་ལྟ་ས་ཆ་འདི་ཐོག་ལ་ད་ད་ལྟ་འདི་ས་ཁྲ་འདི་གི་ཐོག་ལ་ད་བཀུར་འོས་སྤྱི་འཐུས་མཆོག་དགོངས་ཚུལ་འདི་བོད་ཀྱི་མངའ་ཁོངས་ལས་ཨ་ནི་བོད་ཀྱི་རྒྱལ་ཁབ་ལབ་ན་མཉམ་པ་འདུག་ཟེར་ནས་གསུངས་གནང་སོང་། ད་དེ་ཚོ་ང་ཚོ་རྗེས་ནས་ང་ཚོ་གྲོས་བསྡུར་བྱེད་ཀྱི་ཡིན་རོ། དེ་འདྲ་བྱས་ནས་ད་འདི་གཅིག་པ་ཡིན་པ་ཡིན་ན། ཨ་ནི་དེ་ཚོ་ག་འདྲས་ཅིག་ད་འདི་ཁྱད་པར་ག་རེ་འགྲོ་མི་འགྲོ་གི་ཡོད་ན། ཨ་ འདི་ཚོ་ཅིག་ང་ཚོ་མིག་ལྟ་ཆོག་རེད་ཟེར་ནས་ཞུ་ཡ་ཡིན། ད་འདི་ད་ལྟ་འདི་དངོས་ཀྱི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་བདེན་པ་རེད། ང་ཚོ་གི་སེམས་ལ་བཞག་དགོས་ཡ་འདི་དུས་ཚོད་འདི་ག་དུས་ནས་བརྩི་གི་ཡིན་ལབ་ཡ་འདི། ད་འདི་དངོས་གནས་རྩོད་གཞི་ཅིག་དང་བརྗོད་གཞི་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་གང་དེ་ཚོ་སྒང་ལ་ང་ཚོ་བསམ་བློ་ཅིག་བཏང་ནས་ད་གང་ཅི་གཏན་འབེབས་ཅིག་ད་བྱེད་དགོས་ཀྱི་ཡོད་རེད། ད་དུས་ཚོད་ཅིག་ཟིན་དགོས་ཀྱི་ཡོད་རེད། ཟིན་པའི་ཐོག་ནས་འདི་སྒང་ལ་ང་ཚོ་གི་ད་ལས་གཞི་འདི་འགྲོ་དགོས་ཀྱི་ཡོད་རེད་བ། ཡིན་པ་ཡིན་ན་དེ་ཚོ་དགོངས་ཚུལ་ཕེབས་པ་འདི་དགོངས་ཚུལ་ཕེབས་པ་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་གལ་ཆེན་པོ་ཡིན་པ། ཨ་ནི་འདི་སྒང་ལ་ད་སྤྱི་ཡོངས་ནས་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ད་ད་ལྟ་རྒྱལ་ཞེན་རིང་ལུགས་ཀྱི་ཨ་ནི་ལམ་སྲོལ་ད་དེ་མི་དེ་ཚོ་ད་ཤུགས་ཆེན་པོ་ཅིག་འགྲོ་སྡོད་ཀྱི་ཡོད་པ་རེད་བ། ཨེ་འདྲ་བྱས་ནས་འདི་ཡོང་དུས་སྒང་ལ་ད་ད་ལྟ་གལ་ཆེ་འདི་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་གནང་ཡ་འདི་ཨ་ནི་ད་དངོས་གནས་བྱས་ན་ད་ད་ལྟ་གི་དུས་ཚོད་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་དང་དེ་ཚོ་སྤར་ཡག་དང་ཨ་ནི་ད་ཅིག་མང་རུ་བཏང་ཡག་ཅིག་ཆགས་དགོས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ད་ང་ཚོ་གཅོག་ཆའི་གི་གྲོས་ཆོད་ཐོག་ནས་ཤུགས་ཆེན་པོ་ཅིག་མ་འདི་ཆགས་ཤག་ཨ་ནི་དེ་ཚོ་ད་བཀུར་འོས་སྤྱི་འཐུས་མཆོག་གིས་ད་འདི་གསུངས་གནང་སོང་། ད་འདི་ལ་ཅིག་དགག་པ་ཡོད་ཞེས་ནས་གསུངས་གནང་སོང་། ད་ད་ལྟ་འདི་ནང་ལོགས་ལ་ད་ངེད་ཀྱིས་གལ་སྲིད་ད་ཞུས་པ་ཡིན་ན་ད་བཀུར་འོས་སྤྱི་འཐུས་མཆོག་གིས་ད་ང་ཚོ་ལ་ད་ག་རེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་གདུང་སེམས་མཉམ་སྐྱེད་གནང་བ་འདི་ལ་དཔེ་ཐུགས་རྗེ་གནང་ཞེས་ནས་ཞུ་གི་ཡོད་རེད་བ། ཨ་ནི་ཡིན་པ་ཡིན་ན་ད་ངེད་ཀྱིས་དེ་ལ་ཡང་གསལ་བཤད་ཅིག་ཞུས་པ་ཡིན་ན། ད་བོད་ཀྱི་ཚོགས་འདུ་འདི་ཚོ་ང་ཚོ་གིས་མེད་པ་བཟོ་གི་ཡོད་མ་རེད། ཚོགས་འདུ་ད་ལྟ་འདི་ནང་ལ་གཅོག་ཆ་ལས་གཞི་ཆ་ཚང་གཅོག་ཆ་ཞུས་པ་འདི་ཉམས་ཞིབ་པ་གསོ་སྐྱོང་ལ་གཅིག་བྱས། འདི་ནང་བཞིན་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དཔེ་མཛོད་རྒྱ་སྐྱེད་ལས་གཞི་ལ་འདི་གཅིག་བྱས། དེ་ནས་ལས་འཆར་འབྲེལ་ལས་གཅིག་གི་གསོ་ཕོགས་ལ་འདི་ད་ལས་འཆར་འབྲེལ་ལས་གཅིག་གི་གསོ་ཕོགས་ལ་འདི་ནམ་རྒྱུན་ནས་ཨ་རིའི་རོགས་དངུལ་རག་པའི་སྐབས་ལ་ང་ཚོ་གིས་ད་ལས་བྱེད་གཅིག་གི་གསོ་ཕོགས་དེ་འདི་ནང་ལ་བཅུག་བཞག་ཡོད་རེད་བ། རོགས་དངུལ་མེད་དུས་སྒང་ལ་ལས་བྱེད་དེ་ད་གསོ་ཕོགས་དེ་ང་ཚོ་འདི་ནང་ལ་བཅུག་ཡས་ཀྱི་གནས་སྟངས་མེད་དུས་འདི་མར་བཅག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་ཕྱི་བཞུགས་བོད་རིགས་མཁས་པ་དང་ཉམས་ཞིབ་པ་ཁག་ཅིག་རྩོམ་ཡིག་བོགས་མ་གཏོང་རྒྱུ་ལས་གཞི། ད་འདི་ང་ཚོ་སྔོན་མ་ང་ཚོ་བོད་ད་ལྟ་ཕྱི་དྲིལ་ནང་ལ་གཟིགས་པ་ཡིན་ན་ང་ཚོ་གི་10000་ཅིག་འཁྱེར་བསྡད་ཡོད་རེད། 10000་འདི་ཨ་ནི་ཡང་ཉམས་ཞིབ་ཕྱི་ལ་ང་ཚོ་གི་ཉམས་ཞིབ་དེ་འདྲས་བོགས་མ་གཏོང་ཡ་དང་དེ་འདྲས་ཀྱི་ཆེད་དུ་འཁྱེར་བསྡད་ཡོད་རེད། འདི་ནང་བཞིན་ད་ལོ་ང་ཚོ་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཉམས་ཞིབ་པ་བརྒྱད་མ་ཞིག་མེད་དུས། ཨ་ནི་ཡང་དེ་འདྲས་ཀྱི་ཏིས་འཁྱེར་བ་ཡིན་ན་ཨ་ནི་རྗེས་མ་ཡང་ཁོ་རང་ཚོ་ལ་ལས་ཀ་འབོར་ཆེན་པོ་ཞིག་མཚམས་མཚམས་ཆགས་ཡོང་གི་འདུག་བ། ཨ་ནི་དེ་འདྲས་ཡོང་དུས་ཕྱི་ལ་ང་ཚོ་གི་ཡང་བཏང་ཡ་གི་མཁས་པ་དེ་འདྲས་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ཕེབས་མ་དགོས། དེ་འདྲས་ཀྱི་ཅིག་ང་ཚོ་གི་གསར་པ་ཅིག་ད་ལོ་འཁྱེར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་མར་འཐེན་པ་ཅིག་ཆགས་བསྡད་ཡོད་རེད། གཞན་པ་དེ་ཚོ་ཕལ་ཆེར་འདྲ་བོ་ཅིག་ད་ང་ཚོ་གི་ཚོགས་འདུ་འདྲ་བོ་བྱས་ན་མ་ཚོགས་པ་བྱེད་ཀྱི་ཡོད་མ་རེད། ཚོགས་ཀྱི་ཡོད་རེད། ཡིན་ན་ཡང་ཚོགས་ཡ་འདི་ད་འགྲོ་སོང་བསྲི་ཚགས་ཀྱི་ཐོག་ནས་ཚོགས་བཅར་བ་ང་ཚོ་ཉུང་བ་གདན་ཞུ་བྱེད་ཀྱི་འཆར་གཞི་དང་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་ཞེས་ནས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུངས་བཞག་དེ་ནས་ཐུགས་ཀྱི་འདུག་དེ་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དེའི་གཅོག་ཆའི་ཐོག་ལ་ཡང་དགོངས་ཚུལ་གསུངས་པའི་སྐབས་ལ་ཨ་ནི་ཡང་ཆ་ཚང་བ་ཅིག་གོ་བརྡ་འདྲ་ཞིག་འཕྲོད་ཡོད་ན་མེད་ན་བསམ་བསམ་འདྲ་ཞིག་དྲན་སོང་། ད་ལྟ་གཅོག་ཆའི་གི་རྩིས་འགོ་དེ་11་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ས་ཡ་8་ནས་ས་ཡ་5་མར་བཅག་བྱས་ས་ཡ་3་དང་ཕྱེད་ཀ་ཙམ་འདུག་བཞིན་ཆགས་ཀྱི་ཡོད་རེད། སྤྱི་ཡོངས་ཀྱི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ལས་གཞི་ཁོ་རང་18་ཡོད་རེད། ད་ལྟ་ཟུར་བཀོལ་གྱི་རྩིས་འགོ་ནང་ལོགས་ལ་གཟིགས་པ་ཡིན་ན། 18་ནང་ལོགས་ནས་ཨ་ནི་རྩིས་འགོ་11། 11་དེའི་ནང་ལོགས་ནས་ཨ་ནི་ཆ་ཚང་བཅག་ཡ་དེ་ད་ལྟ་རྩིས་འགོ་དྲུག་བདུན་ཞིག་ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་གསུངས་བཞག་པ་དེ་གས། ཨ་ནི་དེ་ནས་གཅོག་ཆ་ཁག་ཅིག་དེ་ཡུ་བྱེད་ཀྱི་ཡོད་དུས་ད་ལྟ་ལག་ལེན་བསྟར་ཡ་བྱས་ཡིན་ནའི་ཁག་ཅིག་ད་དྲ་རྒྱ་གི་མདུན་ནས་བརྒྱུད་ནས་བྱེད་དགོས་ཡ་དང་ཁག་ཅིག་ཚོགས་མི་ཉུང་རུ་བཏང་དགོས་ཡ་དང་དེ་འདྲའི་ད་ལས་ཁུངས་མི་འདྲ་མི་འདྲ་ལ་འདུག་བཞིན་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ཡང་ཕལ་ཆེར་འདིའི་གཅོག་ཆ་རྒྱང་ཤོག་དེ་གཅིག་པུ་དེ་གཟིགས་པ་ཡིན་ན་ཨ་ནི་ད་ཕལ་ཆེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཡང་ཨ་ནི་ས་ཡ་3་ལྷག་ཙམ་མ་གཏོགས་ཅིག་ས་ཡ་3་དང་ཕྱེད་ཀ་ཙམ་མ་གཏོགས་འགྲོ་སོང་བཏང་ཡ་མེད་པའི་བཟོ་འདྲ་ཞིག་དེ་མ་རེད། ས་ཡ་29་ལྷག་ཅིག་ཞུ་གི་ཡོད་རེད། ས་ཡ་29་ནང་ལོགས་ནས་ཨ་ནི་ད་ལྟ་ས་ཡ་5་ཞིག་མར་བཅག་ཡོང་དུས་ཨ་ནི་ས་ཡ་29་ནས་24་བྱས། ཨ་ནི་དེའི་སྒང་ལ་ད་ལྟ་དེ་བཀའ་འཁྲོལ་དེ་གསུམ་འདུག་ཞེས་ད་གང་ལྟར་ས་ཡ་24་ཞིག་བཀའ་འཁྲོལ་འགྲོ་གི་ཡོད་རེད་མ་གཏོགས་ཡང་ས་ཡ་8་གཅིག་པོ་ཆགས་ཀྱི་ཡོད་མ་རེད་ཞེས་ནས་འདི་ཅིག་སྙན་སེང་ཞུ་བ་ཡིན་ན། ཨ་ནི་ད་ལྟ་ལྷན་ཁང་གཞན་པ་ཁག་ཕེབས་པའི་སྐབས་ལ་ གཅོག་ཆ་འདི་གའི་དང་འབྲེལ་བའི་ཐོག་ནས་ལྷན་ཁང་ཁག་ཅིག་ལ་ཡང་དམིགས་བསལ་ནང་ལོགས་ལ་རྩིས་འགོ་དེ་ཡོད་པ། ཟུར་བཀོལ་ནང་ལོགས་ལ་རྩིས་འགོ་ཡོད་པ་དེ་འདྲའི་ཡོང་གི་ཡོད་རེད། ཨ་ནི་ཡང་ཚང་མ་གཅོག་ཆ་ཡང་ཟུར་བཀོལ་ནས་ཞུས་པ་ཡོད་པ་ཡིན་ན་ཡང་དམིགས་བསལ་ནང་ལ་ལྷག་བསྡད་ཡོད་པ་དེ་འདྲའི་ཡོང་གི་རེད། ད་འདི་ཕྱོགས་ཚང་མ་ནས་གཟིགས་དགོས་རེད་མ་གཏོགས་ཡང་གཅོག་ཆའི་གི་འགེངས་ཤོག་རེའུ་མིག་གཅིག་པོ་གཟིགས་པ་ཡིན་ན་ཨ་ནི་དེའི་གི་ཡང་ནོར་འཁྲུལ་ཐེབས་མ་སྲིད་པ་མ་རེད། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གང་གཅོག་ཆ་མ་ཕྱིན་པ་འདི་གའི་དེ་གི་འགྲོ་སོང་འདི་གའི་དེ་ཚང་མ་སྔོན་རྩིས་མ་དངུལ་ནས་འགྲོ་དགོས་བྱེད་ཀྱི་རེད་ཟེར་ནས་དེ་གསལ་པོ་བྱས་ནས་ཞུས་ཡོད། ཨ་ནི་གལ་སྲིད་སྔོན་རྩིས་མ་དངུལ་གྱི་གནས་བབ་དེ་ནི་རྣམ་པ་ཚང་མ་ལ་མཁྱེན་གྱི་ཡོད་རེད། ཨ་ནི་གྲོས་ཚོགས་ག་རེ་ཐུགས་ཐག་གཅོད་གནང་པ་ཡིན་ནའི་དེ་དེ་བཞིན་བྱས་ནས་ང་ཚོ་ལག་བསྟར་བྱེད་འགྲོ་ཡ་ཡིན་ཞེས་ཞུ་ཡ་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་གྱི་ཐོག་ལ་བགྲོ་གླེང་དང་ལན་འདེབས་གསལ་བཤད་ཟིན་པ་ཡིན། ད་ལྟ་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་19,509,825་རེད་ཤག་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་གྱི་བསྡོམས་དེ་ས་ཡ་1,045,100་རེད། ཨ་ནི་དེ་ལ་ང་ཚོ་ཚོགས་ཆུང་གི་སྤར་ཆ་གང་ཡང་མེད་ཞུ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་གྱི་བསྡོམས་ས་ཡ་1,045,100་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་གྱི་བཀའ་འཁྲོལ་བསྡོམས་དེ་ས་ཡ་29,702,430་ཐམ་པ། དེ་ལ་ཚོགས་ཆུང་གི་སྤར་ཆ་མེད་དེ་ཡིན་ན་ཡང་བཀའ་ཤག་གི་སྤར་ཆ་ཡོད་ཟེར་ཞུ། འདི་ལ་གཅོག་ཆའི་གྲོས་འཆར་ཅིག་ཡོད་རེད། གཅོག་ཆའི་གྲོས་འཆར་བཏོན་མཁན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར། རྩིས་ལོ་2025་2026་ལོའི་སྔོན་རྩིས་གཅོག་ཆའི་གྲོས་འཆར། ལས་ཁུངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། ཟུར་བཀོལ། ཨང་རྩིས་འགོ་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར། གཅོག་ཆའི་ཧིན་སྒོར། བཀའ་འཁྲོལ་ཞུ་བྱ་ཧིན་སྒོར་ཟུར་བརྗོད། 1.4ཁ་པ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་11་པ། 197,500། ཨ་ནི་གཅོག་ཆའི་ཧིན་སྒོར་དེ་764,500། བཀའ་འཁྲོལ་ཞུ་འཆར་གྱི་སྒོར་12,033། ཨ་ནི་ཟུར་བརྗོད་དེ་སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པ། ཨ་ནི་1.45་པ་ཉམས་ཞིབ་པ་གསོ་སྐྱོང་། འདི་ལ་938,000། ཨ་ནི་གཅོག་ཆའི་ཧིན་སྒོར་938,000། ལས་གཞི་ཆ་ཚང་ཟུར་བརྗོད། ལས་གཞི་ཆ་ཚང་གཅོག་ཆ་ཞུས། ཨ་ནི་1.4ཅ་པ། མཁས་པའི་གཏམ་བཤད་ལས་རིམ་སྲི་ཞུ་བ་རྣམས་ལ་དམིགས་བསལ་གསུང་བཤད་གོ་སྒྲིག་ཞུ་རྒྱུ་ལས་གཞི། 312,500། གཅོག་ཆའི་ཧིན་སྒོར་312,500། ཨ་ནི་ཟུར་བརྗོད་ལས་གཞི་ཆ་ཚང་གཅོག་ཆ་ཞུས། 1.4ཆ་པ་ཉམས་ཞིབ་པའི་དཔྱད་གཞི་རྒྱུ་ཆ་མཁོ་སྒྲུབ་ཞུ་རྒྱུ་དང་། དཔེ་དེབ་རྙིང་པ་བདག་གཅེས་འགྲོ་གྲོན་སླད། འདི་ལ་བཀའ་ཤག་གི་རྒྱབ་གཉེར་200,000། ཨ་ནི་གཅོག་ཆའི་ཧིན་སྒོར་100,000། ཨ་ནི་བཀའ་འཁྲོལ་ཞུ་བྱ་ཧིན་སྒོར་100,000། ཨ་ནི་ཟུར་བརྗོད་སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པ། 1.4ཆ་པ་ཉམས་ཞིབ་མཁས་པའི་བགྲོ་གླེང་དང་ཚོགས་འདུར་མཉམ་ཞུགས། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་143,000། གཅོག་ཆའི་ཧིན་སྒོར་738,100། ཨ་ནི་བཀའ་འཁྲོལ་ཞུ་འཆར་ཧིན་སྒོར་1,476,200། ཟུར་བརྗོད་སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པ། 1.4ཉ་པ་དཔེ་མཛོད་ཁང་གི་དཀར་ཆག་མཉེན་ཆས་བཀོལ་སྤྱོད་བྱ་རྒྱུ། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་523,320། གཅོག་ཆའི་ཧིན་སྒོར་103,830། བཀའ་འཁྲོལ་ཞུ་བྱ་ཧིན་སྒོར་392,490། ཟུར་བརྗོད་སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པ། 1.4ཏ་པ་རྒྱ་གར་ཉམས་ཞིབ་ལྟེ་གནས་ཁང་ཁག་གི་ལྷན་དུ་འབྲེལ་ལམ་དང་ཉམས་གསོ། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་འབུམ་དགུ་དང་དགུ་ཁྲི། འབུམ། འབུམ་ལྔ་དང་། འབུམ་ལྔ་དང་དགུ་ཁྲི་གཅིག་སྟོང་། ཨ་ནི་གཅོག་ཆའི་ཧིན་སྒོར་འབུམ་གཉིས་དང་ཁྲི་མེད་ལྔ་སྟོང་། ཨ་ནི་བཀའ་འཁྲོལ་ཞུ་ཕྱོགས་ཧིན་སྒོར་འབུམ་གསུམ་དང་བརྒྱད་ཁྲི་དྲུག་སྟོང་། ཟུར་བཅོས་སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པ། ད་1.4ན་པ། ཟླ་དྲུག་ཉམས་ཞིབ་དང་དཀར་ཆག་སྒྲིག་སྦྱོར་ལས་རོགས། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་འབུམ་གཉིས་དང་ཨ་ནི་ཁྲི་གཉིས་གཅིག་སྟོང་གཅིག་བརྒྱ། དེ་ནང་བཞིན་གཅོག་ཆའི་ཧིན་སྒོར་འབུམ་གཉིས་ཉིས་ཁྲི་གཅིག་སྟོང་གཅིག་བརྒྱ། ཨ་ནི་ཟུར་བཅོས་ལས་གཞི་ཆ་ཚང་གཅོག་ཆ་ཞུས། 1.4མ། ཕྱི་བཞུགས་བོད་རིགས་མཁས་པ་དང་ཉམས་ཞིབ་པ་ཁག་ཅིག་ལ་རྩོམ་ཡིག་བོགས་མ་གཏོང་རྒྱུའི་ལས་གཞི། ཨ་ནི་བཀའ་ཤག་གི་རྒྱབ་གཉེར་6059500། ཨ་ནི་གཅོག་ཆའི་ཧིན་སྒོར་6059500། ཟུར་བཅོས་ལས་གཞི་ཆ་ཚང་གཅོག་ཆ་ཞུས། གཅིག་ཚེག་རྩ་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དཔེ་མཛོད་རྒྱ་སྐྱེད་ལས་གཞི། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་4201000། ཨ་ལས། 471,410། ཨ་ནི་གཅོག་ཆའི་ཧིན་སྒོར་471,410། ཟུར་བཅོས་ལས་གཞི་ཆ་ཚང་གཅོག་ཆ་ཞུས། 2.1ཀ་པ། ལས་འཆར་འབྲེལ་ལས་བྱེད་ཀྱི་གསོལ་ཕོགས། བཀའ་ཤག་གི་རྒྱབ་གཉེར་601,660། གཅོག་ཆའི་ཧིན་སྒོར་601,660། ཟུར་བཅོས་ལས་གཞི་ཆ་ཚང་གཅོག་ཆ་ཞུས། ཨ་ནི་ཁྱོན་བསྡོམས་ཧིན་སྒོར་ས་ཡ་8 དང་7032090། གཅོག 290། 290། 290། ཨ་ནི་ཁྱོན་བསྡོམས་གཅོག་ཆའི་ཧིན་སྒོར་ས་ཡ་5 དང་1,042,600། བཀའ་འཁྲོལ་ཞུ་འཆར་གྱི་ཧིན་སྒོར་ཨ་ནི་ས་ཡ་3 དང་5087690། གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར་རྒྱབ་སྐྱོར་ཞུ་གི་ཡོད། གཅོག་ཆའི་གྲོས་འཆར་དེ་ཚུད་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། ད་འདིའི་ཐོག་ནས་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ཟུར་བཀོལ་གྱི་ད་ལྟ་རྩིས་འགོ་1.4གི་ད་ལྟ་ད་པ་འདི་བོད་ཀྱི་མི་འབོར་ལོ་རྒྱུས་སྐོར་གྱི་དེབ་ཡིག་སྒྱུར་དང་པར་སྐྲུན་འདི་ལབ་དུས་ཙམ་པ་ལ་མ་དེབ་ཅིག་ཡོད་པ་འདྲ། ཕལ་ཆེར་འདི་ཡིན་དུས་ཙམ་པ་ལ་མ་དེབ་འདི་གང་ལྟར་དབྱིན་ཡིག་ནང་རེད། རྒྱ་ཡིག་ནང་རེད། ཨ་ནི་དེབ་འདིའི་མིང་དང་བྲིས་མཁན་སུ་རེད། འདི་ཅིག་བཀའ་འདྲི་ཞུ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་སྔོན་རྩིས་ཀྱི་རྩིས་འགོ་1.4གི་ནང་ལོགས་ལ་དེ་ཅིག་འདུག་ག་རེ་ཟེར། ཧི་མ་ལ་ཡའི་ཚོགས་འདུ་ཆེན་མོ་ཟེར་གྱི་ད་ལྟའི་རྒྱ་གར་གྱི་སྒོར་མོ་འབུམ་85ལྷག་ཙམ་ཅིག་འདུག་ཨ་ནི་དེ་ཚོགས་འདུ་དེ་ག་བ་ལ་འཚོགས་ཡ་རེད། ཨ་ནི་ཚོགས་འདུ་གི་བརྗོད་གཞི་ག་རེ་རེད། དུས་ཚོད་ག་དུས་འཚོགས་ཡ་རེད། ཨ་ནི་ཚོགས་འདུ་གི་གྲུབ་ཆ་ག་འདྲ་བསྡུ་སྐོང་བྱེད་ཀྱི་ཡོད་རེད་ཟེར་ཏེ་དངུལ་འབོར་ཆེན་པོ་ཅིག་འདུག་ཨ་ནི་དེ་དང་མཉམ་དུ་རྩིས་འགོ་དེ་གི་པ་པ་དེ་ལ་དེང་དུས་རིག་ནུས་ཟེར། ར་ཞབས་ཀྱུ་རུ་ཟེར་གྱི་རིག། ན་ཞབས་ཀྱུ་ནུ་ཟེར་ནུས་ཟེར་གྱི་འདུག་དེ་གི་དོན་དག་དེ་ཧ་གོ་མི་འདུག་ག་རེ་བྱས་ནས་དེ་གི་འགྲེལ་བཤད་ཅིག་རྒྱག་དགོས་འདུག་ཨ་ནི་ད་ལྟ་དེ་མ་ག་རེ་ཟེར། གཅོག་ཆ་ཞུ་ཡ་དེ་གི་ནང་ལ་དེ་གི་འདུག་རྩོམ་ཡིག་བོགས་མ་གཏོང་རྒྱུ་ཟེར་གྱི་འདུག་ད་ནམ་རྒྱུན་ཟ་ཁང་བོགས་མ་གཏོང་། ཚོང་ཁང་བོགས་མ་གཏོང་ཟེར་གྱི་མ་གཏོགས། རྩོམ་ཡིག་བོགས་མ་གཏོང་ཟེར་གྱི་གོ་མྱོང་མི་འདུག་འདི་རྩོམ་ཡིག་བོགས་མ་གཏོང་སྟངས་དེ་ག་འདྲ་བྱེད་དགོས་འདུག་སྤྱིར་བཏང་གཅོག་ཆ་རེད་འདུག་དེ་ཡིན་ན་ཡང་ད་དེ་གལ་ཆེན་པོ་ཡིན། དེ་ཡང་རྩོམ་ཡིག་དེ་ཚོ་ག་འདྲ་བྱེད་བོགས་མ་ཅིག་གཏོང་དགོས་ཡོད་ན་དེ་སྲིད་བྱུས་ཉམས་ཞིབ་ཁང་གི་འོ་དེ་གི་སྒང་ལ་ཡང་གསལ་བཤད་ཅིག་བྱེད་རོགས་བྱེད་ཟེར་ཞུ་ཡ་གཅིག་དེ་ཆགས་བསྡད་འདུག་ལགས། སྤྱི་འཐུས་ད་ལགས། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་མི་འབོར་གྱི་ཐོག་ལ། མི་འབོར་གྱི་ལོ་རྒྱུས་འདི་བྲིས་མཁན་སུ་རེད། འདི་སྐད་ཡིག་ག་རེ་ནང་ལ་ཡོད་རེད། འདི་ཅིག་གསུངས་གནང་སོང་། འདི་བྲིས་མཁན་འདི་ད་ལྟ་བོད་ཀྱི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནི། ད་ལྟ་སྐུ་ངོ་ཟླ་བ་ཚེ་རིང་ལགས་ཆགས་བསྡད་ཀྱི་ཡོད་རེད། འདི་ད་ལྟ་རྒྱ་ཡིག་ནང་ལ་ཡོད་པ་རེད། ཨ་ནི་འདི་ད་ལྟ་ང་ཚོ་འདི་ནང་ལ་འཁྱེར་ཡས་འདི་བོད་ཡིག་ནང་ལ་བསྒྱུར་ནས་ཨ་ནི་པར་སྐྲུན་ཞུ་ཡས་ ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་ལྟ་འདི་ཅིག་གསུངས་གནང་སོང་། ཧི་མ་ལ་ཡའི་ག་ཅིག་ཚོགས་འདུ་འདི་ག་འདྲ་རེད། ད་འདི་ཧི་མ་ལ་ཡའི་ཚོགས་འདུ་འདི་ད་ད་ལན་ང་ཚོ་སྐུའི་གོ་སྟོན་དང་འབྲེལ་བའི་ཐོག་ནས་ཧི་མ་ལ་ཡའི་ཚོགས་འདུ་འདི་གལ་ཆེན་དོན་ཆེན་བརྩིས་ནས་ཨ་ནི་ད་འདི་རེད། ཧི་མ་ལ་ཡའི་ཚོགས་འདུ་ཆེན་མོ་འདིའི་ངོ་བོ་ནི་མཁས་པ་དང་བཙན་པོ་རྒྱལ་རྒྱུད་རྣམས་མཉམ་འཛོམས་ཀྱི་གླེང་མོལ་ཆེན་མོ་ཞིག་ཡིན། ཚོགས་ཆེན་འདིའི་དམིགས་ཡུལ་ནི་ཧི་མ་ལ་ཡའི་ཡུལ་གྲུ་ཁག་དང་འབྲེལ་བའི་ལོ་རྒྱུས་རྣམས་བསྡུ་རུབ་དང་ཉར་ཚགས། ངག་ཐོག་དང་ཡིག་ཐོག་གློག་བརྙན་བཅས་ནང་པར་སྐྲུན་དང་བདག་ཉར་གྱིས་ཡུན་རིང་གནས་ཐུབ་ཀྱི་སླད་འདི་ཆགས་བསྡད་ཀྱི་འདུག་ཨ་ནི་ལགས་འདི་གཅིག་འདི་ཆགས་བསྡད་ཀྱི་ཡོད། ཧི་མ་ལ་ཡའི་འདི་ག་ཅིག་སྒང་ལ་ད་ལྟ་གཞན་པ་མང་པོ་ཞིག་འདུག་ཨ་ནི་འདི་བྱས་འདི་ནང་བཞིན་རྩོམ་ཡིག་ད་ལྟ་བོགས་མ་གཏོང་ཡ་ལ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་དེ་རེད། ད་འདི་ངས་འདི་སྔོན་ནས་ཞུས་པ་གཞིར་བཟུང་ད་ང་ཚོ་ཉམས་ཞིབ་པ་མང་པོ་ཅིག་དེ་ལ་ས་གནས་རང་ལ་བཞུགས་ནས་ཕྱག་ལས་ཉིན་ལྟར་ལས་ཁུངས་ལ་ཕེབས་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ད་ང་ཚོ་གི་དམིགས་ཡུལ་ལ་ཁ་ཤས་ཡང་ཉམས་ཞིབ་པ་ཡག་པོ་དེ་འདྲ་ཡོད་པ། ཨ་ནི་ཡང་རྡ་རམ་ས་ལ་ལ་ཚུར་ཕེབས་ནས་ཕྱག་ལས་གནང་ཐུབ་ཀྱི་མེད་པ། ཨ་ནི་དེ་འདྲ་ཡིན་ན་ང་ཚོ་གི་ད་ཕ་ཁོ་ཚོ་ལ་དངུལ་ཅིག་འདོད་འདྲ་བོ་ཅིག་ང་ཚོ་གི་ཕུལ་ནས་ཨ་ནི་ཁོ་ཚོ་ལ་ད་ཅིག་ཉམས་ཞིབ་གནང་ཡག་གི་དེ་འདྲའི་ང་ཚོ་གི་དེ་འདྲའི་ཅིག་ཉམས་ཞིབ་དང་དཔྱད་རྩོམ་གནང་ཡག་དང་དེ་ཚོ་ག་ཅིག་སྒང་ལ་འཆར་གཞི་བསྒྲིགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་རྩོམ་ཡིག་དེ་བོགས་མ་གཏོང་ལབ་དུས་དེ་འདྲའི་ཅིག་ལ་ད་ང་ཚོ་གི་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། མ་རེད། ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དྲི་བ་སླེབས་མ་སོང་། དྲི་བ་ལན་མ་སླེབས་རེད་པས། འོ་དྲི་བ་དེ་གསུང་རོགས་གནང་། དྲི་བ་རང་གསུང་རོགས་གནང་། དྲི་བ་དེ་ལྷང་དུ་གནང་རོགས་གནང་། ཧི་མ་ལ་ཡའི་ཚོགས་འདུ་ཆེན་པོ་དེ་ས་ཆ་ག་བ་ལ་འཚོགས་ཀྱི་རེད། དུས་ཚོད་ག་དུས་འཚོགས་ཀྱི་རེད། ཚོགས་འདུ་གི་གྲུབ་ཆ་ནང་ལ་སུ་སུ་ཡོད་རེད་དྲི་བ་དེ་རེད། ཨ་ནི་དེ་གི་སྒང་དེ་ལ་རིག་ནུས་ཟེར་ཡ་ཅིག་འདུག་དེ་གི་དང་ནང་དོན་འགྲེལ་བཤད་རྒྱག་རོགས་བྱེད་ཟེར་གྱི་ཡོད་རེད། ད་ལྟ་གསུང་ཆོག་ཆོག་འདུག་པས། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དགོངས་དག་ད་ལྟ་ཧི་མ་ལ་ཡའི་ཁ་ཆེ་ཚོགས་དཔལ་ལྡན་ཚོགས་གཙོ་མཆོག་ཧི་མ་ལ་ཡའི་ཚོགས་ཆེན་འདི་ང་ཚོ་གི་གྲུབ་ཆ་འདི་ད་བཙན་པོ་རྒྱལ་རྒྱུད་ནས་ཚོགས་བཅར་བ་མི་50་བྱས། ད་འདིར་ད་50%་དགོངས་དག་ཧི་མ་ལ་ཡའི་ཐོག་ལ་མཁས་པ་25%། བོད་ཀྱི་ཐོག་ལ་མཁས་པ་25%། ད་ཚོགས་ཡ་འདི་ད་ལྟ་ང་ཚོ་གི་འཆར་གཞི་འདི་རྡ་རམ་ས་ལ་རང་ལ་ཚོགས་ཡ་གི་འཆར་གཞི་བྱེད་ཀྱི་ཡོད་རེད། ཨ་ནི་ཚོགས་ཡུན་དུས་ཡུན་འདི་ཉི་མ་ལྔ་རིང་ག་ལ་ང་ཚོ་ད་ལྟ་འཆར་གཞི་སྒྲིག་གི་ཡོད་རེད། ཨ་ནི་དེ་ལ་ད་ལྟ་ཚོགས་བཅར་བ་100་ཅིག་ང་ཚོ་གདན་ཞུ་བྱེད་ཡ་གི་དམིགས་ཚད་ཟིན་གྱི་ཡོད་རེད། ཨ་ནི་ད་འདི་ག་རེ་དམིགས་ཡུལ་གཙོ་བོ་འདི་ད་སྐུ་ཡི་གོ་སྟོན་སྲུང་བརྩི་གནང་ཡ་དང་འདི་ནང་བཞིན་འཕགས་བོད་ཀྱི་འབྲེལ་ལམ་འདི་ཚོ་ང་ཚོ་ད་ག་ལབ་དགོས་རེད། དེ་ལ་ང་ཚོ་གི་གལ་ཆེན་དོན་ཆེན་བརྩིས་ནས་ཡ་ཆེད་དོན་གནང་ཡ་དང་འདི་ནང་བཞིན་ད་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་བར་ལ་འབྲེལ་བ་འདི་ཚོ་ཨ་ནི་ཅིག་དམ་ཟབ་དང་ཨ་ནི་ཡག་རུ་བཟོ་ཡ་བཟང་རུ་བཟོ་ཡ་དེ་ཚོ་ག་ཅིག་དམིགས་ཡུལ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་གཞན་པ་རིག་ནུས་ལབ་ཡ་དེ་ངས་ད་ལྟ་འདི་རྙེད་མ་སོང་། འདི་མ་རེད། ང་འདི་རྗེས་ནས་ཞུ་ཆོག་པ་བྱེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཨ་ནི་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོད་སྔོན་རྩིས་དང་འབྲེལ་བའི་ཐོག་ནས་ཐག་པ་དང་འབྲེལ་བའི་ཐོག་ནས་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ཅི་ནས་དེ་དགོངས་འཆར་མང་པོ་ཕེབས་པ་རེད། ངས་དེ་བཀའ་འདྲི་ཞུ་ཡ་དེ་ད་ལྟའི་ཆ་ལ་ལས་གཞི་གསར་བ་ཅིག་ཆགས་བསྡད་ཀྱི་འདུག་ལས་གཞི་གསར་བ་ཅིག་ཆགས་བསྡད་ཀྱི་འདུག་ལ། ལས་གཞི་ནང་ལོགས་ནས་ད་ད་ལྟའི་གི་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོད་ནས་ཕོན་ཆེ་ཤོས་ཅིག་རེད། ང་འདི་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡ་གཅིག་དེ་སྤྱིར་བཏང་བྱས་པ་ན་ང་རང་ཚོ་བོད་ཀྱི་བོད་རྒྱལ་ཁབ་ཀྱི་ས་ཁྲ་དང་འབྲེལ་བའི་ཐོག་ནས་དེ་ཚོ་ལས་གཞི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། དེ་ཡིན་པ་ཡིན་ནའི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ངའི་ཕྱག་སྦྲེལ་ནང་ལོགས་ནས་ད་བོད་ནང་ལོགས་ཆོལ་ཁ་གསུམ་དང་འབྲེལ་བའི་ཐོག་ནས་རྙོག་གླེང་དེ་འདྲ་ཡོང་མ་ཡོང་བའི་ཞེས་དགོངས་འཆར་དང་དངངས་འཚབ་གནང་གི་འདུག་སྟེ། ང་འདི་ལས་དངངས་སྐྲག་ཆེ་ཅིག་ག་རེ་ཞུ་བ་ཡིན་ན། ད་ང་རང་ཚོའི་གི་བོད་ཀྱི་ས་ཁྲ་དང་ཕྱི་ལོགས་མར་ཐོན་པའི་ཐོག་ནས་ད་ལྟ་སྐབས་སུ་བབས་པའི་ང་རང་ཚོའི་གི་ག་རེ་ཞུ་དགོས་རེད། ད་བོད་ཀྱི་གྲོང་པ་ཞུ་ནའི་རེད། ད་ལྟ་ང་ཚོ་གི་གནས་སྡོད་ཀྱི་རྒྱལ་ཁབ་རྒྱ་གར་ཡིན་ནའི་རེད། རྒྱལ་ཁབ་མང་པོ་ཅིག་དང་འབྲེལ་བའི་ཐོག་ནས་ང་ཚོ་ས་ཁྲ་ཅིག་མང་པོ་བཟོ་དགོས་བྱེད་ཀྱི་རེད། དཔར་དགོས་བྱེད་ཀྱི་རེད། ང་རང་ཚོ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཅིག་དྲན་ཡོང་དུས། རྒྱ་གར་གྱི་གནས་སྡོད་གཞུང་ཡིན་ནའི་རེད། རྒྱལ་ཁབ་མང་པོ་ཅིག་ལ་ཕོག་ཐུག་ཐེབས་མ་ཡོང་བའི། ཡང་ན་ང་རང་ཚོའི་ལོ་རྒྱུས་དེ་བཙོང་དགོས་ཁེལ་མ་ཡོང་བའི་དེ་འདྲའི་དགོངས་པའི་ཐོག་ནས་དེ་འདྲའི་གི་དངངས་སྐྲག་ཅིག་དང་དགོངས་འཆར་ཅིག་དང་གྲོས་བསྡུར་ཅིག་རྣམ་པ་ཚོ་བྱུང་རེད་བྱུང་མ་རེད་ཅེས་བཀའ་འདྲི་ཞུ་ཡས་གཅིག་དང་། གལ་ཏེ་ས་ཁྲ་གི་དེ་འདྲའི་གི་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ཀར་ཊོ་གྷ་ཕི་གི་དེ་འདྲའི་གི་ལས་གཞི་དེ་ཏན་ཏན་ཡག་པོ་འདུག་དེ་ཡིན་ནའི་དེའི་འོག་དེ་ལ་བོད་གཞུང་གི་དམ་ཕྲུག་ཅིག་བརྒྱབ་ཚར་དུས་འདི་ལོ་རྒྱུས་ལྡན་པའི་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་དུས། མ་འོངས་པ་ང་རང་ཚོས་ད་བོད་རང་བཙན་རྒྱལ་ཁབ་ཅིག་ཆགས་ཡོང་དུས་འདི་དང་འབྲེལ་བའི་ཐོག་ང་ཚོས་འགན་ཅིག་འཁྱེར་ཐུབ་རེད་ཐུབ་མ་རེད། འདི་ཅིག་བཀའ་འདྲི་གསལ་བོ་ཅིག་བཀའ་ལན་གསལ་བོ་ཅིག་ཕེབས་པའི་རེ་བ་ཞུ་གི་ཡོད། འདི་མཉམ་པོ་མཐའ་མ་དེ་ཞུ་བསྡད་ཅིག་ལ་ད་ལྟ་ང་ཚོ་སྐབས་སུ་བབས་པའི་གྲོས་འཆར་གཅོག་ཆའི་གི་གྲོས་འཆར་མང་པོ་ཅིག་ཕེབས་བསྡད་ཡོད་རེད། འདི་ནང་ལོགས་ནས་ང་རང་ཚོའི་གི་ལས་གཞི་ནང་ལོགས་ལ་སྤྱིར་བཏང་བྱས་ན་ང་ཚོའི་བཀའ་འཁྲོལ་ཐེབས་བསྡད་དེ་སྔོན་རྩིས་ཀྱི་མ་དངུལ་ནས་ཐེབས་བསྡད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ག་རེ་ཟ་ཕྱི་དྲིལ་ལས་ཁུངས་ངོས་ནས་མཁྱེན་དགོས་པ་གཅིག་དེ་འཆར་དངུལ་ཐོག་ལ་ག་རེ་ཞུ་དགོས་རེད། ད་ལྟ་ང་ཚོ་བཅག་བསྡད་ཡོད་རེད། དེ་ཡིན་པ་འདིའི་ཐོག་ལ་ཐབས་ཤེས་གནང་དགོས་ཡ་གཅིག་དང་བྱུང་བ་ཡིན་ན་ཨ་རི་ནས་མ་བྱུང་བ་ཡིན་ན་ཕྱི་རྒྱལ་གཞན་པ་ནས་ཕེབས་བྱས་གང་ལྟར་དངུལ་དེ་གསབ་ཐུབ་ཡས་ཀྱི་འབད་བརྩོན་ཅིག་ཏན་ཏན་གནང་རོགས་གནང་མ་གཏོགས་འདི་ང་རང་ཚོ་མ་དངུལ་ནས་བཏང་ཡ་ཡོད་བསམ་པའི་ཐོག་ནས་ཡིན་ཤག་ཤག་ཅིག་རྩ་བ་ཉིད་ནས་མ་བརྩི་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་གྱི་འདི་ནང་ལ་ཆ་ཤས་ལེན་པའི་ཐོག་ནས་ད་ལྟ་གཅོག་ཆའི་གྲོས་འཆར་འདི་སྒང་ལ་ཞུ་ཡས་ཡིན། ད་ལྟ་གཅོག་ཆའི་གི་གྲོས་འཆར་འདི་ནང་ལ་ད་ལྟ་གཅིག་ཚེག་བཞི་ཉ་པ་འདི་ནང་ལ་དཔེ་མཛོད་ཁང་གི་དཀར་ཆག་མཉེན་ཆས་བཀོལ་སྤྱོད་བྱ་རྒྱུ་ལབ་ཞིག་འདུག་བ་ལ། འདི་ཡི་དཔེ་མཛོད་ཁང་འདི་ག་འདྲས་ཅིག་ཡོད་རེད། ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་དཔེ་མཛོད་ཁང་ཆེད་ལས་ཡོད་རེད། ག་འདྲས་ཡོད་རེད། ད་ག་རང་གི་ཡང་ཚིག་གཅིག་ཚེག་བཞི་གི་ད་ལྟ་གཅིག་ཚེག་བཞི་གི་རྩ་བ་འདི་ནང་ལ་ར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དཔེ་མཛོད་ཁང་རྒྱ་སྐྱེད་ལས་གཞི་འདི་ནི་རྦད་ཆ་ཚང་ཅིག་མེད་པ་བཟོས་ཚར་འདུག་བ་ལ། འདི་ཡིན་དུས་གལ་སྲིད་འདི་ད་ག་ཅིག་ད་ལྟ་བཅག་དགོས་ཡ་འདི་ངེད་ཀྱི་རྒྱབ་སྐྱོར་ད་ཞུ་དགོས་ཁེལ་ས་རེད་བསམ་གྱི་འདུག་ད་ལྟའི་ཆ་ནས་ད་འདི་གི་རོགས་དངུལ་འདི་ཚང་མ་མེད་པ་ཆགས་ཡོད་དུས། ཡིན་ནའི་འདི་ལས་གལ་ཆེ་ཅིག་ད་ལྟ་འདི་གཅིག་ཚེག་བཞི་གི་ཉ་པ་འདི་དཔེ་མཛོད་ཁང་གི་དཀར་ཆག་གི་མཉེན་ཆས་བཀོལ་སྤྱོད་བྱ་རྒྱུ་ལབ་ཡོད་རེད་བ་ལ། འདི་གི་དངུལ་འདི་ཡ་གཅིག་ཚེག་བཞི་གི་ང་པ་འདི་ནང་བཏང་ཐུབ་ན། ང་རང་གི་བསམ་ཚུལ་ལ་ཉམས་ཞིབ་པ་གསོ་སྐྱོང་ལབ་ཡ་འདི་ད་གང་ལྟར་ཆ་ཚང་ཅིག་མར་བཅག་ཡོད་དུས་ཨ་ནི་9038000་ཅིག་མར་བཅག་ཡོད་རེད་བ། ཆ་ཚང་ཅིག་མ་བཅག་པའི་ཐོག་ནས་དྲི་བ་ད་ག་རང་ཡིན། འདི་སྒང་ལ་ཨ་ནི་ཏོག་ཙམ་ཅིག་བཞག་ཐུབ་ཡ་འདི་གནད་འགག་འདུག་ཞུ་ཡིན། ད་ལྟ་ངས་དྲི་བ་གཉིས་ལ་ཅིག་འདི་གསལ་བཤད་ཅིག་གནང་རོགས་གནང་ཞུ་ཡིན། གཅིག་ཚེག་བཞི་ཉ་པ་དང་རྩ་བ་འདི་རེད་བ། འདི་ད་ག་རང་ཡིན་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་འདི་སྔོན་ནས་བཀུར་འོས་སྤྱི་འཐུས་གཅིག་གིས་དེང་དུས་རིག་ནུས་ལབ་ཡ་དེ་ག་རེ་ལབ་ག་རེ་ཞུ་གི་ཡོད་རེད་ཟེར་ནས་ད་ལྟ་འདི་བཀའ་ཕེབས་སོང་། ད་འདི་ང་ཚོ་འདི་ཆགས་ཀྱི་ཡོད་རེད། མཉེན་ཆས་དེ་འདྲ་རེད། ད་ལྟ་Grammarly ལབ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་ཨིན་ཇི་ནང་ལ་དེ་ཚོ་ཅིག་བྲིས་པའི་སྐབས་ལ་ཡང་དེ་ཚོ་ཏག་ཏག་ཅིག་བསྡད་ཀྱི་འདུག་མི་འདུག་ལྟ་ཡས་ཀྱི་མཉེན་ཆས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་ད་ལྟ་འདི་དང་གཅིག་བྱས། གཉིས་པ་དེ་ལ་ད་ལྟ་Claude ང་ཚོ་AI དེ་ཚོ་ཆགས་བསྡད་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་བོད་ཀྱི་ས་བཀྲ་ད་ལྟ་ལས་གཞི་འདིའི་ཐོག་ལ་ཆོལ་ཁ་གསུམ་གྱི་རྙོག་གླེང་ལས་མང་ང་ད་ལྟ་རྒྱ་གར་ད་ལྟ་ང་རང་ཚོ་གི་ད་ས་མཚམས་རྒྱལ་ཁབ་ཡོད་པ་དེ་ཚོ་ལ་ཕོག་ཐུག་མ་འགྲོ་བའི་གི་དེ་ཚོ་སྒང་ལ་དགོངས་པ་བཞེས་དང་། དེ་ཚོ་སྤྱི་བཏང་ནས་ལས་གཞི་དེ་ད་སྤྱི་བཏང་ནས་སྤྱི་ཡོངས་ནས་ཡག་པོ་ཡིན་པ་དང་། དེ་ཚོ་སྒང་ལ་ད་ཅིག་བོད་མི་སྒྲིག་འཛུགས་ཀྱི་དམ་ཕྲུག་དེ་ཅིག་རྒྱག་ཚར་བ་ཡིན་ན། དེ་ཡང་ང་ཚོ་གི་ད་འགན་ཆེན་པོ་ཅིག་ཡོད་པ། ད་དེ་དངོས་ཡོད་གནས་ཚུལ་རང་རེད། འདི་སྒང་ལ་གྲོས་བསྡུར་དེ་འདྲ་གལ་གནང་ཡོད་རེད་པས་ཟེར་ནས་འདི་གསུངས་གནང་སོང་། ད་དེ་ད་ལྟ་ད་ག་ལབ་དགོས་རེད། ལས་གཞི་འདི་ད་ང་ཚོ་གི་འདི་ནང་འཆར་གཞི་ནང་ལ་འཁེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་སྒང་ལ་ད་འདི་ལས་གཞི་འདི་གལ་ཆེན་པོ་ཡིན་པ་ཅིག་ད་ལྟ་ཐབས་ཇུས་ཚོགས་ཆུང་གི་ནང་ལ་ཡི་དེ་ག་རང་དགོངས་པ་དེ་འདྲས་ཅིག་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་སྒང་ལ་དམིགས་བསལ་གྱི་ཐུགས་ཁུར་ཆེན་པོ་བཞེས་ནས། ཨ་ནི་འདི་སྒང་ལ་ཅིག་བཀོད་མངགས་གནང་བསྡད་མཁན་དེ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་གྲོས་བསྡུར་དེ་ཚོ་ད་སྔོན་མ་ང་ཚོ་ཐབས་ཇུས་ཚོགས་ཆུང་ནང་ལ་བཀའ་མོལ་ཁ་ཤས་ཅིག་བྱུང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཡིན་ནའི་འདི་ལས་ལྷུག་པ་དེ་ཚོ་ད་ཅིག་གལ་སྲིད་ང་ཚོ་སྔོན་རྩིས་ནས་བཀའ་འཁྲོལ་བྱུང་པ་ཡིན་ན། ཨ་ནི་དེ་ནས་ཅིག་ཆགས་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ཕྱི་དྲིལ་གྱི་ད་ལྟ་གཅོག་ཆའི་གི་ད་གྲོས་ཆོད་དང་འབྲེལ་བའི་ཐོག་ནས། ཨ་ནི་ད་ལྟ་ལས་གཞི་མང་པོ་ཅིག་ལ་ད་སྤྱི་བཏང་ད་ལྟ་སྔོན་མ་ཨ་རིའི་རོགས་དངུལ་གྱི་ཐོག་ནས་ ང་ཚོ་འབད་བརྩོན་ད་ང་ཚོ་རེ་བ་ཡོད་པའི་ཐོག་ནས་ལས་གཞི་མང་པོ་ཅིག་ང་ཚོ་འཆར་གཞི་བསྒྲིགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་གཅོག་ཆ་ཡིན་ནའི་རེད། གཅོག་ཆ་ཆ་ཚང་ཞུས་པ་ཡིན་ནའི་རེད། ཨ་ནི་ཡང་ཁ་ཤས་ཅིག་ཞུས་པའི་ཐོག་ནས་ད་ལྟ་འདི་ཚོ་གི་ལས་གཞི་འདི་ཨ་ནི་ཕྱི་ནས་རོགས་དངུལ་རག་ཐབས་ཅིག་བྱེད་རོགས་གྱིས་ཟེར་ནས་འདི་གསུངས་སོང་། ད་འདི་ང་ཚོ་ཞུས་དང་ཞུ་མུས་རེད། ཨ་ནི་ལས་གཞི་མང་པོ་ཅིག་ད་ལྟ་འདི་ནང་ལ་ཡོད་པ་འདི་ཚོ་ང་ཚོ་གཞན་པ་ལ་ཞུས་བཞག་ཡོད་རེད། ཨ་ནི་ཡང་དེ་འདྲའི་གི་ཐོག་ནས་གཅིག་བྱས་ན་ང་ཚོ་ཕ་གི་གཞན་པ་འདི་ཚོ་མ་རག་པ་ཡིན་ན་ད་འདི་ང་ཚོ་ད་ང་རང་ཚོ་སྔོན་རྩིས་མ་དངུལ་ནས་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡང་གཅིག་བྱས་ན་ང་ཚོ་རག་པ་ཡིན་ན་ཡང་འདི་ནས་མང་པོ་ཅིག་བཏང་མ་དགོས་ཡ་གནས་སྟངས་ཡང་ཆགས་ཀྱི་རེད། འདི་ཡིན་དུས་འདི་ང་ཚོ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་ག་དུས་ཡིན་པ་ཡིན་ནའི་ཅིག་ལས་གཞི་ག་རེ་ག་རེ་ཅིག་ལག་བསྟར་བྱེད་ཀྱི་ཡོད་པ་ཡིན་ན་ང་ཚོ་གི་མ་དངུལ་ལ་ད་ཅིག་དོ་ཕོག་མ་འགྲོ་ཡ་གི་གང་ཐུབ་ཐུབ་ཀྱི་འབད་བརྩོན་བྱས་དང་བྱེད་ཀྱི་ཡོད། བྱས་དང་བྱེད་མུས་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ཉམས་ཞིབ་པ་གསོ་སྐྱོང་གི་འདི་སྒང་ལ་བཀའ་མོལ་ཅིག་ཕེབས་ཡོད་ས་རེད། ད་འདི་ཉམས་ཞིབ་པ་གསོ་སྐྱོང་འདི་ད་ལྟ་ཉམས་ཞིབ་པ་རྣམ་པ་རྡ་རམ་ས་ལ་གཅིག་པུ་བཞུགས་པ་མིན་པ་གི་ས་གནས་ལ་ཕེབས་ནས་ཉམས་ཞིབ་གནང་ཡ་དང་ཨ་ནི་དེ་ཚོ་ཚང་མ་ཨ་ནི་ང་ཚོ་གི་འདི་ནང་ལ་ཚུད་ཀྱི་ཡོད་ཟེར་ནས་ཞུ་ཡ་གཅིག་དང་། གཉིས་པ་དེ་ལ་བཀུར་འོས་སྤྱི་འཐུས་མཆོག་གིས་དཔེ་མཛོད་འདི་ད་སྲིད་བྱུས་ཉམས་ཞིབ་ཁང་གི་དཔེ་མཛོད་འདི་རྒྱ་ཆེ་ཆུང་ག་འདྲ་ཡོད་རེད་ཟེར་ནས་དེ་འདྲས་ཅིག་གསུངས་གནང་སོང་། ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་དཔེ་མཛོད་ལབ་དུས་ད་སྤྱིར་བཏང་ད་ལྟ་ང་ཚོ་གི་ཚོགས་འདུ་ཚོགས་ས་འདི་ང་ཚོ་ད་དཔེ་མཛོད་དང་མཉམ་དུ་ང་ཚོ་འདི་བྱེད་ཀྱི་ཡོད་རེད། འདི་ད་ང་ཚོ་གི་འདི་ནང་ལོགས་ལ་ག་རེ་ཟེར་ནས་ཞུས་པ་ཡིན་ན་དེབ་མང་པོ་ཞེ་པོ་ཅིག་ང་ཚོ་དཔེ་མཛོད་ནང་ལ་ཡོད་རེད། ཡིན་པ་ཡིན་ན་འདི་ཚོ་དཀར་ཆག་དང་འདི་ཚོ་ཡག་པོ་མེད་པའི་རྐྱེན་གྱིས་ཨ་ནི་ཡང་འདི་དེབ་འཚོལ་ག་འགྲོ་དུས་སྒང་ལ་སྐུ་ངལ་ཞེ་པོ་ཅིག་དེ་འདྲ་ཡོད་པ་སོང་ཙང་དཀར་ཆག་བཟོ་ཡས་ཀྱི་ལས་གཞི་ཅིག་ཨ་ནི་འདི་དང་མཉམ་དུ་ཨ་ནི་ཡང་བང་སྒྲིག་འདྲ་བོ་དང་དེ་ཚོ་ང་ཚོ་གི་ད་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ད་ཆེན་པོ་ལབ་ནས་ཞེ་པོ་ཆེན་པོ་ད་གང་ཡང་ཡོད་མ་རེད། ཚོགས་འདུ་ཚོགས་ས་འདི་དཔེ་མཛོད་འདི་མཉམ་དུ་ང་ཚོ་བྱས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། མེད་པས། ཡ། ད་ཕལ་ཆེར་གྲུབ་པ་འདྲ། དེ་ད་ལྟ་གཅོག་ཆ་སྐོར་དེ་ད་འདི་ཁ་སང་ནས་གསུངས་འདུག་སོང་། ད་ལྟ་འདི་ང་ཚོ་གཅོག་ཆ་ཞུ་གི་ཡོད་རེད་ཟེར། ཡིན་ན་ཡང་དེ་གི་དངུལ་དེ་གཞན་པ་ཞུ་གི་ཡོད་རེད། རག་སོང་བ་ཡིན་ན་བར་བརྒལ་བཀའ་འཁྲོལ་བརྒྱུད་ནས་ལས་གཞི་དེ་ཚོ་ལག་བསྟར་ཡོང་གི་རེད་ཟེར་ནས་གསུངས་འདུག་སོང་། ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། ད་ལྟ་གཅོག་ཆ་དེ་དང་པོ་དེ་ཐག་གཅོད་བྱེད་ཀྱི་ཡིན། ད་གཅོག་ཆ་དེ་སྤྱི་ཡོངས་ཀྱི་ཐོག་ནས་འོས་བསྡུ་བྱེད་ཀྱི་ཡིན། དགག་བཞག་ཡོད་གསུངས་རེད་བ། དེ་རེ་རེ་ནས་འགྲོ་མ་དགོས་པ་བྱས། ག་རེ་རེ་ནས་གས་གསུངས་མ་སོང་། དེ་འདི་རེ་རེ་ནས་འགྲོ་དགོས་ཟེར་ན་འོང་རེ་རེ་ནས་འགྲོ་ན་འགྲིག་གི་འདུག་དེ་སྤྱི་ཡོངས་ཀྱི་ཐོག་ནས་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དགག་བྱ་ཡོད་མེད་དེ་གཅིག་གཟིགས་ན་བསམ་སོང་། ག་རེ་བྱས་ལབ་ན་ད་གིན་དགག་བྱ་ཡོད་ཟེར་མཁན་བཀུར་འོས་སྤྱི་འཐུས་དེ་གིས་གཅོག་ཆ་གི་སྡོམ་དེ་གཅིག་པུ་དེ་ལ་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་སྡོམ་ཆ་ཚང་འཁྲུག་ནས་སོང་བསྡད་སོང་། རྗེས་ནས་ག་ལབ་ན་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་དེ་ལ་ས་ཡ་29་ཞུས་བཞག་ཡོད་རེད། ད་ལྟ་གཅོག་ཆ་དེའི་ནང་ལོགས་ལྷག་ཡ་དེ་ས་ཡ་3་མ་གཏོགས་ལྷག་གི་ཡོད་མ། ས་ཡ་5་གཅོག་ཆ་ཞུ་དགོས་རེད། དེ་ཡིན་དུས་ག་ལ་ཕ་གི་ལ་ད་ལྟ་ས་ཡ་24 25་ཙམ་ལྷག་ཡོང་གི་རེད། དེ་ཡིན་དུས་ལོ་སྔོན་མ་ཡིན་ན་ས་ཡ་11་རེད། དེ་ལས་ཀྱང་ད་དུང་ལྷག་རྒྱུ་དེ་ལྡབ་འཕར་བསྡད་ཡོད་རེད། དེ་ཡིན་ཙང་བཀའ་འདྲི་ཞིག་ཞུས་བཞག་ན། ལགས། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་ལས་རིམ་ནང་བཞེངས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་ནས་གསུང་མཁན་དེ་གི་གཅོག་ཆ་དེ་ལ་དགག་བྱ་ཡོད་གསུངས་མ་སོང་ད། སྤྱི་འཐུས་ཚང་མ་དགོངས་པ་བཞེས་དགོས་ཀྱི་རེད་གསུངས་སོང་མ་གཞི། དགག་བྱ་ཡོད་གསུངས་སོང་། རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ག་རང་ཡག་ས་རེད། དགག་བྱ་ཞུས་ཡོད། རེ་རེ་བཞིན་དུ་འགྲོ་དགོས་གསུངས་རེད་པ་ད། ད་དེ་ཅག་ཟེར་བ་འདུག་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་པ་ནི། རེ་རེ་བཞིན་དུ་འགྲོ་ན་མི་འགྲིག་པ་མི་འདུག་ད་དང་པོའི་ཤད་བཞི་ཁ་པ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཞུ། ལས་རིམ་རྣམ་གཞག་ཞུ་ཡ་དེ། དགག་བྱ་ཡོད་གསུང་མཁན་དེ་ག་བ་ཡོད་རེད། དེ་གི་རྩིས་འགོ་ག་རེ་ལ་དགག་པ་བརྒྱབ་ཡོད་རེད། དེ་ལ་འོས་བསྡུ་གཞན་པ་དེ་ཚོ་མཉམ་དུ་བཏང་བཞག་འགྲིག་གི་རེད་བ་ཞུ་ཡ་ཡིན། ད་ད་གིན་གསུང་མཁན་དེ་གི་ཆ་ཚང་ལ་དགག་བྱ་ཡོད་གསུངས་རེད་ད། ལགས་འོང་། དེ་ཡིན་དུས་དེ་གསུངས་རེད། ད་ད་ལྟ་དགག་བྱ་བྱེད་མཁན་རྙིང་པ་ཅིག་ཐོན་རེད། དེ་རེ་རེ་ནས་འགྲོ་དགོས་འདུག་གསུངས་རེད། དེ་ཡིན་དུས་ཨ་ནི་དེ་བྱས་ནས་མར་འགྲོ་ཡ་བྱས་རེད། ལགས་འོང་། ད་རེ་རེ་ནས་མར་འགྲོ་ཡ་ཡིན། དང་པོ་ཨང་དང་པོ་ཤད་བཞི་ཁ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་11པ་བྱས། བཀའ་ཤག་གི་རྒྱབ་གཉེར་དེ་ས་ཡ་19750500ཅིག་གཅོག་ཆའི་གྲོས་འཆར་དེ་764500གཅོག་དགོས་རེད། ད་བཀའ་འཁྲོལ་ཞུ་འཆར་དེ་ས་ཡ་1 203 གསུང་འཕྲིན་གསུང་དོན་ཞུ་དགོས་རེད། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་སོང་། ད་དུས་ཚོད་འཕྲོ་བརླག་རེད་འདུག་ནི། ད་དེ་ལ་དང་པོ་བཤད་ཡིན་ང་ཉམས་ཞིབ་པ་གསོ་སྐྱོང་། ད་ད་ལྟ་ཐག་གཅོད་ཞུས་ཚར་བ་ཡིན། ཚོགས་གཙོས་ཐག་གཅོད་ཞུས་ཚར་དུས་དེ་ལ་བགྲོ་གླེང་མ་རུང་ད་མ་འགྲོ་གི་ཡིན། ལས་རིམ་རྣམ་གཞག་གི་རྗེས་ལ་ཐག་གཅོད་ཞུས་ཚར་དུས་དེ་ལ་བགྲོ་གླེང་བྱེད་རྒྱུ་ཡོད་མ་རེད། རྣམ་པ་ཚོ་མཁྱེན་དགོས་རེད་བ། དེ་འགྲོ་དགོས་རེད། དང་པོ་ནས་གསུང་འདི་ཀྱི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བ། ཁ་སང་བཀའ་ཤག་གི་ཐོག་ནས་སྔོན་རྩིས་སྤྱི་ཡོངས་ཀྱི་སྡོམ་ལ་དེ་གསལ་པོ་ཞེ་པོ་ཞིག་ནས་གསུངས་པ་རེད། རྒྱུ་མཚན་ད་ད་ལྟ་བསྐྱར་དུ་གསུངས་སོང་བ་ཡིན་ན་དེ་དུ་རུ་དྲན་པ་ནི་ཡག་གི་མི་འདུག་བ། དེ་ཡིན་དུས་དེ་ཡིན་གཅིག་མིན་གཉིས་ཞི་བདེ་རྣམ་པ་དགོངས་པ་བཞེས་རོགས་གནང་། ད་དུས་ཚོད་ཀྱི་ཐོག་ནས་ཚང་མ་དཀའ་ངལ་འཕྲད་ཀྱི་རེད། ད་བདུན་ཕྲག་རྗེས་མ་དེ་ཚོ་ཕྱི་པོ་དེ་འདྲ་ཚོགས་དགོས་སྲིད་ཀྱི་རེད། ད་ཡང་དེ་དགོངས་པ་བཞེས་རོགས་གནང་། དང་པོ་བཤད་ཡིན་ང་བཅས་ཉམས་ཞིབ་པ་གསོ་སྐྱོང་བྱས། བཀའ་ཤག་གི་རྒྱབ་གཉེར་དེ་སྒོར་འབུམ་38000་རེད། གཅོག་ཆའི་གྲོས་འཆར་དེ་སྒོར་འབུམ་38000་རེད། དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་རེད་བ། འདི་དགག་བྱ་གནང་མཁན་ཚོ་ཕྱག་རྐྱོང་གནང་། གཅིག་གཉིས། རྒྱབ་སྐྱོར་གནང་མཁན་ཚོ་ཕྱག་རྐྱོང་གནང་། གཅིག་གཉིས་གསུམ་བཞི། དེ་མང་མོས་ཀྱི་ཐོག་ནས་ཐོན་པ་ཡིན་ཞུ་ཡ་ཡིན། ཉམས་ཞིབ་གསོ་སྦྱོང་དེ་མང་མོས་བྱས། དང་པོ་བཤད་ཡིན་བཅའ་བ་དེ་མཁས་པའི་གཏམ་བཤད་ལས་རིམ་སྲི་ཞུ་བ་རྣམས་ལ་དམིགས་བསལ་གསུང་བཤད་གོ་སྒྲིག་ཞུ་རྒྱུའི་ལས་གཞི་དེ་རེད། བཀའ་ཤག་གི་རྒྱབ་གཉེར་དེ་312,500་རེད། གཅོག་ཆའི་གྲོས་འཆར་དེ་312,500་ཆ་ཚང་བཅག་ཡོད་རེད། དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་རེད་བ། དགག་བྱ་གནང་མཁན་ཚོ་ཕྱག་རྐྱོང་གནང་། གཅིག་བྱས། གཉིས་བྱས། རྒྱབ་སྐྱོར་གནང་མཁན་ཚོ་ཕྱག་རྐྱོང་གནང་། གཅིག་གཉིས་གསུམ་བཞི་ལྔ་བྱས། དེ་མང་མོས་ཀྱི་ཐོག་ནས་ཐོན་པ་ཡིན། དང་པོ་གཅིག་བཤད་ཡིན་ཆ་བྱས། ཉམས་ཞིབ་པའི་དཔྱད་གཞིའི་རྒྱུ་ཆ་མཁོ་སྤྲོད་ཞུ་རྒྱུ་དང་དཔེ་དེབ་རྙིང་པ་བདག་གཅེས་འགྲོ་གྲོན་ཟེར་ཡ་དེ་རེད། བཀའ་ཤག་གི་རྒྱབ་གཉེར་དེ་ཧིན་སྒོར་ཁྲི། ད་འགྲོ་ཚར་ཡིན། ཁྲི་2་བྱས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་ད། དེ་ཚོ་ཆོ་གྲངས་ཀ་དེ་ཚོ་ཀློག་གི་མི་འདུག་རྩིས་འགོ་དེ་མགོ་གི་གཅིག་བཞི་ཆ་དང་ཨ་ནི་མིང་དེ་ཀློག་ཨ་ནི་མ་འོས་བསྡུ་བྱས་ན་རེ་རེ་བཞིན་ཨང་གྲངས་གཅིག་གཉིས་གསུམ་ཀློག་གི་མི་འདུག་ཞུ་ཡ། གྲངས་ཀ་དེ་ཀློག་གི་ཡིན། གྲངས་ཀ་ཀློག་ཡ་ལ་ཁྱད་པར་ཡོད་རེད་ད། དེ་གཅོག་ཆ་དེ་འགྲོ་དགོས་རེད་བ་ད། གཅོག་ཆ་ཟེར་དུས་གྲངས་ཀ་དེ་བཅག་གི་ཡོད་རེད་མ་གཏོགས་རྩིས་འགོ་བཅག་གི་ཡོད་མ་རེད་བ། དང་པོ་བཤད་ཚར་བཞི་བྱས། སྤྱི་འཐུས་ར་ཏ་བསོད་ནམས་ནོར་བུ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཅིག་གཅིག་འགྲོ་དགོས་ཡོད་ལ་ནི་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། གཞན་པ་ཚོ་འདི་གྲངས་ཀ་ཅིག་བསྡུར་ན་དེ་བསྡུར་ཆ་ཚང་མཉམ་བསྡུར་བྱས་ན། ད་དེ་གསུང་དུས་མ་ཐག་གཅོད་བྱས་ཚར་སོང་བ་དེ། ད་གིན་ཚོགས་གཙོས་ཞུས་ཚར་བ་ཡིན། དེ་ལས་རིམ་རྣམ་གཞག་ལ་ཐག་གཅོད་བྱས་ཚར་ན་ཨ་ནི་དེ་ནང་བཞིན་འགྲོ་དགོས་ཀྱི་རེད། དེ་ལ་ཡང་བསྐྱར་བགྲོ་གླེང་བྱས་ནས་ལས་རིམ་རྣམ་གཞག་བསྟན་དགོས་ཀྱི་ཡོད་མ་རེད། གཅིག་ཚར་གཅིག་བཤད་བཞི་བྱས་ར་བ་ཆ་གཅིག་ཉམས་ཞིབ་པའི་དཔྱད་གཞིའི་རྒྱུ་ཆ་མཁོ་སྒྲུབ་ཞུ་རྒྱུ་དང་དཔེ་དེབ་རྙིང་པ་བདག་གཅེས་འགྲོ་གྲོན་དེ་རེད། བཀའ་ཤག་གི་རྒྱབ་གཉེར་དེ་20000་རེད། གཅོག་ཆ་དེ་100000་བཅག་དགོས་རེད། ད་ལྟ་100000་ཞུ་དགོས་རེད། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་རེད་བ། དགག་བྱ་གནང་མཁན་ཕྱག་རྐྱོང་། 200,000། 200,000་བྱས་100,000་བཅག་དགོས་རེད། 100,000་ཞུ་དགོས་རེད། ལའང་དེ་དགག་བྱ་གནང་མཁན་ཕྱག་རྐྱོང་གནང་། གཅིག་གཉིས་བྱས། དེ་རྒྱབ་སྐྱོར་གནང་མཁན་ཕྱག་རྐྱོང་གནང་། གཅིག་གཉིས་གསུམ་བཞི་བྱས། ད་འདི་མང་མོས་ཀྱི་ཐོག་ནས་རྒྱབ་སྐྱོར་ཆགས་སོང་། གཅིག་བཤད་བཞི་བྱ་གཅིག་ཉམས་ཞིབ་མཁས་པའི་བགྲོ་གླེང་ཚོགས་འདུར་མཉམ་ཞུགས་ཟེར་ཡ་དེ་རེད་ཤག་བཀའ་ཤག་གི་རྒྱབ་གཉེར་དེ་ས་ཡ་2,214,300་རེད། གཅོག་ཆ་དེ་738,100་བཅག་གི་འདུག་ད་ལྟ་ཞུ་འཆར་དེ་ས་ཡ་147,620། ལ། བཞི་འབུམ་མི་འདུག་བ། 147,600་མ་རེད། ས་ཡ་147,620་ཞུ་དགོས་རེད། ལགས། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་རེད་བ། དགག་བྱ་གནང་མཁན་ཕྱག་རྐྱོང་གནང་། གཅིག་བྱས་རེད་བ། ཨ་ནི་རྒྱབ་སྐྱོར་གནང་མཁན་ཕྱག་རྐྱོང་གནང་། གཅིག་གཉིས་གསུམ་བཞི། ད་མང་མོས་ཀྱི་ཐོག་ནས་དེ་ཆགས་ཀྱི་འདུག་མང་མོས་བྱས། གཅིག་བཤད་བཞི་ཉ་བྱས། དཔེ་མཛོད་ཁང་གི་དཀར་ཆག་མཉེན་ཆས་སྐོར་བཤེར་བྱ་རྒྱུ་ཟེར་དེ་རེད། བཀའ་ཤག་གི་ཧིན་སྒོར་རྒྱབ་གཉེར་དེ་502,320་རེད། གཅོག་ཆའི་གྲོས་འཆར་དེ་130,830་གཅོག་དགོས་རེད། ད་ལྟ་ཞུ་འཆར་དེ་392,490་ཞུ་དགོས་རེད། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་རེད་བ། དགག་བྱ་གནང་མཁན་ཚོ་ཕྱག་རྐྱོང་གནང་། གཅིག་གཉིས་བྱས། རྒྱབ་སྐྱོར་གནང་མཁན་ཚོ་ཕྱག་རྐྱོང་གནང་། གཅིག་གཉིས་གསུམ་བཞི། ད་མང་མོས་ཀྱི་ཐོག་ནས་ཐོན་པ་ཡིན། གཅིག་བཤད་བཞི་ཏ་བྱས། རྒྱ་གར་ཉམས་ཞིབ་ལྟེ་གནས་ཁང་ཁག་གི་ལྷན་དུ་འབྲེལ་ལམ་དང་ཉམས་གསོ་ཟེར་ཡ་དེ་རེད། བཀའ་ཤག་གི་རྒྱབ་གཉེར་དེ་591,000་རེད། གཅོག་ཆ་དེ་215,000་བཅག་གི་འདུག་ཞུ་འཆར་དེ་386,000་ཞུ་གི་འདུག་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་རེད་བ། དགག་བྱ་གནང་མཁན་ཚོ་ཕྱག་རྐྱོང་གནང་། གཅིག་གཉིས་གསུམ་བྱས། རྒྱབ་སྐྱོར་གནང་མཁན་ཚོ་ཕྱག་རྐྱོང་གནང་། གཅིག་གཉིས་གསུམ་བཞི་ལྔ། དེ་མང་མོས་ཀྱི་ཐོག་ནས་ཐོན་པ་ཡིན། གཅིག་བཤད་ བཞི་ན་རེད། ཟླ་དྲུག་ཉམས་ཞིབ་དང་དཀར་ཆག་གི་སྒྲིག་སྦྱོར་ལས་རོགས་ཟེར་ཡ་དེ་རེད། བཀའ་ཤག་གི་རྒྱབ་གཉེར་དེ་221,100་རེད། གཅོག་རྒྱུའི་གྲོས་འཆར་དེ་221,100་ཆ་ཚང་བཅག་གི་འདུག་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་ཡིན་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། གཅིག་ཤད་བཞི་མ་དེ་རེད། ཕྱི་བཞུགས་བོད་རིགས་མཁས་པ་དང་ཉམས་ཞིབ་པ་ཁག་ཅིག་ལ་རྩོམ་ཡིག་བོགས་མར་གཏོང་རྒྱུའི་ལས་གཞི་ཟེར་དེ་རེད། བཀའ་ཤག་གི་ཧིན་སྒོར་རྒྱབ་གཉེར་དེ་659,500། གཅོག་ཆ་དེ་659,500་ཆ་ཚང་གཅོག་གི་འདུག་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་རེད་པ། དགག་བྱ་གནང་མཁན་ཚོ་ཕྱག་བཀྱོག་རོགས་གནང་། གཅིག་གཉིས་བྱས། རྒྱབ་སྐྱོར་གནང་མཁན་ཚོ་ཕྱག་བཀྱོག་རོགས་གནང་། གཅིག་གཉིས་གསུམ་བཞི་ལྔ་བྱས་མང་མོས་ཀྱི་ཐོག་ནས་ཐོན་པ་ཡིན། གཅིག་ཤད་བཞི་ཙ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དཔེ་མཛོད་རྒྱ་སྐྱེད་ལས་གཞི་ཟེར་དེ་རེད། བཀའ་ཤག་གི་རྒྱབ་གཉེར་དེ་471,410་རེད། དེ་ཆ་ཚང་བཅག་དགོས། དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་ཚོ་བཅག་གི་རེད། དགག་བྱ་རེད་པ། དགག་བྱ་གནང་མཁན་ཚོ་ཕྱག་བཀྱོག་རོགས་གནང་། གཅིག་བྱས། རྒྱབ་སྐྱོར་གནང་མཁན་ཚོ་ཕྱག་བཀྱོག་རོགས་གནང་། གཅིག་གཉིས་གསུམ་བཞི་བྱས་ད་མང་མོས་ཀྱི་ཐོག་ནས་ཐོན་སོང་རེད་པ། གཉིས་ཤད་གཅིག་ཀ་ལས་འཆར་འབྲེལ་ལས་གཅིག་གི་གསོལ་ཕོགས་ཟེར་དེ་རེད། བཀའ་ཤག་གི་རྒྱབ་གཉེར་དེ་སྒོར་འབུམ་ཁྲི་མེད་1660་རེད། དེ་ཆ་ཚང་བཅག་དགོས་རེད། དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་རེད། ད་གང་ལྟར་གཅོག་ཆ་དེ་ཚང་མ་ད་ཐོན་ཚར་བ་རེད། གཅོག་ཆ་ཆ་ཚང་ཐོན་ནས་གཅོག་ཆ་དེ་འདི་ཆགས་དགོས་རེད། ས་ཡ་ལྔ་ཆིག་འབུམ་བཞི་ཁྲི་ཉིས་སྟོང་དྲུག་བརྒྱ་བཅག་དགོས་རེད། མཐའ་མ་དེ་བཀའ་འཁྲོལ་ཞུ་ཡ་དེ་བསྡོམས་ཏེ་ས་ཡ་245,082,830་ཆགས་ཀྱི་འདུག་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་ད་འདི་ཡན་ཆད་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དེ་ཚར་སོང་། ད་དེ་ནས་མར་སྐུ་ཚབ་དོན་གཅོད་ཁག་དེ་ཚོ་ཕེབས་དགོས་པ་རེད། རྩ་བའི་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། ད་ཕྱི་དྲིལ་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་སྔོན་རྩིས་ཀྱི་ཐོག་ལ་བགྲོ་གླེང་གང་ལ་གང་འཚམ་ཕུལ་ཡོད། ཚང་མས་ཕྱག་རྐྱོང་མཁན་ཕལ་ཆེར་མེད་པའི་གི་གནས་སྟངས་འདྲ་མ་བཞག་བར་དུ་ཕུལ་ཡོད། དེ་ནས་ནི་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། ད་ལྟ་འདི་སྙན་སེང་ཞུ་ཡས་ལ་ད་ལྟ་དོན་གཅོད་ཁག་ནས་ཨ་རི་སྐུ་ཚབ་དོན་གཅོད་ཀྱི་ད་ལྟ་རྩིས་འགོ་མི་ནི་སོ་ཊ་གི་བུན་གཡར་དེ་དང་འབྲེལ་བའི་ཐོག་ནས་བསྐྱར་ཞིབ་ཅིག་གནང་དགོས་ཀྱི་འདུག་འདི་བྱས་ཨ་རི་ནས་སྐུ་ཚབ་དོན་གཅོད་ཀྱི་སྔོན་རྩིས་ཚང་མ་ཏོག་ཙམ་ངོ་འཐེན་བྱེད་ཀྱི་ཡིན། ཨ་ནི་ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ད་ལྟ་སྤར་ཆའི་གྲོས་འཆར་ཅིག་སླེབས་དགོས། ད་ལྟ་སླེབས་མ་སོང་། འདི་ཨོ་སི་ཀྲི་ལི་ཡ་གི་སྐུ་ཚབ་དོན་གཅོད་ཀྱི་ད་ལྟ་སྔོན་རྩིས་བཀའ་འཁྲོལ་ཚང་མ་ཏོག་ཙམ་ངོ་འཐེན་ཞུ་གི་ཡིན། དེ་གཉིས་མ་ཡིན་པའི་ཨ་ནི་གཞན་པ་རིམ་པ་བཞིན་དུ་མར་ཕེབས་ཡ་ཡིན་ཟེར་ཞུ་ཡ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་ལགས་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་གྱི་བཀའ་འཁྲོལ་ཧིན་སྒོར་ས་ཡ་18,341,825། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ལྡི་ལི་སྐུ་ཚབ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྤྱིར་བཏང་གི་ལྡི་ལི་དོན་གཅོད་ཀྱི་སྤྱི་ཡོངས་ཀྱི་ཐོག་ལ་བསམ་འཆར་ཁ་ཤས་ཅིག་ཕུལ་ཡ་ཡོད། དེ་ནས་ཁ་སང་ཉེ་ཆར་ཕྱག་སྦྲེལ་ངེད་གཉིས་ས་བགོས་ཀྱི་ཤོག་ཤོག་དེ་ལྡི་ལི་ལ་འཁེལ་བ་རེད། ཨ་ནི་སྐབས་དེ་དུས་ལྡི་ལི་དོན་གཅོད་ལ་གཞུང་འབྲེལ་གྱི་ཐོག་ནས་བཅར་བ་རེད། ཨ་ནི་ལྡི་ལི་དོན་གཅོད་ཀྱི་ཕྱག་ལས་གནང་ཕྱོགས་དང་དེ་ཚོ་ཐོག་ལ་ཞིབ་ཚགས་པོ་གི་ཐོག་ནས་རྒྱུས་ལོན་བྱེད་ཡ་དེ་འདྲ་བྱུང་སོང་། དེ་བྱས་ཏེ་ཨ་ནི་ཁ་སང་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་ད་ལྟའི་ཆ་ལ་ང་ཚོས་ཨ་ནི་དེབ་སེར་པོ་དེ་ཐོན་ཡག་ལ་ཨ་ནི་སྔོན་མ་ལས་ཀྱང་མགྱོགས་རུ་ཕྱིན་པ་དང་། ཨ་ནི་དེབ་སེར་པོ་དེ་དོ་བདག་སོ་སོ་ལ་ཨ་ནི་ཕྱག་ལ་ཚུར་འཕྲོད་ཡག་གི་ཐོག་ལ་ཆ་རྐྱེན་གསུམ་ཙམ་གྱི་དེ་འདྲ་ང་ཚོ་འདི་གྲོས་ཚོགས་ཀྱི་ནང་ནས་དགོངས་འཆར་སྤུངས་བཞག་པ་ནང་བཞིན་གྱི་ཕྱག་ལེན་བསྟར་བཞིན་པ་དེ་འདྲ་རེད་ཤག་དེ་ལ་ཨ་ནི་སྐབས་དེ་དུས་ཡང་ལྡི་ལི་དོན་གཅོད་ཀྱི་འགོ་ལས་ཚང་མ་ལ་བསྔགས་བརྗོད་ཞུས་ཡོད་ལ། དེ་རིང་གི་བརྒྱུད་ལམ་འདི་གི་ཐོག་ནས་ཡང་ལྡི་ལི་དོན་གཅོད་ལ་ཨ་ནི་བསྔགས་བརྗོད་ཞུ་ཡ་འདུག་སེ་ཆགས་བསྡད་ཡོད། གང་ཡིན་ཟེར་ན་ད་ང་ཚོ་མི་མང་པོ་ཞེ་པོ་ཅིག་གིས་དེབ་སེར་པོ་དེ་བསྣམས་བྱས་ནས་ཨ་ནི་ནང་མི་ཟླ་སྒྲིལ་ཡིན་ན་རེད། ཕྱི་རྒྱལ་ལ་ཕེབས་ཡ་ཡིན་ན་རེད། ག་རེ་གི་ཐོག་ནས་ཡིན་ན་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ཏེ་ཨ་ནི་ལྡི་ལི་དོན་གཅོད་ཀྱིས་ཕྱག་ལས་ཡག་པོ་ཞེ་པོ་གནང་བཞག་དེ་ཞུ་ཡ་གཅིག་ཡིན། ད་དུང་ཡང་ང་ཚོ་གི་སྐབས་དེ་དུས་ཡང་ལྡི་ལི་དོན་གཅོད་ལ་ཞུས་ཡོད། ད་ང་ཚོ་དཀའ་ངལ་དེབ་སེར་པོ་གི་ཐོག་ནས་དཀའ་ངལ་ཤུགས་ཆེ་ཤོས་འཕྲད་ས་འདྲ། ད་སྤྱིར་བཏང་དཀའ་ངལ་ལ་ག་རེ་ཟེར་དགོས་མཐའ་ཟེར་གང་ཡང་ཡོད་མ་རེད། ཡིན་ན་ཡང་མང་ཆེ་བ་གཅིག་ལ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཨེག་ཛིཊ་པར་མིཊ་དེ་དུས་ཐོག་ལ་མ་རག་པ་བྱས། ཨ་ནི་ལྷག་པར་དུ་ནང་མི་ཟླ་སྒྲིལ་དང་དེ་ཚོ་ལ་དཀའ་ངལ་ཤུགས་ཆེ་བ་འཕྲད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་གསུངས་བསྡད་འདུག་དེ་འདྲ་བྱས་ཏེ་དཀའ་ངལ་མང་པོ་ཅིག་ལྡི་ལི་དོན་གཅོད་རང་གི་ཐད་ཀར་ལ་ཞུས་ནས་སེལ་ཐུབ་པ་བྱུང་ཤག་ཡིན་ན་ཡང་མ་འོངས་པ་ལ་ཡང་དེའི་རིགས་ཀྱི་དཀའ་ངལ་དེ་ཡོང་མི་དགོས་ཡག་གི་ཐོག་ལ་ཨ་ནི་འབྲེལ་ཡོད་ག་རེ་ཟེར་དགོས་རེད་གོ། ཕྱི་དྲིལ་ལས་ཁུངས་རེད། བདེ་སྲུང་ལས་ཁུངས་རེད། ད་གང་ལྟར་འབྲེལ་ཡོད་ལྷན་ཁང་རྣམ་པ་གི་ འགན་ཆེན་པོ་ཅིག་འཁུར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་གི་ཐོག་ལ་ཨ་ནི་སྒེར་དེ་འདྲ་ལ་དཀའ་ངལ་མང་པོ་ཅིག་འཕྲད་ནས་ད་གང་ལྟར་ཅིག་པེ་ཤག་མང་པོ་ཅིག་སྤྲད་བྱས་དེ་འདྲ་བྱས་ནས་སྐབས་མཚམས་ད་གནམ་གྲུ་གི་སང་ཉིན་འཕུར་ཡ་ཡིན་ན་དེ་རིང་དགོང་དག་ཡང་མ་རག་ནས་ད་དེ་འདྲ་གི་དཀའ་ངལ་འཕྲད་བསྡད་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་བྱས་ཏེ་ནི་དེ་གི་ཐོག་ལ་མ་འོངས་པ་ལ་ད་ཁ་སང་ཞུས་པ་ནང་བཞིན་ཅིག་གི་ཡག་ཤོས་བྱུང་ན་ད་དཔལ་ལྡན་ཚོགས་གཙོ་མཆོག་return visa དང་exit permit གཉིས་ཀ་ཞུ་མ་དགོས་པའི་ཐོག་ནས་ཅིག་ཐབས་ལམ་ཡོད་དམ་མེད་ད་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་རེད། ང་ཚོ་འདི་སྔར་གྱི་ལམ་སྲོལ་འདྲ་བོ་ཅིག་ཐོག་ནས་ག་འདྲ་རེ་ཕྱིན་བསྡད་པ་ཡིན་ན་ད་ཁ་སང་return visa དེ་མ་དགོས་ཡག་གི་རྒྱུ་མཚན་མང་པོ་ཅིག་གསུངས་ཡོད་རེད། དེ་ཚོ་ང་རང་འདྲ་བྱས་ན་རྒྱུ་མཚན་ཆེན་པོ་མཐོང་གི་ཡོད། ཡིན་ན་ད་དུས་ནས་དུས་སུ་ད་ང་ཚོ་ཡར་ཞུ་ཡག་དེ་ཚོ་ལ་ཐེངས་མ་གཅིག་ཞུ་ཡག་ལ་འགྲིག་གི་ཡོད་མ་རེད། དུས་ནས་དུས་སུ་ཡང་ནས་ཡང་དུ་ཅིག་འགན་འཁུར་མཁན་དེ་ཚོ་གི་འཐུས་ཤོར་མེད་ཐོག་ནས་ཞུ་ཐུབ་པ་དེ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་དེ་འདྲ་དཀའ་ངལ་འཕྲད་མཁན་མང་པོ་ཅིག་འདུག་ད་དུང་ཡིན་ན་དེ་ཚོའི་ཐོག་ལ་ཨ་ནི་དགོངས་པ་བཞེས་དགོས་འདུག་ཞུ་བ་གཅིག་དེ་ཡིན། གཉིས་པ་དེ་ག་རེ་ཆགས་ཡོད་ཟེར་ན་ད་ལྡི་ལི་དོན་གཅོད་ཀྱི་ས་ཁང་དང་འབྲེལ་བའི་ཐོག་ནས་ཁ་སང་འགྲེལ་བཤད་ཡག་པོ་ཞིག་གནང་སོང་། ཕྱག་སྦྲེལ་ངེད་གཉིས་འདྲ་ཡིན་ན་དཔེ་མི་སྲིད་དགའ་པོ་བྱུང་། སྐབས་དེ་དུས་ད་ཡག་པོ་ཆགས་ཀྱི་ཡོད་པ་དང་འཛུགས་སྐྲུན་གྱི་ལས་གཞི་དེ་ཚོ་ཨ་ནི་འགོ་བཙུགས་ཡག་ལ་ད་དེ་འདྲའི་གི་འཆར་གཞི་ཆ་ཚང་ཡོད་པ་དེ་འདྲ་གསུངས་སོང་། ཡིན་ནའང་དེ་རིང་རྩིས་འགོ་ནང་ལ་མཇལ་ཡོང་དུས་ཡང་དེ་འདྲའི་ཞེ་དྲག་མེད་བསྡད་པའི་བཟོ་འདྲ་ཅིག་འདུག་ཨ་ནི་དེ་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད། ད་ལྡི་ལི་གི་དོན་གཅོད་དེ་དོན་གཅོད་ཚང་མ་ནང་གནད་འགག་ཆེ་ཤོས་དེ་ཆགས་བསྡད་ཡོད་རེད། འདི་གི་ཁང་ཁོངས་དང་ས་ཆ་དེ་ཚོ་རྒྱ་ཆེ་ཙམ་ཡོད་པ་ཡིན་ན་ང་ཚོ་ལ་ཧ་ལས་པ་གི་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་དུས་འདི་གི་ཐོག་ལ་ག་རེ་ཡིན་ན་ཤུགས་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ཨ་ནི་དེ་ལ་ད་ལྟ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་རེད་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་དོན་གཅོད་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་འབོད་སྐུལ་ཅིག་བྱས་ཡོད། ཇི་ལྟར་དེ་དོན་དག་དེ་ག་རེ་ཡིན་ལབ་ན། སྤྱི་ཡོངས་ཀྱི་ལྡི་ལི་དོན་གཅོད་ཀྱི་རྒྱབ་གཉེར་གནང་སྟངས་ཁ་ཤས་དེ་ཚོ་བརྟན་པོ་འདྲ་ཞེ་པོ་ཅིག་གནང་ནས་དེ་ཚོ་བརྟན་ཡ་མང་དྲགས་པའི་གནས་སྟངས་འདྲ། དེ་འདྲའི་གནས་སྟངས་དེ་འདྲ་ཡོང་གི་འདུག་སྐབས་རེ་དེ་ངེད་ཀྱིས་མི་བདེན་པ་ཞིག་ལ་རྒྱབ་གཉེར་གནང་དགོས་ཡ་གནས་སྟངས་ད་ཡོད་མ་རེད་དེ། དཔེ་བཞག་ན། མི་གཅིག་ལ་དེབ་སེར་པོ་མེད་པ་དེ་ར་གསལ་པོ་གསལ་རྐྱང་འཕྲོད་ཡོད་པ་མི་ཞིག་ལ། དེ་ཡིན་དུས་དེ་ལ་མེད་པ་གི་ར་ཆ་ཚང་འཕྲོད་ན་ཡང་ཁོ་ལ་དེབ་སེར་པོ་ཡོད་མ་རེད་ལབ་རྒྱབ་གཉེར་དེ་འདྲ་གནང་གི་མི་འདུག་དེའི་མ་གནང་ལ་བརྟེན་ནས་མི་དེ་མི་ཚེ་ཆ་ཚང་འཕྲོ་བརླག་འགྲོ་ཡག་གི་གནས་སྟངས་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས། དེབ་སེར་པོ་ཡོད་དང་མེད་དེ་ལྡི་ལི་དོན་གཅོད་ལས་གསལ་ཤེས་མཁན་ཅིག་འཛམ་བུ་གླིང་ནང་འདི་ནང་ལ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་མེད་པ་དེ་གསལ་པོ་ཤེས་ཀྱི་ཤེས་ཀྱི་ལ་མི་འདུག་ལབ་རྒྱབ་གཉེར་གནང་ལ་དཀའ་ངལ་གང་ཡོད་རེད་བསམ་གྱི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་གི་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ང་དེ་འདྲ་ཞིག་གི་གནས་ཚུལ་ཅིག་ཤེས་རྟོགས་བྱུང་། དེ་ག་ལ་གང་འཚམ་གྱི་དེ་གི་ཡང་ཁ་ཤས་ཀྱི་དང་པོ་དེ་ལ་ཁྱོན་ནས་བཟོས་ཡོད་མ་རེད་ལ་རྒྱབ་གཉེར་ཁྱེར་ཤོག་ལ་དེ་འདྲའི་ཡང་དཔེ་བཞག་ན་ས་གནས་འགོ་འཛིན་གྱི་རྒྱབ་གཉེར་དེ་འདྲའི་དྲང་མོ་བཤད་འབྲེལ་བ་གང་མེད་བཟོ་འདྲ་ཞིག་འདུག་དེ་ཡིན་ན་དེ་འདྲའི་ཁྱི་མཐའ་མ་དེ་ལ། གང་ལྟར་སྤྲད་ཀྱི་མི་འདུག་མེད་པ་དེ་ཚོ་གསལ་པོ་གསལ་རྐྱང་རེད། ཁྱོན་ནས་ཁོ་RC་ཡོད་མ་རེད། རང་བཙན་ད་ལྟ་དེ་IC་བཟོས་ཁོ་ར་ཡོད་མ་རེད་དེ། གང་ལྟར་ཁོ་ལ་མི་འདུག་ལ་རྒྱབ་གཉེར་དེ་གནང་གི་མི་འདུག་དེ་ངའི་དཔེ་མཚོན་ཡིན། དེ་འདྲ་མང་པོ་ཡོད། དེ་ཡིན་ན་དེ་གཅིག་དེ་རྒྱུ་མཚན་ག་རེ་བྱས་ནས་མ་འོངས་པ་ལ་རྫུན་ཡིན་པ་གང་ཞིག་ལ་རྒྱབ་གཉེར་རྩ་བ་ཉིད་ནས་གནང་ཡོད་མ་རེད། དེ་ང་ཚོ་གཞི་རྩའི་ལྟ་གྲུབ་དེ་འགལ་འགྲོ་གི་རེད། དངོས་གནས་ཡིན་པ་ཞིག་གནང་བཞག་ཡིན་པ་ཡིན་ན་ཡང་དེ་གི་གཞུང་ལ་མཚན་མཐོང་གནོད་གི་མ་རེད། མི་དེ་གི་མི་ཚེ་ལ་ཁོ་རྦད་དེ་དཀའ་ངལ་ཅིག་སེལ་འགྲོ་གི་རེད། དེ་འདྲ་བྱས་ནས་ནང་མི་གཅིག་གི་མི་ཚེ་ཁོ་རྦད་དེ་ཕ་བུ་གུ་དེ་ཚོ་ལ་ཕ་ནང་མི་བདག་སྤྲོད་བྱེད་མ་ཐུབ་པའི་དཀའ་ངལ་དེ་རིང་འཕྲད་ཀྱི་འདུག་བྱས་ཙང་དེ་འདྲ་དེ་སྐྱག་རྫུན་ཚང་མ་ཉན་མ་བདེན་པ་རེད། བྱས་ཙང་དེ་འདྲ་དེ་དེ་འདྲའི་རིགས་དེ་དངོས་གནས་ཀྱི་གནང་བཞག་ཡིན་པ་ཡིན་ན་གལ་ཆེན་པོ་འདུག་དེ་ལྡི་ལི་དོན་གཅོད་ཀྱི་ཕྱག་ལས་དེ་མང་ཆེ་ཞིག་ང་རང་ཚོའི་མཛད་གཙོ་རྣམ་པ་ཕར་ཕེབས་ཚུར་ཕེབས་ཀྱི་ཡིག་ཆ་བཟོ་རོགས་བྱེད་ཡ་དེ་གཅིག་པོ་མ་རེད། མི་མང་གི་དཀའ་ངལ་སེལ་དགོས་ཡ་དེ་གལ་ཆེན་པོ་འདུག་དེའི་སྒང་ལ་ཡིན་གཅིག་མིན་གཅིག་གི་དགོངས་པ་བཞེས་རོགས་གནང་། ཡིན་གྱི་གནས་ཚུལ་དེ་ལོ་གཉིས་ཀྱི་སྔོན་ལ་ཡིན། ངས་གྲོས་ཚོགས་ར་བ་ནང་ལ་མ་ཤེས་ན་བསམ་སོང་། ང་རང་འབྲེལ་བ་འདྲ་བྱུང་། ཡིན་ན་ཡང་ད་མ་འོངས་པ་ལ་དེ་འདྲའི་རིགས་ཀྱི་དཀའ་ངལ་སེལ་ན་གྲོས་ཚོགས་ནང་ནས་ཤེས་བྱ་ཡིན་པ་ཡིན་ན་ཐད་ཀར་འབྲེལ་ཡོད་ཀྱི་ལས་བྱེད་ཞུས་པ་ལས་དེ་ཟིག་མ་འགྲིག་ཅིག་ཤིག་རེད་དེ་ཆད་མེད་འགྲོ་བསམ། དེ་འདྲའི་རིགས་ཐོག་ནས་དེ་གནད་འགག་ཆེན་པོ་བྱས་ནས་བཤད་གཅིག་ཡིན། དེ་ནི་བཀའ་ཤག་སྐབས་སྔོན་མ་དེ་ཚོ་ལ་ངས་འབོད་སྐུལ་མང་པོ་བྱས་ཡིན། ཡིན་ན་དེ་གཅིག་གི་ཁག་པོ་ཞིག་རེད་གསུང་གི་འདུག་ཡིན་ན་ད་རེས་བཀའ་ཤག་ལ་ཡང་འབོད་སྐུལ་གཅིག་བྱས་ཡིན། ད་ང་ཚོ་དེབ་སེར་པོ་འདི་སྒང་ནས་དཀའ་ངལ་ཆེ་ཤོས་ཅིག་ག་ཡོད་རེད་ལབ་དུས་ཕྱི་ལོགས་ལ་ཕེབས་པའི་སྐབས་ལ་གནམ་ཐང་མང་པོ་ནས་དེ་ག་རེ་ཡིན་པ་ཧ་མ་གོ་བ་དེ་དཀའ་ངལ་དེ་ཡོད་དེ་གོ་ད། ད་དེ་ཁྱོད་རང་གི་དེ་ནི་ངོ་སྤྲོད་ལག་ཁྱེར་རེད་ཤག་ད་ད་ལྟ་མིང་དུ་དགོངས་གཞི་ཅིག་བརྗེས་རེད་དེ། ཡིན་ན་ཁྱད་པར་གཅིག་པ་གཅིག་རྐྱང་རེད། གང་ལྟར། དེ་འདྲའི་དེ་དེའི་གི་ཐོག་ནས་དཀའ་ངལ་ཅིག་འཕྲད་ནས་ཁོ་ཁྱོད་པཱ་སི་པོར་ཊི་ག་པར་ཡོད་དེ་འདྲའི་ཟེར་ཡ་མང་པོ་ཞིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་རྒྱ་གར་གཞུང་ལ་ཞུ་ས་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐབས་ཤེས་ཅིག་བྱས་ནས་ དེ་ང་ཚོས་travel document ལབ་པ་ཞིག་གི་ངོ་བོ་ལ་བསྒྱུར་ཡག་གི་ཐབས་ཤེས་འདྲ་ཞིག་འདུག་གས་མི་འདུག་དེའི་མིང་ལ་དེ་བྲིས་བཞག་ཡོད་ན། འཛམ་བུ་གླིང་གི་གནམ་ཐང་གང་འདྲ་ཅིག་ལ་འགྲོ་ན་ཡང་གང་ལྟར་དེ་ཅིག་ཕན་ཚུན་འགྲོ་ཡག་གི་ལག་ཁྱེར་ཅིག་ཡིན་པ་ཧ་གོ་འགྲོ་གི་འདུག་ང་ཚོའི་དེ་ངོ་སྤྲོད་ལག་ཁྱེར་ཅིག་ཡིན་དུས། ད་ཁྱོད་ཀྱི་ལག་ཁྱེར་ངོ་མ་ག་ཡོད་ལབ་ནས་སྐད་ཆ་དྲིས་དེ་གཅིག་གཉིས་མ་རེད། མང་པོ་ཤོར་ཡོང་གི་འདུག་ལ། གཞན་དག་ཏུ་ཕར་ཞིག་སྐབས་རེ་རྒྱ་གར་གནམ་ཐང་ལ་དེ་འདྲའི་དྲིས་དེ་གཉིས་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས། ངོ་མ་ཐབས་ཤེས་དེ་དཀའ་ལས་ཁག་པོ་འདུག་སོང་། ཡིན་ན་ཡང་ད་རེས་བསྐྱར་དུ་ཡང་བཀའ་ཤག་དེ་གི་ངོས་ནས་དེའི་སྒང་ལ་འབད་བརྩོན་འདྲ་ཅིག་གནང་ཡོད་ན་ཡིན་གཅིག་མིན་གཅིག་ཅིག་གནང་རོགས་གནང་ཞུ་ཡིན། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།